ན་ད་ལྟའི་ཆ་ལ་ནམ་ཞག་ནི་ང་རྒྱུན་དུ་ང་ཚོ་བཤད་ཀྱི་ཡོད་རེད་བ། ས་བར་བ་གང་ཡང་མེད་ཟེར་ཏེ། ད་ང་རང་ཚོར་དག་པའི་ས་ཟེར་ག་ཚོད་རེད་ཟེར་ན། ཀི་ལོ་མི་ཊར་ས་ཡ་འབུམ་25་ཡོད་རེད་དེ། དག་པའི་ས་དེ་བར་བ་གང་ཡང་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ཚོ་དངོས་གནས་དྲང་གནས་ཀྱི་ངེས་པར་དུ་མཁྱེན་དགོས་ཅིག་དང་དྲན་གསོ་དགོས་ཡ་ཅིག་དང་། རྟག་ཏུ་བགྲོ་གླེང་བྱེད་དགོས་ཡ་གི་བརྗོད་བྱ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་བོད་ཡིག་དེ་དབྱིན་ཇིའི་ནང་ལ་ཇི་མ་ཇི་བཞིན་བྲིས་ཡ་ཡོད་རེད། ཡིན་ནའི་དབྱིན་ཇི་དེ་བོད་ཡིག་ནང་ལ་སྒྲ་གདངས་ཀྱི་ཐོག་ནས་ཨོ་བྲིས་ཡོད་རེད། དག་ཆ་ཐོག་ནས་བྲིས་ཡ་ཧོར་ཡོད་མ་རེད། ཨུ་ཚུགས་བརྒྱབ་སྟེ་བྲིས་པ་ཡིན་ན་བྲིས་ད་ཐུབ་ཀྱི་རེད་དེ། དེའི་རྗེས་ལ་བེད་སྤྱོད་མེད་པ་ཆགས་ཀྱི་རེད། ཁོ་རང་རང་བཞིན་གྱི་ལམ་ཁ་ཅིག་ཡོད་པ་ཡིན་ན། འགྲོ་བ་ཡིན་ན་འགྲོ་ས་དེ་སླེབས་ཀྱི་རེད་བ། བསྟན་པ་སྔ་དར་སྐབས་ཡིན་པ་སོང་ཙང་ཨ་ནི་རྡོ་རིང་ཡིག་ཆ་དང་དེ་ཚང་མ་ལོ་ལ་རང་འཇགས་ཐེབས་བསྡད་ཡོད་རེད་བ། ད་ངས་འདུག་སེ་བྱས་སྐད་ཆ་བཤད་དེ་བརྗོད་བྱ་གཙོ་བོ་འདྲ་པོ་དེ་བོད་དང་བོད་ཀྱི་སྐད་ཡིག་ཟེར་ཞིག་རེད་བསྡད་ཡོད་རེད། ད་བོད་དང་བོད་ཀྱི་སྐད་ཡིག་ལབ་པའི་སྐབས་སུ་བརྗོད་བྱ་འདི་བོད་པ་སུས་གོ་བ་ཡིན་ན་ཡང་གཏམ་གསར་པ་དེ་འདྲ་གང་ཡང་རེད་ཡོད་མ་རེད། ཡིན་ན་ཡང་དེ་ཚོ་གཉིས་ཀྱི་སྐོར་ལ་ང་ཚོ་ག་དུས་ཡིན་ནའི་བཤད་དགོས་ཡ་ཅིག་དང་། ཉན་དགོས་ཡ་ཅིག་དང་། བསམ་བློ་བཏང་དགོས་ཡ་ཅིག་དང་། བགྲོ་གླེང་བྱེད་དགོས་སའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། བརྗོད་བྱ་ད་ག་རང་གི་ཐོག་ལ་ཨ་ནི་དུས་ཚོད་མི་འདྲ་བ་ནང་ལ་མི་མི་འདྲ་བ་བཤད་པའི་སྐབས་སུ། ཁོར་ཡུག་ཐ་དད་དང་བསམ་བློ་ཐ་དད་དང་ལྟ་སྟངས་མི་འདྲ་བ་དང་། ཡང་ན་ཨ་ནི་ཚང་མས་བཤད་པ་འདི་ལ་ཨ་ནི་དྲན་གསོ་ཐེབས་པའི་རང་བཞིན་གྱི་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ངེད་ཀྱི་བརྗོད་བྱ་དེ་སྤྱིར་བཏང་རྦད་དེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད་དེ་རེད། ངས་སྐད་ཆ་ག་རེ་བཤད་པ་ཡིན་ནའི་འབྲེལ་མེད་དོན་གཞན་རེད་འདུག་ལབ་ས་མེད་མཁན་རེད་པ་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་ང་ཚོ་དང་པོ་ངས་བོད་དང་བོད་ཀྱི་སྐད་ཡིག་ལབ་པའི་སྐབས་སུ་བོད་ངོ་སྤྲོད་བྱེད་དགོས་པའི་རྒྱུ་མཚན་ག་རེ་ལབ་ཡིན་ན། ད་ང་ཚོ་མི་རབས་གསར་པའི་ནང་ལ་ཨ་ནི་བོད་ཀྱི་སྐོར་དེ་ལ་དམིགས་བསལ་གྱི་ང་ཚོ་ཨ་ནི་ངོ་སྤྲོད་དང་ངོས་འཛིན་དང་ཨ་ནི་ཏན་ཏན་ཅིག་ག་དུས་ཡིན་ནའི་བཤད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་ས་རེད། གང་ཡིན་ཟེར་ན། རྒྱ་མིས་ཨ་ནི་འཆར་གཞི་དང་ལྡན་པའི་ཐོག་ནས་གཞན་པ་ཕར་བཞག་བོད་ཀྱི་མིང་ཡན་ཆད་འཛམ་བུ་གླིང་སྟེང་ནས་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། དེ་གི་དེ་ལམ་ལྷོང་ད་ཡོང་གི་མ་རེད་དེ། ཡིན་ནའི་འབད་རྩོལ་བྱེད་དང་བྱེད་བཞིན་པ་རེད་དེ་ཡོད་རེད། དེ་འདྲའི་གནས་སྐབས་ལ་ང་རང་ཚོ་ངོས་ནས་བོད་ཟེར་མཁན་འདི་ཨ་ནི་ག་འདྲ་ཅིག་ལ་ཟེར་གྱི་འདུག་བོད་དེ་འཛམ་བུ་གླིང་གི་ས་ཆ་ག་བ་ལ་ཡོད་རེད། བོད་ཀྱི་ཆེ་ཆུང་ག་འདྲ་ཞིག་ཡོད་རེད། དེ་གི་དེ་རོབ་ཏུ་ཤེས་པ་ཡིན་ནའི་ཨ་ནི་བོད་ལ་གཅེས་པོ་བྱེད་བསམ་བློ་དེ་མ་རྩ་འདྲ་པོ་དེ་ཏན་ཏན་གནས་ཚུལ་དེ་ཚོ་ཆགས་ཀྱི་ཡོད་རེད་དྲན་གྱི་འདུག་བོད་ལབ་པའི་སྐབས་སུ་སྒྲུང་གཏམ་ཙམ་མ་ཡིན་མཁན་འཛམ་བུ་གླིང་གི་དེ་གི་ས་ཆ་ཐོག་ལ་ཡོད་པ་ཡིན་ནའི་ད་ལྟའི་གནས་སྐབས་སུ་དངོས་གནས་དྲང་གནས་ཡོད་པ་ཡིན་ནའི་མེད་པ་ནང་བཞིན་བྱས་བྱས། ཨ་ནི་གནས་སྟངས་དེ་འདྲ་ཆགས་ཡོད་རེད་བ། དེ་ཡིན་པ་སོང་ཙང་ཐོག་མར་ཨ་ནི་བོད་དེ་ག་འདྲ་ཆགས་པ་རེད་ལབ་པ་ཡིན་ན། ད་ལོ་རྒྱུས་བཤད་པའི་སྐབས་སུ་ཨ་ནི་བོད་ཀྱི་ལོ་རྒྱུས་རྙིང་པ་གྲགས་ཆེ་བ་ཚང་མའི་ནང་ལ། དཔེར་ན་སྟག་ཚང་ལྷ་བུའི་ལོ་རྒྱུས་ཡིན་ནའི་རེད། དེབ་ཐེར་སྔོན་པོ་ཡིན་ནའི་རེད། ཚང་མའི་ནང་ལ་ག་རེ་གསུངས་རེད་ལབ་པ་ཡིན་ན། ཨ་ནི་རྒྱ་གར་དང་འདྲ་བར་ཨ་ནི་བོད་ཟེར་མཁན་དེ་ཡུལ་དེ་བསྐལ་པ་ནས་བསྐལ་པ་ནས་བྱུང་བ་རེད་ལབ་པ་ཡིན་ན་ཡང་། ལུང་དང་རིགས་པ་གང་ནས་ཐོག་ནས་ཡིན་ནའི་འགལ་གྱི་མ་རེད་ལབ་དགོས་རེད། འདི་ལབ་པའི་སྐབས་སུ། ད་རེས་སང་ཉིན་ཚན་རིག་པས་ཉམས་ཞིབ་བྱས་རྗེས་ལོ་ཚིགས་ཏག་ཏག་གསུང་མཁན་དེ་འདྲ་ཡོད་རེད་དེ། ཡིན་ན་ཡང་སྤྱིར་བཏང་སྐད་བཤད་པ་ཡིན་ན་ཆེས་སྔ་མོ་ནས་བྱུང་བ་རེད། དུས་ཚོད་དང་ཚེས་གྲངས་འདི་འདྲ་ཅིག་ནས་བྱུང་བ་རེད། འདིའི་སྔོན་ལ་བོད་ཡོད་མ་རེད་ལབ་མི་ཐུབ་ཡས་ཀྱི་འདི་གམ་དུ་རྙིང་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ལུང་པ་རྙིང་པ་ཞིག་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་རྙིང་པ་ཞིག་ཆགས་བསྡད་ཀྱི་ཡོད་རེད་ཟེར། ད་བོད་དེ་ག་བ་ཡོད་རེད་ལབ་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་ས་བཀྲ་ནང་ཟེར་ནས་མི་འདུག་ཨ་ནི་ཕྱོགས་བཞི་ལ་བྱས་པ་ཡིན་ན། ང་རང་ཚོ་བོད་དེ་དབུས་སུ་བྱས་པ་ཡིན་ན། བོད་ཀྱི་ཤར་ལ་རྒྱ་ནག་ཡོད་རེད། བོད་ཀྱི་ལྷོ་ལ་རྒྱ་བལ་འབྲུག་གསུམ་ཡོད་རེད། བོད་ཀྱི་ནུབ་ལ་ཨ་ནི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་ཟེར་ཡོད་རེད། བོད་ཀྱི་བྱང་ལ་ཨ་ནི་སོག་པོ་དང་ཤར་ཏུར་ཀི་སི་ཐན་དང་དེ་ག་དེ་ཡོད་རེད། དེ་ཚོ་བཞི་གི་བཞི་ལྔ་གི་ཁྱིམ་མཚེས་ཀྱི་དཀྱིལ་དེ་ལ་ཨ་ནི་འཛམ་བུ་གླིང་ནང་ལ་ས་བཀྲ་ནང་ལ་ཨ་ནི་ས་ཆ་ཞིག་ཡོད་རེད། འདིའི་མིང་ལ་བོད་ཟེར་གྱི་ཡོད་རེད་ཟེར། དེ་ལྟ་བུའི་བོད་དེ་ཨ་ནི་གལ་སྲིད་ད་རེས་སང་ཉིན་ང་ཚོ་དངོས་གནས་ག་བ་དུ་ལྟ་སྙིང་བྲོ་གི་འདུག་ན། འཛམ་བུ་གླིང་གི་ས་བཀྲའི་གི་ཐོག་ནས་ཁོ་རང་ཨང་ཀི་སྤྲད་བཞག་ཡོད་རེད་བ། དེའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ག་བ་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་གི་ས་བཀྲ་ནང་ལ་ཨ་ནི་འཕྲེད་ཐིག་གཅིག་དང་གཞུང་ཐིག་ཟེར་བ་ཅིག་གཉིས་ཡོད་རེད། འཕྲེད་ཐིག་ཟེར་བ་དེ་ལེ་ཊི་ཅུཌ་ཟེར་ཏེ་ཟེར་གྱི་ཡོད་རེད། གཞུང་ཐིག་ཟེར་བ་དེ་ ཨ་ནི་ལོང་གི་ཅུཌ་ཟེར་གྱི་ཡོད་རེད། ད་འདི་ཚོ་གཉིས་ཀ་ལ་ཌིག་རི་ཚད་བརྒྱབ་བཞིན་ཡོད་རེད་བ། དེ་ཡིན་པ་སོང་ཙང་ཏག་ཏག་ག་པར་འཁེལ་གྱི་རེད་ལབ་ཡིན་ན་བོད་འདི་ཨ་ནི་གཞུང་ཐིག་གི་དབང་དུ་བྱས་པ་ཡིན་ན་ཤར་ཌིག་རི་78ནས་ཤར་103འདི་ནང་འཁེལ་གྱི་ཡོད་རེད། ད་ག་ནང་བཞིན་འཕྲེད་ཐིག་གི་དབང་དུ་བྱས་པ་ཡིན་ན་བྱང་གི་27ནས་བྱང་གི་37སླེབས་རེད། ད་འདི་ཨང་ཀི་འདི་གི་འདི་ད་ལྟ་ང་ཚོ་ཁ་ནས་བཤད་ཀྱི་ཡོད་རེད་བ། ས་བཀྲའི་ནང་ལ་བལྟས་ཟེར་བ་ཡིན་ན་འདི་ཏག་ཏག་ཏག་འཐེན་པ་ཡིན་ན་འདིའི་ནང་ལོགས་ལ་བོད་དེ་ཡོད་རེད་ཞེས་བྱས་ད་འདི་ཏག་ཏག་ངོས་འཛིན་བྱུང་ཡས་ཀྱི་ཆགས་བསྡད་ཡོད་རེད། ད་ལྟ་ངས་བཤད་ཡས་འདི་ཞྭ་སྒབ་པའི་རྒྱལ་རབས་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་ད་རེས་སང་ཉིན་ང་རང་ཚོ་འཛིན་གྲྭ་དྲུག་པའི་སློབ་དེབ་ནང་ལ་དུས་རབས་21ནང་ལ་ཆེ་ཆུང་སྐད་ཆ་བཤད་པའི་སྐབས་སུ་ལས་གཡས་གཡོན་ད་ག་རང་འཁེལ་གྱི་འདུག་དེ་ཡིན་པ་སོང་ཙང་ང་ཚོ་བོད་དེ་ཆེ་ཆུང་ག་ཚོད་འདུག་ལབ་པ་ཡིན་ན་ཚད་ཏག་ཏག་གསུང་ཐུབ་པ་དེ་ང་ཚོ་ལ་ཏན་ཏན་གལ་ཆེན་པོ་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ད་འདི་ཌིག་རི་ལབ་པའི་སྐབས་སུ་ལ་ས་བཀྲ་དང་སྦྱར་བྱས་བཤད་དགོས་ཀྱི་རེད་བ། དེ་མ་ཡིན་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི། བོད་འདི་ཆེ་ཆུང་ག་འདྲས་ཡོད་རེད་ལབ་པ་ཡིན་ན། ཨ་ནི་ཧྥ་རན་སི་ཟེར་མཁན་གྱི་རྒྱལ་ཁབ་ཅིག་ཡོད་རེད་བ། དེའི་གི་ལྡབ་བཞི་ཅིག་ཆེ་ཆུང་སྤར་བ་ཡིན་ན་ཨ་ནི་བོད་ཀྱི་ཆེ་ཆུང་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཇ་པན་ཟེར་མཁན་རྒྱལ་ཁབ་ཆུང་ཆུང་ཞིག་ཡོད་རེད་བ། ཡིན་ན་ཡང་འདིའི་གི་ཚར་བརྒྱད་ཆེ་ཆུང་ཞིག་ཡོད་པ་ཡིན་ན་ང་ཚོ་བོད་ཀྱི་ཆེ་ཆུང་ཆགས་ཀྱི་ཡོད་རེད། ཡུ་རོབ་གླིང་ལ་བསམ་བཏང་མཁན་ཡིན་ན་དུམ་བུ་བཞི་ལ་གཏུབ་པའི་ཆ་གཅིག་གི་ས་ཁྱོན་འདི་བོད་ཀྱི་ས་ཁྱོན་ཡིན་ཞེས་བྱས་ད་ལྟ་ཚོ་དེབ་ནང་ལ་འཁོད་འདུག་བ། དེ་ཡིན་པ་སོང་ཙང་ང་ཚོ་བོད་འདི་དང་པོ་དེ་ལ་ག་རེ་དྲན་དགོས་འདུག་ལབ་ཡིན་ན་ག་པར་འདུག་ཨ་ནི་ཆེ་ཆུང་ག་འདྲས་འདུག་བྱས་ཙང་རྒྱལ་ཁབ་གཅིག་ལ་ལྟོས་ཀྱི་ཆེ་ཆུང་སྐད་བཤད་པ་ཡིན་ན་ང་ཚོ་ཚང་མ་ལ་ཚོད་དཔག་ཐིག་ཡས་ཅིག་རེད་དེ་རེད་བ། ཞིབ་ཚགས་པོ་ཕྱིན་པ་ཡིན་ན་ད་ལྟ་བྱུང་བ་ནང་བཞིན་རེད། འཕྲེད་ཐིག་དང་གཞུང་ཐིག་གི་ཐོག་ནས་གསལ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་དངོས་གནས་དྲང་གནས་ང་ངེས་པར་དུ་མཁྱེན་དགོས་ཀྱི་ཡིན་པ་སོང་ཙང་ངས་ཞུ་ན་དྲན་སོང་། ད་ཡིན་ན་ཡང་མི་འབོར་ག་ཚོད་རེད་ལབ་ཡིན་ན། ད་ལྟ་ཞིབ་ཚགས་ཀྱི་ཐོག་ནས་གསུང་མ་ཐུབ་པ་ཡིན་ནའི་ཡོངས་གྲགས་བོད་མི་ས་ཡ་6ཡོད་རེད་ཟེར་གྱི་ཡོད་རེད། གཅིག་བྱས་ན་འདི་ལ་འཕར་ཆ་ཡོད་ཀྱི་རེད་དེ་སྤྱི་ཡོངས་ནས་བསམ་བཏང་པ་ཡིན་ན་ས་ཡ་6ལབ་ཡིན་ན་ཕལ་ཆེར་ཚང་མས་ངོས་འཛིན་འདི་འདྲ་འདྲ་བྱེད་ཀྱི་འདུག་བྱས་ཙང་ས་ཆ་སྟོབས་ནག་ཆེན་པོ་འདི་འདྲ་ཡོད་རེད་དེ་མི་འབོར་ཉུང་ཉུང་ཡོད་མ་རེད། ཡིན་ནའི་མཁྱེན་དགོས་ཡ་ཞིག་ག་རེ་ལབ་ཡིན་ན་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་མཁན། དེ་ཡང་རང་གི་རྒྱལ་ཁབ་ཀྱི་ཚུལ་དུ་རང་གི་སྐད་ཡིག་གི་ཚུལ་ཡིན་ན་ས་ཡ་6ཙམ་མ་ཟད་ས་ཡ་12ཡོད་རེད་ཅེས་མཁས་པ་ཚོས་གསུང་བཤད་མང་པོ་ནང་ལ་གསུང་གི་འདུག་དེ་ཡིན་པ་སོང་ཙང་ང་ཚོ་བོད་ཀྱི་སྐད་ཡིག་འདི་སྲུང་སྐྱོབ་བྱེད་པའི་སྐབས་སུ་ལ་བོད་པ་ཙམ་མ་ཟད་བོད་པ་མ་ཡིན་གྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་གྲངས་འབོར་བལྟས་པ་ཡིན་ནའི་བོད་པའི་མི་འབོར་དང་མཉམ་པའི་ས་ཡ་6ཡོད་ས་རེད། ད་འདི་ག་དེ་ག་རེ་ཞུ་དགོས་རེད་ལབ་ཡིན་ན། ཨ་ནི། སྐད་དང་རིག་གཞུང་གཅིག་པ་ཡིན་པའི་དབང་དུ་སྐད་ཞིག་ཡོད། ཡིན་ན་ཡང་། 59འི་རྗེས་ལ་བོད་པ་ཚོ་རྒྱ་གར་ལ་སླེབས་ཚར་བའི་རྗེས་སུ། གཙོ་བོ་ཆོས་ཀྱི་སྐུ་དྲིན་ལ་བརྟེན་ནས་འཛམ་གླིང་ཡུལ་གྲུ་མང་པོ་ལ་ཨ་ནི་བོད་ཀྱི་སྐད་ཡིག་དེ་དར་ཡོད་པ་སོང་ཙང་ཨ་ནི་ཆོས་དང་རིག་གཞུང་གི་དབང་དུ་བྱས་པ་ཡིན་ན་དེའི་གི་གྲངས་ཚད་ལས་ཞེ་དྲག་མང་བ་ཡོད་ས་རེད། དེ་ག་རེ་བྱས་ནས་ཞུ་དགོས་ལབ་ཡིན་ན། ང་ཚང་མ་ལ་ཏོག་ཙམ་ཅིག་སྤྲོ་བ་སྐྱེ་ཡས་ཅིག་དང་སེམས་ཤུགས་འཕར་ཡས་ཅིག་སྐད་ཡིག་ལབ་ཡིན་ན་ང་ཚོ་བོད་པ་ཚོ་གཅིག་པོ་མ་གཏོགས་ཅིག་གཞན་པ་ལ་ཨ་ནི་འགན་ཡོད་མ་རེད་བསམ་བསམ་འདྲ་པོ་དེ་འདྲ་དང་དོ་སྣང་བྱེད་ཀྱི་མ་རེད་བསམ་བསམ་དེ་འདྲ་མ་ཡིན་མཁན། བོད་པ་དང་བོད་རིགས་སུ་གཏོགས་པ་དང་རིག་གཞུང་འདི་ལ་གཅེས་ཞེན་ཡོད་མཁན་ཚང་མ་ལོག་གི་འདི་ལ་ཏན་ཏན་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་ཡོད་པ་དེ་ང་ཚོ་མཁྱེན་མཁྱེན་པ་རེད་བ། དེ་ཡང་ང་ཚོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ད་དེ་ནས་ང་ཚོ་བོད་ལ་མིང་མང་པོ་ཞེ་དྲག་ཡོད་རེད། ཁ་བ་ཅན་ཟེར་གྱི་རེད། གངས་ལྗོངས་ཟེར་གྱི་རེད། བོད་ལྗོངས་ཟེར་གྱི་རེད། དེ་ཚང་མ་ལོ་དོན་དག་བོད་རང་ཆགས་བསྡད་ཀྱི་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་ཚོ་གིས་རང་རང་གི་གྲངས་ཐང་གི་དབང་གིས་བོད་ལ་འབོད་ཚུལ་མི་འདྲ་མང་པོ་ཡོད་རེད་དེ། ཡིན་ནའི་སྤྱི་ཡོངས་ནས་འཛམ་བུ་གླིང་ལ་ད་རེས་སང་ཉིན་ཨ་ནི་གྲགས་ཆེ་བའི་ཐ་སྙད་དེ་ག་རེ་ཟེར་ན་ཊི་བེཊ་ཟེར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཊི་བེཊ་ཟེར་དེ་ང་ཚོ་སོ་སོའི་གི་རྒྱལ་ཁབ་དང་མི་རིགས་ལ་བརྩེ་སེམས་ཀྱི་དབང་གིས་འདི་འཛམ་བུ་གླིང་ནས་མ་ཡལ་བ་བྱས་དེའི་ལས་འགན་འདི་ང་ཚོ་བོད་མི་ཚང་མར་ཡོད་རེད་དྲན་གྱི་འདུག་རྒྱ་མིར་བསམ་བཏང་པ་ཡིན་ན་ཚིག་འདི་བེད་སྤྱོད་བཏང་ཡང་ཁོ་རང་ལས་ཨ་ནི་དགག་བྱ་ཡོད་རེད་ལ་དངོས་སུ་བྲིས་ཀྱི་ཡོད་མ་རེད། ས་བཀྲ་སྟེང་ལ་བྲིས་ཀྱི་ཡོད་མ་རེད། སེམས་སྐྱོ་བ་ཅིག་ལ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ལོ་ངོ་1300་400རིང་གནས་བྱས་ད་ཁུངས་གཏིང་ས་ཡོད་ན་མེད་ན་གི་བོད་རེད་དེ། འདིའི་རྒྱལ་ཁབ་དེ་ད་རེས་སང་ཉིན་འཛམ་བུ་གླིང་ཚོ་གིས་ལུགས་མཐུན་གྱི་ཐོག་ནས་ཟེར་ནས་མི་འདུག་ཁྲིམས་མཐུན་གྱི་ཐོག་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། ངོས་ལེན་མ་བྱས་པ་ཙམ་དུ་མ་ཟད་ཨ་ནི་བོད་པ་ལ་རྒྱ་མི་རེད་ལབ་ཀྱི་ཡོད་རེད། དེ་མ་ཤེས་ནི་མ་རེད། ཡིན་ན་ཡང་རྒྱ་མིའི་གི་སྲིད་ཇུས་ཀྱི་དབང་གིས་འདི་འདྲ་མ་ལབ་ཀ་མེད་ཐུག་གི་ཡོད་རེད། ད་བོད་པ་ལ་རྒྱ་མི་རེད་ལབ་པ་ཡིན་ན། དེ་སུས་བསམ་བཏང་པ་ཡིན་ནའི་བདེན་པ་ཁྱོན་ནས་མ་རེད་བ། བདེན་པ་མིན་མཁན་ཅིག་ལ་ག་དུས་ཡིན་ནའི་མཇུག་ཏུ་འཁྱོངས་གི་མ་རེད་དེ། ཡིན་ནའི་ལྟ་སྟངས་འདྲ་པོ་དེ་འདྲ་ཡོད་རེད། དཔེར་ན་བོད་པ་ཅིག་ནུབ་ཕྱོགས་དང་ཡང་ན་རྒྱལ་ཁབ་གཞན་དག་ལ་འགྲོ་བ་ཡིན་ན། ཡིག་ཆ་ནང་བྲིས་པའི་སྐབས་སུ་ལས་མཐའ་མ་འདྲ་པོ་དེ་ལ་འབྱུང་ཁུངས་ལུང་པ་བྲིས་ས་ཞིག་ཡོད་རེད། ད་འབྱུང་ཁུངས་ལུང་ལབ་པ་རེད་སོང་ང་ཚོ་དབྱིན་ཇི་ནང་བྲིས་པའི་ཊི་བེཊ་བྲིས་ཀྱི་རེད་བ། ཊི་བེཊ་བྲིས་ཏེ་ཡག་སྐོར་རྒྱག་མཁན་ཡོད་མ་རེད། འདི་ལ་ཨ་ནི་རྦད་དེ་དགྲ་བོ་གི་མིང་དེ་བྲིས་སོང་ན་དེ་རེད་མདོག་མདོག་བྱས་རྗེས་ཡིག་ཆ་ཚང་མ་མཐར་སུ་འགྲོ་ཐུབ་ཀྱི་ཡོད་རེད། དེ་ཡིན་པ་སོང་ང་ཚོའི་གནས་སྟངས་དངོས་གནས་འདི། ཆབ་སྲིད་ཀྱི་གནས་སྟངས་དངོས་གནས་འདི། ཉག་ཕྲ་པོ་ཞེ་པོ་ཅིག་ཡིན་པ་འདི་ཚིག་འདི་གཅིག་པོ་ཐོག་ནས་ཧ་གོ་ཐུབ་ཀྱི་འདུག་ཨ། དེ་ཡིན་པ་སོང་ཙང་ང་ཚོ་ང་རང་ཚོ་ངོ་ཤེས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་དྲན་གྱི་འདུག་ད་རྒྱ་མིས་ག་རེ་བྱེད་དགོས་རེད་ལབ་ཡོད་ན། བོད་འདི་བོད་རང་སྐྱོང་ལྗོངས་དང་། ཨ་ནི་མཚོ་སྔོན་ཞིང་ཆེན་དང་སི་ཁྲོན་ཞིང་ཆེན་དང་ཀན་སུའུ་ཞིང་ཆེན་དང་། ཡུན་ནན་ཞིང་ཆེན་ཟེར་མིང་བཏགས་ཡོད་རེད། ད་འདི་རྒྱལ་ཁབ་ཚང་མ་གི་འགྲོ་སྟངས་རེད་དོ། ལུང་པ་གཞན་པ་ཅིག་ཟ་བའི་སྐབས་སུ་ལ། ཟ་བ་ཙམ་དུ་མ་ཟད་གལ་སྲིད་རྩ་མེད་བཏང་དགོས་ཡོད་ན། ལུང་པའི་མིང་ཡིན་གཅིག་བྱེད་དགོས་འདུག་དཔེར་ན་མཚོ་སྔོན་ལབ་པ་ན་ཉུང་མཐའ་ལ་བོད་སྐད་རེད་བ། བོད་རང་སྐྱོང་ལྗོངས་ལབ་ན་ཉུང་མཐའ་ལ་བོད་སྐད་རེད་བ། ད་ཀན་སུའུ་སོགས་ཡུན་ནན་འདྲ་བོ་སི་ཁྲོན་ཟེར་ན་ཚིག་ཁོ་རང་བོད་སྐད་མ་རེད་བ། བྱས་ཙང་ཆབ་སྲིད་ཀྱི་ཐོག་ནས་དེ་འདྲའི་གི་དུམ་བུ་གཏོང་སྟངས་འདི་ད་དབང་སྒྱུར་བྱེད་མཁན་ཚང་མའི་གི་འགྲོ་སྟངས་གཅིག་པ་རང་ཅིག་རེད། དེ་རེད། ང་ཚོ་ཤེས་དགོས་དཔེ་གལ་ཆེན་པོ་རེད། དེ་ཐ་སྙད་ཡན་ཆད་ནས་བོད་པ་མ་རེད་བ། བོད་པའི་ལུང་པའི་གི་མིང་ལ་བོད་པའི་ཐ་སྙད་གོ་གི་རེད་མ་གཏོགས་ཅིག་གི་བོད་པའི་ལུང་པའི་མིང་ལ་ལུང་པ་གཞན་པ་གི་ཐ་སྙད་བཀོད་པ་འདི་རྩ་བ་ཉིད་ནས་ཡོང་མི་དགོས་ཡ་ཅིག་དང་ཨ་ནི་མ་རུང་བ་ཅིག་རེད། དེ་ཡིན་ནའི་འདི་འདྲའི་ཐོག་ནས་ད་ང་ཚོ་བེད་སྤྱོད་བཏང་བསྡད་དགོས་རེད། མ་བཏང་ན་གནས་ཚུལ་མང་པོ་ཅིག་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་རེད་དེ། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་བོད་འདི་ཨ་ནི་ག་བ་ལ་ཡོད་རེད། ཆེ་ཆུང་ག་འདྲས་ཡོད་རེད། ཨ་ནི་རྒྱལ་ཁབ་གཞན་པ་དང་བསྡུར་བ་ཡིན་ན་ཆེ་ཆུང་ག་འདྲས་ཡོད་རེད། སྤྱིར་བཏང་ཁོ་རང་ནས་ས་ཁྱོན་ཆེ་ཆུང་ག་འདྲས་ཡོད་རེད་ལབ་པ་ཡིན་ན་གཞན་པ་ཚང་མ་ཞུས་ཚར་ཡིན་པ། ད་ས་ཁྱོན་དབང་དུ་བྱས་པ་ཡིན་ན་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན་བོད་འདི་ཨ་ནི་ཀི་ལོ་མི་ཊར་འབུམ་25་གྲུ་བཞི་མ། ས་ཁྱོན་འདི་འདྲ་ཞིག་ཡོད་ཟེར་བ་རེད། 25 lakhs square kilometer། བོད་ཀྱི་ཆེ་ཆུང་འདི་འདྲ་ཞིག་ཡོད་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ལབ་ཡིན་ན་ད་ལྟའི་ཆ་ལ་ནམ་ཞག་ནས་ང་རྒྱུན་དུ་ང་ཚོ་བཤད་ཀྱི་ཡོད་རེད་བ། ས་འབར་བ་གང་ཡང་མེད་ཟེར་ཏེ། ད་ང་རང་ཚོ་དག་པའི་ས་ཆ་དེ་ག་ཚོད་རེད་ཟེར་ན། ཀི་ལོ་མི་ཊར་ས་ཡ་འབུམ་25་ཡོད་རེད་དེ། དག་པའི་ས་དེ་འབར་བ་གང་ཡང་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ཚོ་དངོས་གནས་དྲང་གནས་ཀྱི་ངེས་པར་དུ་མཁྱེན་དགོས་ཡ་ཅིག་དང་དྲན་གསོ་དགོས་ཡ་ཅིག་དང་རྟག་ཏུ་བགྲོ་གླེང་བྱེད་དགོས་ཡ་གི་བརྗོད་བྱ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་ད་ང་ཚོ་བོད་འདི་རང་བྱུང་ཁམས་བསམ་བཏང་པ་ཡིན་ན་ཏུན་ཧོང་ཡིག་ཆ་ནང་འདི་འདྲ་ཞིག་ཡོད་རེད་ཟེར་གྱི་འདུག་གནམ་གྱི་ནི་དབུས། ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ། གངས་ཀྱི་ནི་ར་བ། ཆུ་བོ་ཀུན་གྱི་མགོ་བོ། རི་མཐོ་ས་གཙང་ཡུལ་བཟང་མི་བཟང་ཞིང་དཔའ་རུ་སྐྱེ། ཆོས་བཟང་དུ་བྱེད་རྟ་མགྱོགས་སུ་འཕེལ་བའི་གནས། སྔ་མོ་གི་བཤད་པ་རྒྱབ་སྟངས་དེ་འདྲ་དེ་རེད་བ། མདོར་ན། ཨ་ནི་རྦད་དེ་ཡུལ་ལྗོངས་མཛེས་སྡུག་ཡིན་ནའི་རེད། གནམ་གཤིས་ཡིན་ནའི་རེད། ཆུ་བོ་ཡིན་ནའི་རེད། ཚང་མ་བསམ་བཏང་པ་ཡིན་ནའི་ཧ་ཅང་གི་བསྔགས་པར་བྱ་འོས་པ་ཅིག་དང་ཆོག་ཤེས་བྱེད་འོས་པའི་གི་ལུང་པ་ཡིད་དུ་འོང་བ་ཅིག་རེད་བསྡད་ཡོད་རེད། ལྷག་པར་དུ་ཨ་ནི་བོད་འདི་ཨེ་ཤི་ཡའི་ཁུལ་དང་བྱེ་བྲག་ཏུ་ཁྱིམ་མཚེས་རྒྱལ་ཁབ་ཚང་མའི་གི་ཆུ་བོའི་མགོ་ཁུངས་ཆགས་བསྡད་ཀྱི་འདུག་དཔེར་ན་དུས་རབས་བདུན་པའི་ནང་ལ་ཕལ་ཆེར་བཤད་པ་ཅིག་ཡིན་ས་རེད། བལ་བཟའ་ཁྲི་བཙུན་གྱིས་བོད་ལ་བསྔགས་བརྗོད་བྱེད་པའི་སྐབས་སུ་བོད་དེ་ཁྱད་པར་འཕགས་པའི་ཡུལ། རི་མཐོ་ས་གཙང་གངས་རི་གཉན་གྱི་ཡུལ། ཆུ་བོ་བཞི་འབབ། ནགས་ཀྱི་རྩེ། འབྲུ་སྣ་ལྔ་འཁྲུངས། རིན་ཆེན་སྣ་ཚོགས་འབྱུང་། ད་འདི་གཙོ་བོ་འདི་བོད་ཀྱི་ནུབ་ཕྱོགས་ནས་ལབ་ཀྱི་ཡོད་རེད། རྒྱ་གར་དང་ས་འབྲེལ། དེ་ལ་རྐྱེན་གྱིས་ཆུ་བོ་ཚང་མ་ལ་ཡོང་རྗེས་རྒྱ་གར་རེད། པ་ཀི་སི་ཐན་རེད། འབར་མ་རེད། དེ་ཚང་མ་ལོག་གི་ད་རྦད་དེ་མི་མང་དུང་ཕྱུར་མང་པོ་གི་འཚོ་བ་སྐྱེལ་ཡས་ཀྱི་འབྱུང་ཁུངས་དེ་ཞིང་ལས་ལ་བརྟེན་གྱི་ཡོད་རེད་བ། དེའི་གི་ཆུ་མགོ་ཐམས་ཅད་བོད་ལ་ཡོད་རེད་ཟེར། ད་དེ་ངས་ག་རེ་ཞུ་ཡས་ཐབས་ཤེས་ཞིག་རེད་ཟེར་ན། བོད་དེ་རང་བྱུང་ཁམས་ཀྱི་ཐོག་ནས་ག་ཚོད་གལ་ཆེན་པོ་རེད་དོ། རང་བཞིན་གྱི་ཐོག་ནས་ང་ཚོ་དཀའ་ལས་མ་བརྒྱབ་པ་ཡིན་ནའི་ཆགས་སྟངས་ཁོ་རང་གི་དབང་གིས། ད་ག་ནང་བཞིན་སྨད་མདོ་ཁམས་སྒང་དྲུག་ལ་བསམ་བཏང་པ་ཡིན་ན་ཆུ་མོ། རྒྱལ་མོ་རྔུལ་ཆུ་ཡོད་རེད། རྫ་ཆུ་ཡོད་རེད། ངོམ་ཆུ་ཡོད་རེད། འབྲི་ཆུ་གསེར་ལྡན་ཡོད་རེད། རྨ་ཆུ་ཡོད་རེད། ཀླུ་ཆུ་ཡོད་རེད། བསམ་ཆུ་ཡོད་རེད། འདི་གར་བསམ་བཏང་པ་ཡིན་ན་འདི་གི་ཆུ་བོ་འདི་ཕལ་ཆེ་བ་ཅིག་རྒྱ་ནག་ལ་འགྲོ་གི་ཡོད་རེད། རྒྱ་ནག་གི་མི་མང་དུང་ཕྱུར་མང་པོར་ཕན་ཐོགས་ཡོང་གི་ཡོད་རེད། བྱས་ཙང་བོད་ཀྱི་ས་དེ་གཙང་མ་ཅིག་མ་ཆགས་པ་ཡིན་ན། བོད་འདི་ཁོར་ཡུག་གི་བདག་པོ་རྒྱག་མ་ཐུབ་པ་ཡིན་ན། སྤྱིར་འཛམ་བུ་གླིང་དང་བྱེ་བྲག་ཨེ་ཤི་ཡའི་ཁུལ་གྱི་མི་འབོར་ལ་ཧ་ཅང་གི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ བོད་པ་ཚོ་ལ་ཞེན་པ་དུ་བལྟ་བའི་སྐབས་སུ་ལ་ཆོས་དང་རིག་གཞུང་ཙམ་མ་ཟད། ཁོར་ཡུག་གི་ཐོག་ནས་བསམ་བློ་མ་བཏང་ཀ་མེད་ཆགས་ཀྱི་ཡོད་རེད། དེ་ཅིག་ཞུས་ན་དྲན་སོང་། དེ་ནས་དེ་ལས་གལ་ཆེ་བ་ཟེར་ནས་མི་འདུག་གནས་ཚུལ་གསར་བ་ཞིག་ག་རེ་ལབ་ཡིན་ན། ད་ད་རེས་སང་ཉིན་འཛམ་བུ་གླིང་ལ་སའི་གོ་ལ་ཞེ་པོ་ཅིག་ཚ་དྲོད་འཕེལ་གྱི་འདུག་ཟེར་གྱི་ཡོད་རེད་བ། དེ་མངོན་སུམ་འདྲ་པོ་ཞིག་རེད་འདུག་ད་རེས་སང་ཉིན་དེའི་རྐྱེན་གྱིས་ཨ་ནི་མིའི་མི་ཚེ་སྐྱེལ་བའི་སྐབས་སུ་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་བཟོ་གི་ཡོད་རེད་བ། དེ་དུས་ཙམ་པ་ལ་ཚ་དྲོད་འཕེལ་བའི་སྐབས་སུ། ཨ་ནི་ད་རྦད་དེ་མི་གི་ཅིག་དངོས་གནས་དྲང་གནས་ཡིན། སྟོན་ཐོག་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། དེ་ལ་བརྟེན་ནས་མི་ཚེ་ཨ་ནི་ཚེ་ཚད་ཡིན་ནའི་རེད། བར་ཆད་ཞེ་པོ་བྱུང་གི་ཡོད་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ཚ་ཚད་མ་འཕེལ་གྱི་ཐབས་ཤེས་ལ་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་གངས་དང་འཁྱག་པ་དང་ཆུ་བོ་ཆེན་པོ་འདི་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད་དོ། སྔ་མོ་ཡིན་ན་བྱང་གི་སྣེ་ཟེར་གྱི་རེད། North Pole། ལྷོ་གི་སྣེ་ཟེར་གྱི་རེད། South Pole། དེ་གི་དེ་གཉིས་ལ་འཁྱགས་རོམ་དང་ཨ་ནི་གངས་ཅིག་གྲང་བའི་གནས་ཚད་མཐོ་པོ་ཞིག་དེ་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་བོད་པའི་སྐོར་ལ་དམིགས་བསལ་དོ་སྣང་ཡོད་པ་དེ་འདྲས་བྱུང་མེད་ཡིན་ས་རེད། ད་དུས་རབས་21ནང་ལ་ཨ་ནི་བོད་དེ་ཡང་ཨ་ནི་རྦད་དེ་གངས་དང་འཁྱགས་རོམ་དང་དེ་ཚོའི་གི་ཐོག་ནས་འབྱུང་ཁུངས་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་རྒྱ་སྒོ་མ་བརྒྱབ་པ་ཡིན་ན། ཚ་དྲོད་འཕེལ་བ་དང་འདི་བཞུར་བ་ཡིན་ན། ཨ་ནི་འཛམ་བུ་གླིང་ནང་དངོས་གནས་དྲང་གནས་ཀྱི་ད་བཟོད་མི་ཐུབ་པ་ཆགས་ཀྱི་འདུག་ཞེས་བྱས། ཨ་ནི་འདི་ལ་ཨ་ནི་མིང་ག་རེ་བཏགས་ཡོད་རེད་ཟེར་ན། ད་རེས་སང་ཉིན་སྣེ་གསུམ་པ་ཟེར་གྱི་འདུག Third Pole། བྱས་ཙང་ཇོ་གྷ་ར་ཕི་ས་ཁམས་ཀྱི་ཆ་ནས་བསམ་བཏང་པ་ཡིན་ནའི་བོད་འདི་བོད་པ་ཙམ་དུ་མ་ཟད་འཛམ་བུ་གླིང་ལ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་འོ་ད་འདི་བོད་ཟེར་མཁན་འདི་ད་ངོ་སྤྲོད་ཡིན་པའི་སྐད་ཆ་ཡིན། ད་བོད་དང་བོད་ཀྱི་སྐད་ཡིག་ཤེས་དགོས་རེད་བ། ད་འདི་དོན་ཚན་དང་པོ་འདི་ཡིན། ད་དོན་ཚན་གཉིས་པ་འདི་ག་རེ་ཡིན་ལབ་པ་ཡིན་ན། བོད་ཀྱི་སྐད་ཡིག་ལབ་པ་རེད། ད་བོད་ཀྱི་སྐད་ཡིག་ལབ་པའི་སྐབས་སུ་ཨ་ནི་ད་བོད་ཀྱི་སྐད་ཡིག་འདི་ག་དུས་ནས་བྱུང་བ་རེད། ག་ནས་བྱུང་བ་རེད། དྲི་བ་དེ་རང་བཞིན་སླེབས་ཀྱི་ཡོད་རེད་བ། འདི་ལ་ལན་ག་ནས་ཡིན་ལབ་པ་ཡིན་ན། བོད་དེ་ཡེ་གདོད་མ་ནས་བྱུང་བ་ནང་བཞིན། བོད་ཀྱི་སྐད་ཡིག་དེ་བོད་ཀྱི་ས་ཁམས་ལ་ཡེ་གདོད་མ་ནས་བྱུང་བ་རེད་མ་གཏོགས། ཨ་ནི་ལུང་པ་གཞན་པ་ཅིག་ནས་ཚུར་འཁྱེར་ཡོང་བ་འདྲ་པོ་དེ་འདྲ་དང་། དཀའ་ལས་བརྒྱབ་ནས་ཨ་ནི་སྐད་ཡིག་བཟོས་པ་འདྲ་པོ་དེ་འདྲ་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན། བོད་ལུང་པ་ཆགས་ཚར་བའི་གཞུག་དེ་ལ་བོད་ཀྱི་སྣོད་དེ་གྲུབ་ཡོད་རེད། བོད་ཀྱི་སྣོད་དེ་གྲུབ་ཚར་བའི་རྗེས་སུ་ཨ་ནི་རྟེན་འབྲེལ་གྱི་དབང་གིས་བཅུད་ཀྱི་སེམས་ཅན་གྱི་སླེབས་ཡོང་གི་རེད། བཅུད་ཀྱི་སེམས་ཅན་སྐབས་སུ་ལ་དུད་འགྲོ་ཡོང་གི་རེད། མི་ཡོང་གི་རེད། དེ་ཡིན་པ་སོང་ཙང་བོད་ལ་མི་བྱུང་བ་རེད། མི་བྱུང་བ་སོང་ཙང་ཨ་ནི་སྤྱི་ཚོགས་ཀྱི་འཚོ་བའི་གི་ཐོག་ནས་མི་ཕན་ཚུན་གོ་བརྡ་སྤྲད་ཡའི་སྐད་ཡིག་དེ་བྱུང་གི་ཡོད་རེད། དེ་བོད་ཀྱི་སྐད་ཡིག་གི་འབྱུང་ཁུངས་ངོ་མ་དེ་ཨ་ནི་བོད་རང་ནས་ཡིན་པ་དང་སྔ་སྔ་མོ་ནས་རེད་ཟེར་དེ་ཅིག་ཞུ་འདོད་བྱུང་སོང་ཨ། དེ་ནས་ང་ཚོ་ངེས་པར་དུ་མཁྱེན་དགོས་ཡ་གཅིག་ག་རེ་ཟེར་ན། ཨ་ནི་བོད་ཀྱི་སྐད་ཡིག་འདི་བོད་རང་ནས་དར་ཡོད་རེད་མ་གཏོགས། བོད་རང་གི་སྤྱི་ཚོགས་ཀྱི་འཕེལ་རིམ་གྱི་ཨ་ནི་འགྱུར་བ་དང་གྲུབ་འབྲས་ཅིག་རེད་མ་གཏོགས། ལུང་པ་གཞན་ནས་ཨ་ནི་སྐད་གཡར་བཞག་པ་འདྲ་པོ་དེ་འདྲ་དང་། ཨ་ནི་སྦྱངས་བཞག་པ་འདྲ་པོ་དང་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། འདི་ང་ཚོ་མཁྱེན་དགོས་དཔེ་གལ་ཆེན་པོ་རེད། བོད་སྐད་འདི་བོད་པ་ཚོའི་སྐད་རེད། བོད་ཀྱི་སྐད་འདི་བོད་རང་ནས་དར་བ་རེད་མ་གཏོགས་ཅིག་ལུང་པ་གཞན་ནས་སྐད་ཡོང་ཤེས་ཡོད་མ་རེད། མཚམས་མཚམས་ང་ཚོ་འཁྲུལ་བྱས་ང་ཚོ་ཆོས་འདི་རྒྱ་གར་ནས་བྱུང་བ་རེད་བ། དེ་ནང་བཞིན་སྐད་དེ་རྒྱ་གར་ནས་བྱུང་བ་རེད་བསམ་ཡས་ཀྱི་དེ་འདྲ་ཡོང་གི་ཡོད་ས་རེད། གཏམ་བཤད་ཁ་ཤས་ལ་དེ་འདྲ་བྱས་མྱོང་ང་། དེ་ངས་བསམ་ཚུལ་བཤད་ན་ཨ་ནི་བདེན་པ་མ་ཡིན་པའི་གནས་ཚུལ་ཞིག་རེད་ཤག་ཟེར་བྱས་དེ་ཅིག་ར་སྤྲོད་ཞུ་ན་དྲན་སོང་། ད་ཡི་གེ་སྐོར་བཤད་པའི་སྐབས་སུ་ལ་བསམ་ཚུལ་གཉིས་ཡོད་རེད། ཡོངས་གྲགས་བསམ་ཚུལ་དེ་ག་རེ་ལབ་ཡིན་ན། ཨ་ནི་དུས་རབས་བདུན་པའི་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་བློན་པོ་ཐུ་མི་སམ་བྷོ་ཊས་རྒྱ་གར་ལ་ཕེབས་བྱས་བོད་ཀྱི་ཡིག་སྲོལ་ཡི་གེ་འདི་གཏན་ལ་ཕབ་པ་རེད་ཟེར་བ་རེད། ད་འདི་ཡོངས་གྲགས་རེད། ཨ་ནི་ཕལ་ཆེར་འདི་ལ་ཚང་མས་ཁས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ལྟ་ཚུལ་གཞན་པ་ཞིག་ག་རེ་ལབ་ཡིན་ན། དུས་རབས་བདུན་པའི་ནང་ལ་ཨ་ནི་བོད་ཀྱི་ཡིག་སྲོལ་གཏན་འབེབས་བྱུང་བ་རེད་དེ། ཡིན་ན་ཡང་དུས་ཚོད་ཐུང་ཐུང་གི་ནང་ལ་བོད་ཀྱི་ཤེས་རིག་ཞེ་པོ་ཅིག་དར་རྒྱས་བྱུང་ཤག་དེ་ཡིན་པ་སོང་ཙང་དེ་དུས་འགོ་བཙུགས་པ་ཡིན་ན་དུས་ཚོད་ཁོ་རང་གི་འདང་ཐབས་ཁོ་རང་མ་རེད། རིག་པ་བཏང་བྱས་ཟེར་བ་རེད་བ། བྱས་ཏེ་དེའི་སྔོན་ལ་བོད་ལ་ཡིག་སྲོལ་ཡོད་རེད། ད་ཡིན་ན་ཡང་ཨ་ནི་དར་ཁྱབ་ཆེན་པོ་མེད་པ་དང་དེ་འདྲའི་དབང་གིས་ལོ་རྒྱུས་ཐོག་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་ཡིན་ནའང་ད་ང་ཚོ་བཤད་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ཐུ་མི་སམ་བྷོ་ཊ་གིས་བོད་ཀྱི་ཡི་གེ་གི་སྲོལ་རེད་ཟེར་ཡའི་སྐད་ཆ་འདི་ཨ་ནི་ཡོངས་གྲགས་ཡིན་པ་སོང་ཙང་འདི་གཞི་བཞག་ཐོག་ནས་བཤད་ན་དྲན་སོང་། དེའི་ཁུངས་འདྲ་བོ་དེ་ག་རེ་ལབ་པ་ཡིན་ན། ངེས་པར་དུ་མཁྱེན་དགོས་ཞིག་ག་རེ་ལབ་པ་ཡིན་ན། ཁུངས་ཡིན་ལབ་པ་ཡིན་ན་བདེན་པ་ཡིན་པའི་ཁྱབ་པ་ཡོད་མ་རེད་ད། ཁུངས་ཁོ་རང་ལ་བདེན་པ་ཡིན་པ་ཡང་ཡོང་གི་རེད། བདེན་པ་མིན་པ་ཡང་ཡོང་གི་རེད་བ། བྱས་ཙང་ དཔེར་ན་ལྟ་གྲུབ་རེ་བསམ་བཏང་མཁན་ཡིན་ན་ལུང་དང་རིགས་པ་གཉིས་ཟེར་གྱི་རེད་བ། ཁུངས་ཟེར་མཁན་དེ་ལུང་དེ་རེད་བ། དེ་ལ་འདི་འདྲ་བཤད་བཞག་ཟེར་ཞིང་། ད་རིགས་པའི་གི་ཐོག་ནས་གཏན་འབེབས་བྱེད་ཀྱི་ཡོད་རེད་བ། དེ་ཏག་ཏག་འགྲོ་དང་མ་འགྲོ་ཟེར་དེ་ཨ་ནི་རྒྱུ་མཚན་བཀོད་མཁན་དེ་དང་ཨ་ནི་བསམ་བཏང་མཁན་དེ་ལ་རག་ལས་ཀྱི་ཡོད་རེད་བ། ཁུངས་འདྲ་བོ་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་རེས་སང་ཉིན་ང་ཚོས་བཤད་སྟངས་བཤད་པ་ཡིན་ན། མཁས་དབང་དགེ་འདུན་ཆོས་འཕེལ་གྱིས་ད་རྒྱ་གར་ལ་ཕེབས་བྱས་ཨ་ནི་སྐབས་དེ་རྒྱ་གར་གྱི་རྡོ་རིང་རྙིང་པ་ལ་ཉམས་ཞིབ་བྱེད་པའི་སྐབས་སུ། ཨ་ནི་རྒྱ་གར་གྱི་རྡོ་རིང་ལ་ཡོད་ཀྱོག་གི་བྲཱ་མི་གི་ཡིག་གཟུགས། ད་རྒྱ་གར་གྱི་སྐད་ཡིག་མང་ཆེ་གི་འབྱུང་ཁུངས་བྲཱ་མི་ཡིན་ཟེར་གྱི་རེད། འདི་དམིགས་བསལ་གྱི་དེ་རིང་སང་ཉིན་ཕྱིས་སུ་དར་བའི་ཡི་གེ་གཅིག་འདི་ནི་སྐད་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ང་ཚོ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ང་ཚོ་སློབ་སྦྱོང་ཡག་པོ་མ་བྱས་པའི་སྐབས་སུ་རྒྱ་གར་ལ་དཔེ་བཏང་བའི་སྐབས་སུ་ད་རེས་སང་ཉིན་གྱི་ཡིག་གཟུགས་ལ་དཔེ་ལྟ་རེད་བསམ་བསམ་འདྲ་བོ་དེ་འདྲ་ཡོང་གི་འདུག་བ། དེ་ཁྱོན་ནས་མ་རེད། ད་རེས་སང་ཉིན་ཡི་གེ་དེ་ཕྱིས་སུ་བྱུང་བ་དེ་རེད་དེ་ཡོད་རེད། འདི་བྲཱ་མི་ཟེར་མཁན་གྱི་ཡིག་གཟུགས་ཅིག་ཡོད་རེད། བྲཱ་མི་ལ་རིགས་མི་འདྲ་མང་པོ་ཡོད་ས་རེད། དུས་ཚོད་ཀྱི་དབང་གིས། དེའི་ནང་ནས་གུཔྟ་གི་དུས་ཚོད་འདིའི་དུ་བ་ཅིག་ལ་དར་ཀྱོག་གི་ཡི་གེ་ཞིག་འདིའི་ཡི་གེ་མང་པོ་ཅིག་ཨ་ནི་ད་རེས་སང་ཉིན་ང་ཚོ་བོད་པའི་གི་དབུ་ཅན་བྲིས་ཡ་དང་འདྲ་པོ་འདུག་ཅེས་གསུངས་ཡོད་རེད་བ། ད་འདི་གཞི་བཟུང་གི་ཐོག་ནས་ཁས་ལེན་ཡོད། ད་གང་ལྟར་ཨ་ནི་དུས་རབས་བདུན་པའི་ནང་ལ་ཨ་ནི་བོད་ལ་ཡི་གེ་གི་སྲོལ་དར་བ་རེད་དེ། ཡི་གེ་སྲོལ་དར་བ་དེ་བདེན་པ་རེད་དེ་ཡོད་རེད་བ། བྱས་ཙང་ང་ཚོའི་ཡི་གེ་འབྱུང་ཁུངས་འདི་ད་ལྟ་ང་ཚོས་བྲིས་ཡས་འདི་ཨ་ནི་བྲཱ་མི་ལ་ཨ་ནི་དཔེ་བལྟས་བྱས་ཐོན་མི་སམ་བྷོ་ཊ་ཁོ་རང་གི་རྣམ་དཔྱོད་ཀྱི་རྩལ་བཏོན་ནས་ང་རང་ཚོས་དབུ་ཅན་བཟོས་རེད་ལབ་ཡོད་ན་ད་ཕལ་ཆེར་ཉེ་པོ་རུ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ལོ་རྒྱུས་འདི་ཚོ་ཚང་མ་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད་བ། ང་རང་ཚོ་ལོ་རྒྱུས་ཁ་ཤས་ཀྱི་ནང་ག་རེ་བྲིས་ཡོད་རེད་ལབ་པ་ཡིན་ན། ལཉྫ་དང་ཝར་ཏུ་ལ་དཔེ་བལྟས་ནས་བྲིས་རེད་ཟེར་དེ་འདྲ་ཡོད་རེད། འདི་བདེན་པ་རྩ་བ་ཉིད་ནས་རེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ང་ཚོའི་ཡི་གེ་འདི་ཐོན་མི་སམ་བྷོ་ཊས་གཏན་འབེབས་བྱེད་རྒྱུ་འདི་དུས་རབས་བདུན་པའི་ནང་ཆགས་བསྡད་ཀྱི་ཡོད་རེད་བ། སྲོང་བཙན་སྐབས་ཆགས་བསྡད་ཀྱི་ཡོད་རེད་བ། རྒྱ་གར་ནང་ལ་ཡིག་རིགས་བརྒྱ་ཕྲག་མང་པོ་གི་མཁས་པ་དང་ཨ་ནི་ཡིག་གཟུགས་དེ་ཚང་མ་ལོ་དེབ་གཟུགས་པར་རྒྱབ་རྒྱུ་དེ་འདྲ་ཡོད་རེད། དེ་ཚོའི་ནང་ལ་ཡིག་གཟུགས་འདི་ག་དུས་བྱུང་མ་བྱུང་གི་དུས་ཚིགས་དེ་འདྲ་གསལ་པོ་ཡོད་རེད། དེ་ཡིན་པ་སོང་ཙང་ལཉྫ་དང་ཝར་ཏུ་ཟེར་དེ་དེ་གམ་སྔ་པོ་ཆགས་ཡོད་མ་རེད། ཕལ་ཆེར་དུས་རབས་10པ་དང་11འདིའི་གཡས་གཡོན་དེ་བ་ལ་བྱུང་རེད་ཟེར་བྱས་ལོ་རྒྱུས་མཁས་པ་ཚོ་གིས་རྩ་འཛིན་བྱེད་ས་འདྲ་བོ་དེ་འདྲ་རེད་དེ། དེ་ཡིན་པ་སོང་ཙང་ང་ཚོའི་སྐད་ཆ་བཤད་ཡས་དེ་དུས་རབས་བདུན་པ་རེད་དེ་རོ། དུས་རབས་བདུན་པ་ལ་གཏན་ལ་ཕབ་པའི་ཡིག་གཟུགས་ཀྱི་དཔེ་ལྟ་ས་འདི། དུས་རབས་10པ་11ཡིག་གཟུགས་དཔེ་ལྟ་ལབ་པ་ཡིན་ན་དུས་ཚོད་ཀྱི་ཐོག་ནས་ཁྱོན་འགྲིག་གི་མི་འདུག་ཨ། འོ་འདི་ཞེས་དགོངས་པ་བཞེས་དགོས་ཅིག་ཧ་ཅང་གི་གལ་ཆེན་པོ་མེད་ན་དྲན་གྱི་འདུག་ཡིན་ན་ཡང་ང་ཚོས་རྒྱ་གར་ལ་དཔེ་ལྟ་རེད་ཟེར་གྱི་རེད། མཚམས་མཚམས་རྒྱ་གར་དེ་ག་རེད་ཟེར་ན་སཾ་སྐྲྀ་ཏ་རེད་ཟེར་གྱི་རེད་བ། སཾ་སྐྲྀ་ཏ་སྐད་དེ་རེད་ལབ་པ་སྐབས་སུ། ཨ་ནི་ཐོན་མི་སམ་བྷོ་ཊས་ཨ་ནི་རྒྱ་གར་གྱི་ཡིག་གཟུགས་ཅིག་ལ་དཔེ་ལྟ་རེད་ལབ་པ་སྐབས་སུ་ལ་སཾ་སྐྲྀ་ཏ་ཡིག་གཟུགས་ལ་དཔེ་ལྟ་རེད་ཟེར་དེ་འདྲས་ཕལ་ཆེར་མཐོང་མ་སོང་། ག་རེ་གསུང་གི་ཡོད་རེད་ལབ་ན་དགེ་འདུན་ཆོས་འཕེལ་གྱིས་Brahmi script། བྲཱ་མི་གི་ཡིག་གཟུགས་འདི་ལ་གཞི་བཞག་བྱས་བོད་ཡིག་གི་བཟོས་རེད་ལབ་ཀྱི་ཡོད་རེད། ད་རེས་སང་ཉིན་གྱི་ཧིན་དི་གི་ཡི་གེ་འདི་ལབ་ཀྱི་ཡོད་མ་རེད། ཡིན་ན་ཡང་སྐབས་དེ་དུས་ཀྱི་བྲཱ་མི་གི་ཡིག་གཟུགས་འདི་གི་ཡིག་གཟུགས་དང་བརྡ་སྤྲོད་གཉིས་ཀ་ལོ་ད་རེས་སང་ཉིན་ང་ཚོ་ཤེས་ཀྱི་མེད་པ་སོང་ཙང་ཆ་ཚང་བ་ཅིག་ལབ་ཐུབ་ཀྱི་མ་རེད་བ། ཡིན་ནའི་ག་རེ་ལབ་ཐུབ་ཀྱི་རེད་ལབ་ཡིན་ན་བྲཱ་མི་གི་ཡིག་གཟུགས་འདི་ལ་བརྟེན་ནས་མར་ཡོང་པའི་སྐབས་སུ། དུས་རབས་མང་པོ་ཅིག་རྗེས་ལ་ཨ་ནི་ལེགས་སྦྱར་གྱི་ཡིག་གཟུགས་འཛམ་བུ་གླིང་ཚང་མས་ཀྱི་ཁས་ལེན་ཡས་ཀྱི་གཏན་འབེབས་དེ་ག་རེ་ལབ་ཡིན་ན་ཨ་ནི་ལྷའི་གྲོང་ཁྱེར་གྱི་ཡི་གེ་ཟེར་དེ་རེད། Devanagari script ཟེར་དེ་རེད་དེ། བྱས་ཙང་Devanagari script ཟེར་མཁན་དེའི་ནང་ལ་བལྟས་པ་ཡིན་ན། ཨ་ནི་ང་རང་ཚོ་བོད་པའི་ཡིག་གཟུགས་དེ་དང་འདྲ་པོ་འདུག་ལབ་ཡས་ཏོག་ཙམ་ཁག་པོ་རེད། རེ་ཟུང་རེ་ཟུང་ཡོད་ཆོག་གི་རེད་དེ་རྩ་བའི་ལབ་དགོས་མ་རེད། འདིའི་འབྱུང་ཁུངས་དེ་ལབ་དགོས་རེད། ལྷག་པར་དུ་མཁྱེན་དགོས་ཅིག་ག་རེ་ཟེར་ན་ང་ཚོས་ལེགས་སྦྱར་ལབ་པའི་སྐབས་སུ་མང་པོ་ཅིག་གིས་ལེགས་སྦྱར་ཟེར་མཁན་དེ་ཁོ་རང་ལ་སྒེར་ཚན་གྱི་ཡིག་གཟུགས་ཅིག་ཡོད་རེད་བསམ་བསམ་འདྲ་པོ་ཅིག་ཡོང་གི་འདུག་བ། སྤྱིར་བཏང་དུས་ཀྱི་རིམ་པ་གི་ཐོག་ནས་འགྱུར་བ་འགྲོ་གི་རེད་དེ། ཡིན་ན་ཡང་དུས་ཚོད་གཅིག་ལ་ཨ་ནི་སྐད་ཡིག་འདི་ལ་ཡིག་གཟུགས་གཏན་འབེབས་གཅིག་རེད་ཟེར་དེ་ལེགས་སྦྱར་ལ་ཡོད་མ་རེད། སྐད་ཡིག་གཞན་དང་གཞན་ལ་ཡོད་ཆོག་གི་རེད་བ། སྐད་ཡིག་གཅིག་ནང་ལ་ཡིག་གཟུགས་གཅིག་མ་གཏོགས་མེད་པ་ཡིན་ན་སྐད་ཡིག་དེ་ཡིག་གཟུགས་འདི་རེད་ལབ་ར། ལེགས་སྦྱར་ཟེར་མཁན་དེ་གང་ཞིག་རེད་ལབ་ན་སྐད་ཅིག་རེད། དེ་ཡིག་གཟུགས་ཁོ་རང་མ་རེད། ཁོ་ལ་ཡིག་གཟུགས་འདྲ་མ་འདྲ་ཡོང་ཆོག་གི་རེད་བ། དཔེར་ན་ལཉྫ་ནས་བྲིས་ཆོག་གི་རེད། ཝར་ཏུ་ནས་བྲིས་ཆོག་གི་རེད། བལ་ཡུལ་ནང་ལ་ཡིག་གཟུགས་མང་པོ་ཡོད་ས་རེད། བུ་ཇུ་མོལ་ཟེར་མཁན་དེ་བྲིས་ཆོག་གི་རེད། ད་རེས་སང་ཉིན་བསམ་བཏང་མཁན་དེ་བ་ན་ག་རི་ནས་བྲིས་ཆོག་གི་རེད། ཨ་ནི་ཨིན་ཇིའི་ABCD ནང་ལ་ཇི་མ་ཇི་བཞིན་བྲིས་ཆོག་གི་རེད། ང་ཚོ་བོད་ཡིག་ནང་ལ་ཇི་མ་ཇི་བཞིན་བྲིས་ཐུབ་ཀྱི་རེད། དེ་གི་དེ་ཚང་མ་ལོ། ཡིག་གཟུགས་མི་འདྲ་བ་རེད་དེ། ཡིན་ནའི་སྐད་མི་འདྲ་བ་མ་རེད། ལེགས་སྦྱར་གྱི་ཡི་གེ་འདི་ཡིག་གཟུགས་གཞན་པ་ལ་ཕབ་པའི་སྐབས་སུ་སྒྲ་གདངས་ཀྱིས་ཕབ་རྒྱུ་མ་རེད། དག་ཆ་དང་བཅས་པ་ཕབ་རྒྱུ་རེད། དག་ཆ་དང་བཅས་པ་ཕབ་རྒྱུ་ཡིན་པ་སོང་ཙང་ཀློག་ཤེས་མཁན་གྱིས་ཀློག་པའི་སྐབས་སུ་ཇི་མ་ཇི་བཞིན་ཀློག་ཐུབ་ཀྱི་ཡོད་རེད། འདི་དཔེ་མ་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་ཡིག་གཟུགས་གཅིག་ནང་ལ་སྐད་ཅིག་བྲིས་པའི་སྐབས་སུ་ལ་སྒྲ་གདངས་ཀྱི་དབང་དུ་བྱས་པ་ཡིན་ན་སྐད་ཡིག་ཚང་མ་བྲིས་ཡོང་གི་རེད། ཡིན་ན་ཡང་དག་ཆ་དང་བཅས་པ་བྲིས་དེ་རིགས་ཁ་ཤས་ལ་ཡོད་རེད། རིགས་ཁ་ཤས་ལ་ཡོད་མ་རེད། དེ་ཁོ་རང་བྱུང་འདྲ་བོ་ཆགས་འདུག་བ། ལས་སླ་པོ་ལབ་པ་ན་རྟེན་འབྲེལ་གྱི་དབང་གིས། དཔེར་ན་ད་རེས་སང་ཉིན་ཀམ་པུ་ཊར་བསམ་བཏང་མཁན་ཡིན་ན་ཀམ་པུ་ཊར་གཅིག་གཉིས་བར་དུ་ལ་འབྲེལ་བ་བྱེད་པའི་སྐབས་སུ་ལ། མཐུན་ཕྱོགས་ཡོད་མེད་ཀྱི་ཁྱད་པར་འདུག་གལ་སྲིད་དེ་ལ་མཐུན་ཕྱོགས་ཡོད་ན། ཀམ་པེ་ཊི་བི་ལི་ཊི་ཡོད་ན་གཅིག་གཅིག་ཞུ་ཐུབ་ཀྱི་འདུག་སྔོན་མ་གི་བཟོ་སྟངས་ཀྱི་ཐོག་ནས་ཁོ་གཉིས་བར་དུ་མཐུན་ཕྱོགས་མེད་པ་ཡིན་ན། ཀམ་པེ་ཊི་བི་ལི་ཊི་མེད་པ་ཡིན་ན་གཅིག་གཅིག་འགྲོ་གི་མི་འདུག་དེ་ནང་བཞིན། ཡིག་གཟུགས་གཅིག་སྐད་ཡིག་གཞན་པ་ལ་ཕབ་པའི་སྐབས་སུ་ལ་སྒྲ་གདངས་ཀྱི་དབང་དུ་བྱས་པ་ཡིན་ན་ཚང་མ་ཕབ་ཡ་ཡོད་རེད། དག་ཆ་ཕབ་ཡ་ཡོད་མ་རེད། དཔེར་ན་བོད་ཡིག་བསམ་བཏང་མཁན་ཡིན་ན་ཡ་མཚན་པ་གཅིག་ལ། ད་ལྟ་བར་དུ་གཏན་འབེབས་བྱས་པ་ཡིན་ན། བོད་ཡིག་དེ་ABCD ནང་ལ་ཇི་མ་ཇི་བཞིན་ཕབ་ཡ་ཡོད་རེད། དག་ཆ་དང་བཅས་པ། ཡིན་ན་ཡང་། ལེགས་སྦྱར་ཁོ་རའི་ནང་ལ་ཇི་མ་ཇི་བཞིན་ཕབ་ཡ་ཡོད་མ་རེད། བཟོ་མི་ཐུབ་པ་དེ་འདྲ་ཡིན་གྱི་མ་རེད། གང་ཡིན་ཟེར་ན་སྒྲ་གདངས་ཁ་ཤས་མེད་པ་ཡིན་ན་གསར་པ་བཟོ་ཆོག་གི་རེད་བ། ཡིན་ནའི་བཟོས་ཚར་བའི་རྗེས་སུ་སྟབས་བདེ་པོ་ཅིག་དང་ཀུན་གྱིས་ཀློག་ཐུབ་པའི་ཅིག་ཡོད་མ་རེད་རྒྱུ་ནི། ད་ག་ནང་བཞིན་བོད་ཡིག་དེ་དབྱིན་ཇིའི་ནང་ལ་ཇི་མ་ཇི་བཞིན་བྲིས་ཡ་ཡོད་རེད། ཡིན་ནའི་དབྱིན་ཇི་དེ་བོད་ཡིག་ནང་ལ་སྒྲ་གདངས་ཀྱི་ཐོག་ནས་ཨོ་བྲིས་ཡོད་རེད། དག་ཆ་གི་ཐོག་ནས་དེ་བྲིས་ཡ་ཁོ་རང་ཡོད་མ་རེད། ཨུ་ཚུགས་བརྒྱབ་སྟེ་བྲིས་པ་ཡིན་ན་བྲིས་ཐུབ་ཐུབ་ཀྱི་རེད་དེ། དེའི་རྗེས་ལ་བེད་སྤྱོད་མེད་པ་ཆགས་ཀྱི་རེད། ཁོ་རང་རང་བཞིན་གྱི་ལམ་ཁ་ཅིག་ཡོད་པ་ཡིན་ན། འགྲོ་བ་ཡིན་ན་འགྲོ་ས་དེ་སླེབས་ཀྱི་རེད་བ། འགྲོ་ས་མེད་པ་ཅིག་ལ་ག་ཚོད་ཕྱིན་པ་ཡིན་ནའི་ཨུ་ཚུགས་བརྒྱབ་སྟེ་འགྲོ་གི་རེད་དེ། སླེབས་སར་ཁྱོན་སླེབས་ཀྱི་མ་རེད་བ། བྱས་ཙང་འདི་ཡི་གེ་ཕར་ཚུར་བསྒྱུར་དེ་ལ་ཊེ་རན་སི་ལི་ཊི་རེ་ཤན་ཟེར་གྱི་རེད། ཡིན་དུས་ཡིག་གཟུགས་བསྒྱུར་གྱི་ཡོད་རེད་དེ། འདི་དང་མཉམ་དུ་དག་ཆ་བསྒྱུར་ཡས་ཡོད་རེད། བྱས་ཙང་འདི་ཡང་ཅིག་སྐད་ཡིག་གི་ནང་ལ་གལ་ཆེན་པོ་རེད་དྲན་སོང་། དེ་ཅིག་ཞུ་ན་དྲན་སོང་། ད་འདི་ལབ་པའི་སྐབས་སུ་ཡང་ན་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ལྷག་པར་དུ་སློབ་ཕྲུག་མང་པོ་ཡོད་རེད་བ། ང་ཚོ་ག་རེ་མཁྱེན་དགོས་རེད་ལབ་ཡིན་ན། ཨ་ནི། སྐད་ཟེར་མཁན་འདི་དང་ཡིག་གཟུགས་ཟེར་མཁན་གཉིས་ལོགས་ཀ་ཡིན་པ་ཞིག་སྤྱིར་བཏང་བོད་པ་དང་མཚན་ཉིད་ལྟ་བ་ག་ཚོད་ཤེས་ཀྱི་རེད་བ། སྐད་ཟེར་འདི། རྣ་ཤེས་ཀྱི་ཉན་བྱ་རེད་བ། རྣ་བས་ཀྱི་ཐོས་ཡ་ཅིག་རེད་དེ་རེད་བ། སྒྲ་ཅིག་རེད་དེ་རེད་བ། ཡིག་གཟུགས་ཟེར་འདི་གཟུགས་ཅིག་རེད་དེ་རེད་བ། གཟུགས་ཅན་ཅིག་རེད་དེ་རེད་བ། མིག་ཤེས་ཀྱི་གཟུང་བྱ་རེད་དེ་རེད་བ། མཐོང་ཡ་ཡོད་དེ་རེད་བ། འོ་འདི་ཚོ་གཉིས་དཔེ་མ་སྲིད་ཁྱད་པར་འདི་ཤེས་དགོས་དཔེ་གལ་ཆེན་པོ་རེད། བྱས་ཙང་ལེགས་སྦྱར་གྱི་སྐད་ཀྱི་ནང་ལ་ཨ་ནི་སྐད་ཡིག་ལ་བྷ་ཤ་ཟེར། ཡིག་གཟུགས་ལ་ལི་པི་ཟེར། ཨིན་ཇིའི་ནང་ལ་ལེང་གུ་ཨེཇ་ཟེར་བ་སྐད་ཡིག་ལ། ཡིག་གཟུགས་དེ་ལ་སི་ཀི་རིབ་ཊི་ཟེར་བ། དེ་གཉིས་ཀྱི་ཁྱད་པར་དེ་ཡག་པོ་མ་ཤེས་ན་ཨ་ནི་སྐབས་མང་པོར་ཨ་ནི་རོ་མ་ནའི་ཛེ་ཤན་ཟེར་བ་དེ་ཚོ་དང་དེ་ལས་ཡི་གེ་བསྒྱུར་གྱི་ཡོད་རེད། ཨ་ནི་ཊེ་རན་སི་ལི་ཊི་རེ་ཤན་ཟེར་ཏེ་དེ་ལས་ཡི་གེ་བསྒྱུར་གྱི་ཡོད་རེད། དེ་ཚོ་གི་ཁྱད་པར་དེ་མཁྱེན་གྱི་མ་རེད། དེའི་སྒང་ལ་ད་རེས་སང་ཉིན་ག་རེ་ཡོད་རེད་ལབ་ཡིན་ན། ཕོ་ནེ་ཊིག་ཊེ་རན་སི་ཀི་རིབ་ཤན་ཟེར་ད་དེ་ད་སྒྲ་ཇི་མ་ཇི་བཞིན་ཕབ་ཐུབ་ཀྱི་ཡོད་ཟེར་བ་རེད། ཡིན་ནའི་དེའི་ཕབ་སྟངས་དེ་ཨ་ནི་ལས་སླ་པོ་ཅིག་ཡོད་ས་མ་རེད། སོ་སོས་དམིགས་བསལ་གྱི་རྒྱུན་རིང་པོ་ཅིག་མ་སྦྱངས་ན་མ་གཏོགས། གཞན་དག་ཨ་ནི་སྐད་ཡིག་ག་འདྲ་ཡིན་པ་ཡིན་ནའི་སྒྲ་གདངས་མ་ནོར་བ་ཅིག་ཀློག་ཐུབ་པའི་གི་མཐུན་རྐྱེན་ཅིག་ཡོད་དེ་རེད། དེ་ཅིག་ཞུ་ན་དྲན་སོང་། བྱས་ཙང་སྐད་ཡིག་དང་ཡིག་གཟུགས། བྷ་ཤ། ལི་པི། སི་ཀི་རིབ་ཊི། ལེང་གུ་ཨེཇ། འོ་དེ་ཚོའི་སྐོར་དེ་ཨ་ནི་ཚང་མ་ལོ་ད་རེས་སང་ཉིན་རྒྱ་གར་ནང་ཡིན་མཁན་ཚང་མ་ལོ་ཨིན་ཇི་དང་ཧིན་དི་བེད་སྤྱོད་བཏང་གི་ཡོད་རེད་བ། བྱས་ཙང་ངས་དེ་ཞུས་ཡིན། བོད་བསམ་བཏང་མཁན་ཡིན་ན་རྒྱ་སྐད་དང་བོད་སྐད་མང་པོ་བེད་སྤྱོད་བཏང་གི་འདུག་བ། འདི་ཚོ་ང་ཚོ་ཤེས་ཀྱི་ཡོད་མ་རེད་བ། ཕིན་ཡིག་ཟེར་མཁན་འདི་ཚོ་དང་འབྲེལ་བ་ཡོད་ཀྱི་རེད། འདི་ཞུས་དྲན་སོང་། བྱས་ཙང་ད་གལ་སྲིད་ ལན་ཚ་ན་བྲིས་ཡོད་ན། ཝར་ཏུ་ན་བྲིས་ཡོད་ན། དབུ་ཅན་དབུ་མེད་ཁམས་བྲིས། རོ་མན། རོ་མན་ལབ་པ་ཡིན་ན་ABCD་ཟེར་གྱི་རེད། དེ་ཚོའི་ནང་ལ་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་བྲིས་ཡོད་པ་ཡིན་ན། ཡིག་གཟུགས་རྦད་ལོགས་ཀ་རེད་དེ་སྐད་ཡིག་གཅིག་རེད། སྐད་ཡིག་དེ་ག་རེ་ཟེར་ན་སཾ་སྐྲྀ་ཏའི་སྐད་རེད། བྱས་ཙང་སཾ་སྐྲྀ་ཏའི་སྐད་དེ་ཝར་ཏུ་དང་ལན་ཚ་དང་དབུ་ཅན་དང་དབུ་མེད་དང་ཁམས་བྲིས་དང་རོ་མན་ནང་ལ་དག་ཆ་དང་བཅས་པ་ཕབ་ཡས་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སྐད་དེ་སཾ་སྐྲྀ་རེད་ཟེར་ང་ཚོ་ལབ་ཐུབ་ཀྱི་ཡོད་རེད། དག་ཆ་དང་མ་ཕབ་པ་ཡིན་ན་ཨ་ནི་ཡང་ལབ་ཐུབ་ཡས་ཏོག་ཙམ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཅིག་ཞུས་ན་དྲན་སོང་། ད་སྐད་ཡིག་རིག་གནས་སྐད་ཆ་བཤད་པའི་སྐབས་སུ་སློབ་གྲྭ་ཡིན་པའི་ཆ་ནས་བསམ་བཏང་མཁན་ཡིན་ན་འདི་ཚོ་དཔེ་གལ་ཆེན་པོ་རེད། ཡང་བསྐྱར་ཞུ་ཡ་བྱས་ལ་ཊེ་རན་སི་ལི་ཊི་རེ་ཤན་ཟེར་ཡ་གཅིག། རོ་མ་ནའི་ཟེ་ཤན་ཟེར་ཡ་དེ་གཉིས། ཕོ་ནེ་ཊིག་ཊེ་རན་སི་ཀི་རིབ་ཤན་ཟེར་ཡ་གསུམ། འདི་གི་དེ་རེད། དེ་ཚོ་ཡག་པོ་ཤེས་ཡ་ལ་ཨ་ནི་སྒྲ་རིག་པ་ཟེར་ནས་མི་འདུག། ལིང་གུ་སི་ཊིག་གི་ཏོག་ཙམ་ཅིག་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ལིང་གུ་སི་ཊིག་ནང་ལ་ཕོ་ནིམ་ཟེར་འདྲ་བོ་དེ་འདྲ་དང་། མོར་ཕིམ་ཟེར་འདྲ་བོ་དེ་འདྲ་དང་། རེ་ཌི་ཀལ་སི་ལེ་བལ་ཟེར་དེ་འདྲ་ཡོད་རེད། ང་ཚོ་བོད་སྐད་ནང་ལ་རྟགས་ཀྱི་འཇུག་པ་དང་སུམ་རྟགས་གཉིས་ནང་ལ་འདི་གི་ཚང་མ་ལོ་ལབ་ཀྱི་ཡོད་རེད། ཡིན་ན་ཡང་ཨིན་ཇིའི་ནང་ལ་ཕོ་ནིམ་བྲིས་པའི་སྐབས་སུ། མོར་ཕིམ་བྲིས་པའི་སྐབས་སུ། རེ་ཌི་ཀལ་དང་སི་ལེ་བལ་བྲིས་པའི་སྐབས་སུ་ལ། སྐད་ཡིག་མི་འདྲ་བ་ལ་ཡང་ལྟ་ཚུལ་ཏོག་ཙམ་མི་འདྲ་བ་ཡོང་གི་རེད། ང་རང་ཚོ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། བྲིས་ཡས་ཕོ་ནིམ་བྲིས་ཡོད་ནས་བོད་པའི་གི་འདི་གོ་བ་ག་རེ་ལེན་གི་འདུག་འདི་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད་དེ་རེད་བ། དེ་ཚོའི་ནང་ལ་སྐྱེ་གནས་ཀྱི་སྐོར་དང་། ཨ་ནི་སྔོན་རྗེས་མིང་གསུམ་གྱི་སྐོར་དང་། དེ་ནས་ཚིག་བཟོ་བའི་སྐབས་སུ་མིང་བཟོ་བའི་སྐབས་སུ་ཡི་གེ་ཐོས་པ་སྦྱར་ཡས་དང་འདི་ཚོ་སྐོར་ལབ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རེས་སང་ཉིན་སློབ་སྦྱོང་བྱས་པའི་གནས་སྐབས་ཡིན་པ་སོང་ཙང་ཨ་ནི་མང་པོ་མ་བཤད་པ་ཡིན་ནའི་ལིང་གུ་སི་ཊིག་ཐོག་ལ་ང་ཚོ་ཏོག་ཙམ་སྦྱང་ཡས་དེ་དཔེ་གལ་ཆེན་པོ་ཡིན་ས་རེད། དེ་ལྟར་མ་བྱས་པ་ཡིན་ན་ཨ་ནི་ཡི་གེ་རིག་གནས་ཀྱི་ཐོག་ལ་གོམ་པ་ཡག་པོ་ཅིག་སྤོ་ཐུབ་ཡས་དཔེ་ཁག་པོ་ཆགས་ཀྱི་ཡོད་རེད། བྱས་ཙང་ལིང་གུ་སི་ཊིག་ནང་གི་སློབ་ཚན་གལ་ཆེན་པོ་ཞིག་ཕོ་ནོ་ལོ་ཇི་ཟེར་ཡས་འདྲ་བོ་དེ་འདྲ་དང་། མོར་ཕོ་ལོ་ཇི་ཟེར་ཡས་འདྲ་བོ་དེ་འདྲ་དང་། དེ་དག་ལ་བརྟེན་ནས་སི་ལེ་བལ་ཟེར་ཡས་དེ་ངོས་འཛིན་དེ་ང་ཚོའི་བོད་སྐད་ནང་ལ་སྐྱེ་གནས་སྐོར་རེད། སྒྲ་གདངས་སྐོར་རེད། དག་ཆ་སྐོར་རེད། ཚེག་བར་སྐོར་རེད། ཨ་ནི་ཤད་སྐོར་རེད། དེ་གི་ཚང་མ་སླེབས་བསྡད་ཡོད་རེད། ད་དེ་ངས་བོད་ཀྱི་སྐད་ཡིག་གི་ཐོག་ལ་ཨ་ནི་དེ་རིང་བཤད་ཡས་དེ་དོན་དག་དེ་ཡིན། ད་དེ་ནས་དོན་ཚན་གསུམ་པ་དེ་ག་རེ་བཤད་འོ་བསམ་པ་ཡིན་ན། དོན་ཚན་གསུམ་པ་དེ་སྤྱིར་བཏང་རྙོག་དྲ་ཚ་བོ་རེད། ད་ཡིན་ནའི་སློབ་སྦྱོང་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་རྙོག་དྲ་ཚ་བོ་ཡོད་པ་དེ་ཡག་པོ་ཤེས་ཡས་དོན་དག་ལ་དང་པོ་འགོ་ཅིག་བཙུགས་དགོས་རེད་བ། འགོ་ཁོ་རང་མ་བཙུགས་པ་ཡིན་ན་རྣམ་པ་ཐམས་ཅད་དུ་རྙོག་དྲ་ལྷག་བསྡད་ཀྱི་རེད་བ། མཁྱེན་མཁན་ཚོ་གིས་མཁྱེན་གྱི་རེད། ཨ་ནི་མི་མཁྱེན་མཁན་ཚོ་གིས་དེ་རིང་ཐེངས་དང་པོ་ཡོད་པ་ཡིན་ན། ཏན་ཏན་གོ་ཆོད་ཡག་གི་ཁྱད་པར་ཡོད་རེད། ལྷག་པར་དུ་འདི་རྙོག་དྲ་ཚ་བོ་ཡོད་པའི་རྒྱུ་མཚན་ག་རེ་ལབ་ཡིན་ན། ངས་བཀས་བཅད་སྐོར་ལ་བཤད་ཀྱི་ཡོད་རེད། བོད་ལ་བཀས་བཅད་ཐེངས་གསུམ་བྱུང་རེད། འདི་ལ་སྐད་གསར་བཅད་གསུང་གི་འདུག་བ། ཁ་ཤས་ཀྱིས། ཁ་ཤས་ཀྱིས་བཀས་བཅད་གསུང་གི་འདུག་བ། ད་དེ་མཁས་པ་ཚོ་གིས་ཐ་སྙད་དེ་བེད་སྤྱོད་བཏང་བའི་སྐབས་སུ་ལ་སྐབས་རེ་དོན་གཅིག་མིང་གི་རྣམ་གྲངས་བསམ་བཏང་གི་འདུག། སྐབས་རེ་ངོས་འཛིན་ལོགས་ཀ་བྱེད་ཀྱི་འདུག། འོ་དེའི་སྐོར་ལ་ད་ཚིག་ཁ་ཤས་ཞུ་ན་དྲན་སོང་། ད་ཡིན་ནའི་འདི་བོད་ནས་མཁས་པ་མགར་རྩེ་རྟ་མགྲིན་རེད། གསང་བདག་རེད། བོད་ཀྱི་ནོར་བུ་ཚེ་རིང་གསུང་མཁན་ཅིག་རེད། ད་ག་ནང་བཞིན་ཡིག་ཆ་མང་པོའི་ནང་ལ་བཀས་བཅད་གསུམ་ཅིག། བཀས་བཅད་འདི་ཚང་མས་ཁས་ལེན་གྱི་རེད། ད་ག་ནང་བཞིན་འདི་ལ་སྐད་གསར་བཅད་ལབ་ཀྱི་འདུག། དེའི་དུས་ཚོད་ག་དུས་བྱུང་བ་རེད། སྐབས་དེ་དུས་རྒྱལ་པོ་སུ་རེད། ལོ་ཙཱ་བ་སུ་རེད། ཨ་ནི་བྱས་རྗེས་ག་རེ་བཞག་ཡོད་རེད། འགྱུར་བ་ག་རེ་ཕྱིན་ཡོད་རེད། འོ་དེ་ཚོའི་སྐོར་ལ་ལྟེ་བ་དེ་བོ་རེད་དེ་ཡ་རེད། ངས་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ཡིན་ན། སྤྱིར་བཏང་ནས་བཀས་བཅད་སྐོར་ལ་ཡག་པོ་ཤེས་སོང་ན། བསྟན་པ་སྔ་དར་གྱི་ལོ་རྒྱུས་ཆ་ཚང་འདིའི་ནང་ལ་ཚུད་ཡོད་ལབ་ཡིན་ནའི་འགྲིག་གི་ཡོད་རེད། དེ་ཙམ་དུ་མ་ཟད་བསྟན་པ་ཕྱི་དར་གྱི་འགོ་བཙུགས་པའི་སྐབས་སུ་དུས་ཚོད་འདི་ནང་འཁེལ་གྱི་ཡོད་རེད། ཡིན་ནའི། ད་ང་རང་སྒེར་གྱི་འདི་བཤད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ལབ་ཡིན་ན། ག་རེ་དྲན་ལབ་ཡིན་ན་ངེད་ཀྱིས། བར་ལམ་ཅིག་ནས་ང་ཚོས་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དེ་ཐུ་མིས་མཛད་ཡོད་མ་རེད་ཟེར་གྱི་སྐད་ཆ་ཅིག་བྱུང་བ་རེད་བ། གཅིག་བྱས་ན་དུས་རབས་20་ནས་སྐད་ཆ་ཡིན་གྱི་རེད། གཅིག་བྱས་ན་དེ་འདྲའི་གི་བསམ་ཚུལ་དེ་ཕལ་ཆེར་སྔ་མོ་ཡོད་རེད་ཟེར་གོ་མྱོང་། གང་ལྟར་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ། ད་དེ་ཡི་གེའི་རིག་གནས་ཀྱི་བསམ་བཏང་པ་ཡིན་ན། འདི་ཏན་ཏན་ང་ཚོ་མ་ཤེས་པ་ཡིན་ན་ཞན་ཆ་འདྲ་བོ་ཅིག་ཆེན་པོ་ཞིག་རེད་གསུངས། ཡིན་ནའི་ཐག་ཆོད་ནས་བཤད་ཐུབ་ཡ་དེ་གལ་ཡོད་མ་རེད་བ། བྱས་ཙང་དོགས་པ་དེ་ག་འདྲ་བྱུང་རེད་ལབ་ཡིན་ན། ཐུ་མི་སམ་བྷོ་ཊས་ཨ་ནི་ བོད་ཀྱི་བརྡ་སྤྲོད་སུམ་རྟགས་གཉིས་མཛད་ཡོད་མ་རེད་ལབ་པ་སྐབས་སུ་ལ། གསུང་མཁན་དེ་ཚོ་མཁས་པ་ཡིན་པ་སོང་ཙང་རྣམ་རྟོག་ཅིག་ཤར་ཡོད་རེད་བ། བསམ་བློ་ཅིག་འཁོར་ཡོད་རེད་བ། དེ་ལབ་དགོས་ཡ་གི། ད་དེ་ལབ་དགོས་ཡ་གི་འཁོར་ས་ལྟེ་བ་དེ་ག་རེ་ལབ་ཡིན་ན། ཨ་ནི་ཐོན་མི་སམ་བྷོ་ཊ་དེ་འདྲས་ཀྱི་བློན་པོ་སྐད་གྲགས་ཆེན་པོ་ཡིན་ན་ཡི་གེ་བཟོས་ཡོད་ན་ཟེར། ཡིག་ཆ་རྙིང་ཤོས་དེ་ནི་ཏུན་ཧོང་གི་ཡིག་ཆ་ཡིན་ཟེར་གྱི་ཡོད་རེད་བ། དེ་ཡིན་པ་སོང་ཏུན་ཧོང་གི་ཡིག་ཆའི་ནང་ལ་བློན་པོ་དེ་ཚོ་སྐོར་ཡོད་ས་རེད། དེ་འདྲ་གོ་མྱོང་ང་། ཡིན་ནའི་དེ་ཚོའི་ནང་ལ་ཐོན་མི་སམ་བྷོ་ཊའི་མཚན་ཅིག་ཐོན་གྱི་མི་འདུག་ཟེར་གྱི་སྐད་ཆ་གཅིག་ཡོད་རེད། འདི་ཡ་གཅིག་བྱས་ན་ཡ་མཚན་རེད་བ། གཅིག་བྱས་ན་ནི། ཏུན་ཧོང་གི་ཡིག་ཆ་འདི་ང་ཚོ་འདུག་ཉན་བསྡད་པའི་སྐབས་སུ། དེ་སྐོར་ང་སློབ་སྦྱོང་ཞེ་དྲག་བྱས་མ་མྱོང་སྟེ། ཡིན་ནའི་ཐོན་མི་དང་སྲོང་བཙན་སྐབས་ཀྱི་ཡིག་ཆ་ཡོད་རེད་ཟེར་འདྲ་གོ་མ་བྱུང་། ཤུགས་ཆེ་འདྲ་བོ་དེ་ཁྲི་སྲོང་མན་ཆད་ཀྱི་ཐོག་ནས་དུས་རབས་བརྒྱད་པ་དགུ་པ། དེ་འདིའི་སྔོན་ནས་རེད་དོ་ཐོན་མི། དེ་འདྲ་བྱས་ནས་མ་དེ་ཡིན་སྲིད་ར། ཡང་ན་ནི། དོགས་པ་བྱས་པ་ཡིན་ན། ཏུན་ཧོང་གི་ནང་ལ་ད་བོད་པའི་གི་བྱ་སྤྱོད་བཏང་སྟངས་མང་པོ་ཡོད་པ་སོང་ཙང་གཙོ་བོ་འདྲ་བོ་དེ། ཆབ་སྲིད་དང་། དམག་དང་འཛིན་སྐྱོང་སྐོར། ཡི་གེ་རིག་གནས་ཀྱི་སྐོར་ལ་བཤད་པ་ཡོད་པ་བྱས། དེ་འདྲའི་ནང་ལ་ཐོན་མི་མི་འདུག་ལབ་པ་ཡིན་ན། ཡང་རྒྱུ་མཚན་དེ་ཆེ་བ་འགྲོ་ས་རེད་བ། ཡི་གེ་རིག་གནས་ཀྱི་སྐོར་ལ་གལ་དགོས་ཀྱི་མེད་པ་ཡིན་ན། འདི་མེད་ས་ཅིག་ཐོན་མི་སམ་བྷོ་ཊ་ཕེབས་དགོས་ཡ་མེད་མཁན་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཆ་ནས་མ་དགོས་པ་ཡིན་སྲིད་ཀྱི་རེད་བ། གང་ལྟར་རྒྱུ་མཚན་ཅིག་དོགས་པ་བསམ་བློ་སྐྱེ་ས་ཅིག་འདི་རེད་དེ། དེ་ཡིན་པ་སོང་ཙང་ཏུན་ཧོང་གི་ཡིག་ཆའི་ནང་ལ་ཐོན་མི་སམ་བྷོ་ཊ་མི་འདུག་ཟེར་སྐད་ཆ་འདི་བདེན་པ་ཡིན་པའི་བཟོ་འདྲ་ཞིག་འདུག་ད་སྤྱིར་བཏང་ལོ་རྒྱུས་རྒྱ་ཆེན་པོ་རེད་བ། ང་ཚོ་ཤེས་ཐུབ་ཀྱི་མ་རེད་དེ་གཅིག་འདི་རེད། གཉིས་པ་དེ་ལ་ཐོན་མི་སམ་བྷོ་ཊས་ཨ་ནི་སུམ་ཅུ་པ་རྟགས་ཀྱི་འཇུག་པ་མཛད་ཡོད་ན། ཐོན་མི་ད་དུས་རབས་བདུན་པའི་ནང་མཛད་རེད་བ། དེ་ཡིན་པ་སོང་ཙང་ཨ་ནི་བརྒྱད་པ་དགུ་པའི་གི་ཡིག་ཆ་ནང་ལ། ཡང་ན་དེའི་རྗེས་ཀྱི་10པ་11་རྡོ་རིང་གི་ཡི་གེ་དང་དེ་ཚོ་མང་པོ་ནང་ལ། ཨ་ནི། ད་ཡི་གེ་འབྲི་སྟངས་ཀྱི་མང་པོ་ཞིག་འདུག་བ། དངོས་གནས་དྲང་གནས་ཀྱི་ལྟ་བ་ཙམ་གྱི་རྙིང་པ་རེད་བསམ་བསམ་འདྲ་བོ་ཞིག་ཡིན་ནའི། སུམ་ཅུ་པ་རྟགས་ཀྱི་འཇུག་པ་ང་ཚོ་ཚང་མས་ཀྱི་མཇལ་ཡོད་རེད་བ། དེ་ལྟ་བུ་སྐབས་སུ་ལ་གནའ་བོའི་ཡི་གེ་འདྲ་བོ་ཞིག་མི་འདུག་ཨ། ང་ཚོ་མཐོང་བ་ལྟར་ཧ་གོ་གི་འདུག་ཨ། ལས་སླ་པོ་ཞིག་ཀློག་ཐུབ་ཀྱི་འདུག་ཨ། སྐད་ཆ་ཁ་ཤས་ཁ་ཤས་ཤོད་སྟངས་མ་འདྲ་བ་ཐོག་ནས་དང་པོ་གཉིས་ལ་དང་པོ་དེ་ལབ་པ་སྐབས་སུ་ཨང་རྩིས་རྒྱབ་སྟངས་སོགས་ཤིག་རེད་མ་གཏོགས་གཅིག་གིས་ཚིག་གི་ཐོག་ནས་དང་ཕྲད་ཀྱི་ཐོག་ནས་དང་ག་ནས་བསམ་བཏང་པ་ཡིན་ནའི་གནའ་བོ་གི་རེད་བསམ་བསམ་འདྲ་བོ་དེ་ཁྱོན་ནས་མི་འདུག་བ། དེ་ཡིན་པ་སོང་ཙང་ཐོན་མི་སམ་མཛད་ཡོད་མ་རེད་ཟེར་གྱི་རྒྱུ་མཚན་འདི་བཀོད་དགོས་རེད། ད་ང་ག་རེ་དྲན་དགོས་རེད་ལབ་པ་ཡིན་ན། ཏུན་ཧོང་གི་ཡིག་ཆ་ནང་ལ་ཐོན་མི་གི་མཚན་མེད་པ་དང་། ཨ་ནི་རྡོ་རིང་དང་ཏུན་ཧོང་དང་དེ་ཚོའི་ནང་ལས། ཨ་ནི་ད་རེས་སང་ཉིན་ང་ཚོས་ཨ་ནི་ཐོན་མི་གི་གསུང་རེད་ཟེར་བའི་གི་སུམ་རྟགས་གཉིས་ཀྱི་འགྲེལ་པ་དེ་ཚོ་དང་སུམ་རྟགས་རྩ་བ་ཁོ་རང་བལྟས་པ་ཡིན་ནའི་ག་ནས་བསམ་བཏང་པ་ཡིན་ནའི་མིན་པའི་བཟོ་ཞིག་འདུག་ཨ། དེ་དོགས་པ་ཟ་དགོས་ཡ་ལ་རྒྱུ་མཚན་ཁག་མི་འདུག་བསམ་བསམ་རེད། ཡིན་ན་ཡང་། ད་དོགས་པ་གཉིས་པ་དེ་ག་རེ་ཟེར་ན། དེ་ཐོན་མི་སམ་བྷོ་ཊས་མ་བརྩམས་པའི་རྒྱུ་མཚན་ལ་རྩ་བ་ཉིད་ནས་འགྲོ་གི་མི་འདུག་ཟེར། ད་དེ་ངེད་ཀྱི་བསམ་ཚུལ་རུབ་ཅིག་རེད་དེར། གང་ཡིན་ཟེར་ན། ཐོན་མི་སམ་བྷོ་ཊས་ཀྱི་བརྩམས་བཞག་རྒྱུ་གི་སུམ་རྟགས་གཉིས་ཀྱི་དཔེ་ཆ་འདི་ལོ་ངོ་1300་ཟེར་གོ་རེད་བ། 800 900་གི་ནང་ལ་འཕེལ་རིམ་འདི་ང་ཚོས་ཤེས་ཀྱི་ཡོད་མ་རེད། གལ་སྲིད་འཕེལ་རིམ་འདི་ཤེས་ཡོད་ན། ཨ་ནི་ཏན་ཏན་ཨ་ལས་སྔོན་མ་དེ་འདྲ་ད་ལྟའི་འདི་འགྱུར་བ་འདི་ཕྱིན་ཤག་འགྱུར་བ་འདི་ཕྱིན་ཤག་འགྱུར་བ་འདི་འགྱུར་བ་མཐོང་ཡས་ཡོད་ན། ཨ་ནི་རྗེས་སུ་ང་ཚོས་ཐོན་མི་སམ་ཟེར་ཡས་དེ་བརྩམས་ཡས་ཐོན་མི་བརྩམས་ཤག་ཡིན་ནའི་སྔ་མོ་བརྩམས་པ་ནང་བཞིན་ད་ལྟ་ཡང་ལྷག་གི་མི་འདུག་དེ་ལྷག་གི་མ་རེད་མེ། སྤྱི་ཚོགས་ཡོངས་ལ་འགྱུར་བ་འགྲོ་གི་ཡོད་རེད། སྐད་ལ་འགྲོ་གི་ཡོད་རེད། ཨ་ནི་འགྱུར་ལ་འགྱུར་བ་འགྲོ་གི་ཡོད་རེད། ཐ་སྙད་ལ་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་ཙང་འགྱུར་བ་མང་པོ་ཞེ་པོ་ཅིག་འཕེལ་རིམ་ནས་ང་ཚོ་ཧ་མ་གོ་བ་བྱས། ཨ་ནི་དེ་རིང་ང་ཚོ་ད་སྔོན་མ་སྔོན་མ་དེ་ལ་ཚོད་དཔག་བྱས་བྱས་མ་རེད་ཟེར་དེ་འདྲས་ཀྱི་སྐད་ཆ་ལེན་མི་འགྲོ། གལ་སྲིད་དེ་འདྲས་ཡིན་ན། བདེན་པ་ཡིན་པའི་ངེས་པ་ད་ཡོད་མ་རེད་ངས། གལ་སྲིད་བདེན་པ་ཡིན་ན། ཨ་ནི་ལྟ་སྟངས་ནོར་འདུག་འོ་ད་དེ་རྒྱུ་མཚན་དེ་བཀོད་ཀྱི་ཡོད། དེ་ག་རེ་ལབ་པ་འདྲ་བོ་ལབ་ཡིན་ན། སྤུ་གུ་ཆུང་ཆུང་ཞིག་པར་ལ་ལྟ། ལོ་2་ཡིན་པའི་སྐབས་སུ། རྗེས་མ་ཁོ་ལོ་80་ཕྱིན་པའི་སྐབས་སུ་ཁོའི་པར་དེ། དེ་ད་ཁྱོན་ནས་རེད་མི་འདུག་ཟེར། ཁོ་ལོ་2་ཡིན་དུས་ཙམ་པ་དེ་འདྲས་འདུག་ལོ་80་ཡིན་དུས་དེ་འདྲས་ལབ་པ་ཡིན་ན། དེ་ང་ཚོ་ཡང་དཔེ་དེ་ང་ཚོ་ལས་སླ་པོ་ཞིག་གོ་ཐུབ་ཀྱི་འདུག་སྐབས་སུ་འདིའི་འགྱུར་བ་ཞེ་པོ་ཅིག་ཡོད་རེད་བ། དེ་བར་དུ་དེ་ལ། ལོ་2་ཀྱི་སྤུ་གུ་དེ་དང་ལོ་80་དང་གནམ་སའི་འགྱུར་བ་ཡོད་རེད། དེ་ནང་བཞིན་དུས་རབས་བདུན་པའི་ནང་ལ་འཐུས་མི་གཏན་འབེབས་མཛད་ཡོད་རེད་དེ། ཡིན་ན་ཡང་ལོ་1000་ཅིག་གི་རྗེས་ནང་ལ་དགོས་མཁོའི་དབང་གིས་འགྱུར་བ་མང་པོ་ཕྱིན། དེའི་འགྱུར་བའི་གི་འཕེལ་རིམ་དེ་ང་ཚོས་ཤེས་ཀྱི་མེད་པ་སོང་ཙང་ང་ཚོ་རྣམ་རྟོག་དེ་འདྲ་སྐྱེ་གི་མེད་འགྲོ་དྲན་གྱི་རེད། དེ་ཡིན་པ་སོང་ཙང་ད་ག་འདྲ་ཤེས་ཀྱི་རེད་ལབ་པ་ཡིན་ན། ད་བཀས་བཅད་དེ་ལ་བལྟ་དགོས་རེད་ད། ད་ཡིན་ནའི་སྟབས་མ་ལེགས་པ་ཞིག་ལ་ཨ་ནི་བཀས་བཅད་ཀྱི་ཡིག་ཆ་ཧ་ཅང་མང་པོ་ཅིག་དང་དེ་འདྲ་སྐད་ཡོད་ས་མ་རེད། ད་ཅིག་ཚང་མས་ཀྱི་བེད་སྤྱོད་བཏང་ཡ་ཡོད་ན་མེད་ན་འདི་ཨ་ནི་ལི་ཤིའི་གུར་ཁང་འདི་ཨ་ནི་བཀས་བཅད་ཀྱི་ཐོག་ལ་ཏོག་ཙམ་དྲག་ཅིག་རེད་བསྡད་ཡོད་རེད། ཐ་སྙད་མང་པོ་ཅིག་འདི་འདྲ་བཤད་བཤད་རེད། ཡིན་ན་ཡང་དེ་ལ་བསམ་བཏང་པ་ཡིན་ནའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལི་ཤིའི་གུར་ཁང་རྩོམ་པ་པོ་སྐྱོགས་སྟོན་རིན་ཆེན་བཀྲ་ཤིས་རེད་ཡོད་རེད། ཁོང་ཞྭ་ལུ་ལོ་ཙཱ་བའི་གི་སློབ་མ་རེད་བསྡད་ཡོད་རེད། ཞྭ་ལུ་ལོ་ཙཱ་བའི་རྗེས་ལ་བྱུང་བ་ཅིག་རེད་བསྡད་ཡོད་རེད། 1476་ལ་ལི་ཤི་གུར་ཁང་བརྩམས་རེད། ད་1476་ལབ་པ་ནི་དུས་རབས་15འི་གི་མཇུག་ལ་རེད་བསྡད་ར། ང་ཚོས་འགྲེལ་བཤད་རྒྱག་དགོས་དུས་རབས་བདུན་པ་ལ་འགྲེལ་བཤད་རྒྱག་དགོས་ར། ད་བདུན་པ་ནས་15་ལབ་པ་ནི་ཧ་ལམ་ལོ་800་ཟེར་འདུག་ལོ་700་800་ཅིག་ད་ལོ་700་800་སྔོན་གྱི་གནས་ཚུལ་ཅིག་ཨ་ནི་ཡིག་ཆ་ད་ཕལ་ཆེར་དྲག་ཤོས་ལབ་ན་འགྲིག་གི་མེད་འགྲོ། དེ་ལོ་700་800་རྗེས་ལ་བྲིས་ཆོག་ཅིག་རེད་བསྡད་ར། དེ་ཡིན་པ་སོང་ཙང་ཏོག་ཙམ་ཁག་པོ་རེད་བསྡད་ར། སྐད་ཆ་རང་གི་ཐོག་ལ་ཨ་ནི་རྦད་དེ་ལོགས། མཁན་བེ་ཏྲི་འཇིགས་མེད་གསུང་ཡ་བྱས་པ་ཡིན་ན། བཀས་བཅད་ཟེར་གྱི་ཐ་སྙད་དེ་གསར་པ་ཡིན་ས་རེད། སྔ་མོ་ཡོད་ས་མ་རེད་ཟེར་གྱི་འདུག་ད་སྔ་མོ་ལབ་ན་སྔ་མོ་སྔ་མོ་ལབ་དགོས་རེད་ད། ད་ཁྱད་པར་གང་ཡང་མི་འདུག་རེད་བ། འོ་འདི་ཡིན་པ་སོང་ཙང་ང་ཚོ་དཀའ་ངལ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ལོ་རྒྱུས་ཀྱི་འཕེལ་རིམ་འདི་ཡིག་ཆ་མེད་པ་སོང་ཙང་ང་ཚོར་རྣམ་རྟོག་འདི་འདྲ་ཤར་གྱི་ཡོད་རེད། ཤར་ཆོག་གི་རེད། ཡིན་ནའི་བདེན་པ་ཡིན་པའི་ངེས་པ་ཡོད་མ་རེད། གང་ཡོད་པ་འདི་ཨ་ནི་རྩོད་པ་རྒྱག་ས་ཡོད་ན་མེད་ན་འདི། ཡང་མེད་ན་ཕན་ཐོགས་བྱེད་མཁན་ཡོད་ན་མེད་ན་འདི་གཅིག་ལི་ཤི་གུར་ཁང་རེད་དེ་རེད། ལི་ཤི་གུར་ཁང་དུས་རབས་16་ནས་བྱུང་ཤག་ད་དེ་ནས་ཕར་ཕྱིན་པ་ཡིན་ན་ཨ་ནི། འདི་ནས་ཕར་ཏོག་དེ་ཕྱིན་པ་ཡིན་ན་ཨ་ནི་བཀས་བཅད་དང་པོ་དང་གཉིས་པ་དང་གསུམ་པ་ཚོད་དཔག་བྱེད་པའི་སྐབས་སུ་ལ་ཡིག་ཆ་ཁ་ཤས་ཅིག་རག་གི་ཡོད་རེད། དེ་ཚོ་ལས་ཞེ་དྲག་རྒྱས་པོ་འདི་འདྲ་གང་ཡང་ཡོད་མ་རེད། འདུག་སེ་རེད། ད་མདོར་བསྡུས་རེ་བཤད་པ་ཡིན་ན་བཀས་བཅད་དང་པོ་དེ་ཨ་ནི་གསུང་སྟངས་མི་འདྲ་མང་པོ་ཡོད་རེད་དེ། ཡིན་ནའི་གསང་བདག་རྡོ་ཀུན་གསང་བདག་ཞལ་གསུང་བཤད་པ་ཡིན་ན་བཀས་བཅད་དང་སྐད་གསར་བཅད་དེ་དོན་དག་གཅིག་པ་རེད་ཟེར་གྱི་གོ་བ་དེ་བླངས་པ་དབང་དུ་བཏང་། དེ་བླངས་པ་སྐབས་སུ་ལ་ཨ་ནི་བཀས་བཅད་དང་པོ་དེ་ཨ་ནི་ཐོན་མི་སམ་བྷོ་ཊའི་སྐབས་ལ་བྱུང་བ་རེད། དེའི་སྐབས་ལ་ཨ་ནི་སྐད་གསར་བཅད་དང་པོ་དེ་ཐོན་མི་སམ་བྷོ་ཊའི་སྐབས་ལ་བྱུང་བ་རེད། དེའི་སྐབས་ལ་སྐད་གསར་བཅད་ལབ་པ་ཡིན་ན་ཡང་དོན་དུ་སྐད་གསར་པ་བཅད་དེ་འདྲ་གང་ཡང་ཡོད་མ་རེད། དེ་དུས་བོད་ཀྱི་ད་སྐད་ཡིག་གཏན་འབེབས་བྱུང་བ་རེད། སྐད་ཡིག་གཏན་འབེབས་བྱུང་བྱས་ཨ་ནི་དག་ཆ་དང་བཅས་པ་ད་ཅི་ཡི་གེ་ཐོག་མ་དར་བ་ཡིག་སྲོལ་དར་བ་འདི་ལ་བཀས་བཅད་དང་པོ་ལབ་པ་རེད། གང་ཡིན་ཟེར་ན་ཐོན་མིས་བཟོས་པ་ཡིན་ན་ཡང་། རྒྱབ་སྐྱོར་གྱི་ཨ་ནི་རྒྱལ་པོའི་གི་བཀའ་མེད་པ་ཡིན་ན། ཨ་ནི་ཁུངས་འཁྱོལ་གྱི་མེད་པ་སོང་ཙང་ག་དུས་ཡིན་ནའི་རྒྱལ་པོའི་གི་ད་བཀའ་ཟེར་ནས་མི་འདུག་བྱིན་རླབས་ཟེར་ནས་མི་འདུག་འོ་འདི་ཡོད་པ་སོང་ཙང་འདི་ལ་བཀས་བཅད་དང་པོ་ལབ་པ་རེད་ཟེར། འདིའི་སྐབས་ལ་རྒྱ་གར་གྱི་སློབ་དཔོན་འདི་འདྲ་མང་པོ་ཡོད་པ་འདི་འདྲ་གོ་མ་སོང་། ཡིན་ནའི་ཐོན་མི་དང་ཨ་ནི་ཆོས་རྒྱལ་གྱི་མན་ངག་དང་ཨ་ནི་ད་སྐབས་དེ་དུས་ཀྱི་ད་ཡི་གེ་གང་ལྟར་ཡི་གེ་གཏན་འབེབས་བྱས་དེ་ལ་བཀས་བཅད་དང་པོ་རེད་ཟེར་ཅིག་གསུང་གི་འདུག་ཨ། གཅིག་བྱས། ད་བཀས་བཅད་གཉིས་པ་དེ། ད་འདི་ལ་རྩོད་པ་མང་པོ་ཡོད་རེད་ད། ད་ཡིན་ནའི་ཡོངས་གྲགས་བྱས་པ་ཡིན་ན་བཀས་བཅད་གཉིས་པ་དེ་ཁྲི་སྲོང་སྐབས་ལ་བྱུང་བ་རེད་ཟེར། ད་དུས་རབས་བརྒྱད་པའི་ནང་ལ་བྱུང་བ་རེད། ཡིན་ནའི་དགོངས་པ་ག་རེ་བཞེས་དགོས་རེད་ལབ་པ་ཡིན་ན་བཀས་བཅད་དང་པོ་དང་གཉིས་པ་དང་བརྒྱད་པོ་འདིའི་སྐབས་ལ་བྱུང་བ་རེད་ལབ་པ་སྐབས་སུ། ཡང་ད་རེས་སང་ཉིན་ཚོགས་འདུ་ནང་བཞིན་དགོངས་རྒྱུ་ཡོད་མ་རེད་ད། ད་རེས་སང་ཉིན་ཚོགས་འདུ་ཆེན་པོ་ཚོགས་པ་སྐབས་སུ་ལ་ཉི་མ་གཉིས་ཚོགས་གཏན་འབེབས་བྱས་དེ་ནི་ཚར་རོ། དེ་ནི་གང་བྱུང་བ་དེ་ཉི་མ་གཉིས་ཀྱི་འདྲ་ཟེར་རོ། ད་ལྟ་བཀས་བཅད་ཟེར་འདི་འདྲ་ཁྱོན་ཡིན་ས་མ་རེད། ཡིན་ནའི་འགོ་བཙུགས་མཁན་རྒྱལ་པོ་ཞིག་དགོས་རེད་མ་གཏོགས་ཁོ་ན་མ་གཏོགས་ཕྱིན་ཆད་ལོ་300་400་འགྲོ་གི་ཡོད་རེད། འོ་འདི་དགོངས་པ་བཞེས་པ་རེད། དཔེར་ན་ང་ཚོ་ཆོས་འཁོར་རིམ་པ་གསུམ་ནང་བཞིན་རེད། རེད་བ། ཨ་ནི་ཆོས་འཁོར་དང་པོ་ཆོས་འཁོར་གཉིས་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་སྐོར་ཉི་མ་ཞིག་ལ་བསྐོར་དེ་ནས་རྫོགས་པ་བྱས་ཆོས་འཁོར་དང་པོ་དེ་འདྲ་སྐད་ཆ་མ་རེད་བ། འོ་ཁོ་རང་མར་ལོ་དུས་ཀྱི་བར་དུ་སངས་རྒྱས་དགོངས་པ་མྱ་ངན་ལས་མ་འདས་ཀྱི་བར་དུ་ཆོས་འཁོར་རེ་ཁོ་ཟིན་མཚམས་ཅིག་ཡོད་ཀྱི་རེད་མ་གཏོགས་ཅིག་ཆོས་འཁོར་ལབ་ལོ་མང་པོ་སྐད་ཆ་རེད་དོ། ཆོས་འཁོར་ཐེངས་གཅིག་ལབ་པ་ཡིན་ནའི་ཁོ་གསུང་ཆོས་གཅིག་གི་སྐད་ཆ་མ་རེད་བ། དེ་ནང་བཞིན་ཨ་ནི་བཀས་བཅད་དང་པོ་དང་བཀས་བཅད་བར་པ་དང་བཀས་བཅད་ཐ་མ་ལབ་པ་སྐབས་སུ་ཡིན་ན་ཡང་དུས་ཡུན་འདྲ་བོ་དེ་རྒྱལ་པོ་དེ་བྱུང་ལབ་པ་སྐབས་སུ་རྒྱལ་པོ་དེ་ཏན་ཏན་བྱུང་ཡོད་ཀྱི་རེད་མ་གཏོགས་ཅིག་རྒྱལ་པོ་དེའི་སྐབས་ལ་བྱས་དེའི་རྗེས་ལ་མེད་པ་དེ་རེད་མི་འདུག་ཅེས་མུ་མཐུད་ནས་ཡོང་དགོས་རེད། དེ་ཡིན་པ་སོང་ཙང་བཀས་བཅད་གཉིས་པ་དེ་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བྱུང་བ་རེད། ད་དེ་དུས་ད་བྱས་རྗེས་ཆེན་པོ་ཞིག་བྱུང་བ་རེད། གཙོ་བོ་འདྲ་བོ་དེ་བཀས་བཅད་གཉིས་པ་དེ་སྐབས་ལ་ད་འགྱུར་གྱི་ཐོག་ལ་བབས་ཏེ་ཕྱག་ལས་ཞིབ་གནང་ཡོད་རེད། ནི་མཁན་སློབ་ཆོས་གསུམ་དེ་དུས་འཛོམས་ཡོད་རེད། ཨ་ནི་ལོ་ཙཱ་བ་ད་རྒན་གསུམ། བཻ་རོ་ཙ་ན་དང་ གཉགས་ཛྙཱན་ཀུ་མར་དང་། དེ་ཚོ་དང་ད་ག་ནང་བཞིན་ཆུང་བ། སྐ་ཅོག་ཞང་གསུམ་ད་ལོ་ཙཱ་བ་དགུ། བསམ་ཡས་བཞེངས་ཡས་ཡིག་སྒྱུར་བཙུགས་ཡས། ད་བྱས་རྗེས་ཆེན་པོ་ཞིག་ཡི་གེ་རིག་གནས་ལ་ཧ་ལས་པའི་གི་ཨ་ནི་རྦད་དེ་ཀོན་ཊི་བིའུ་ཤན་ཡོད་རེད། ད་ང་ཚོ་བོད་པ་ཚོ་ཡི་གེ་རིག་གནས་ཐོག་ལ་འཛམ་བུ་གླིང་ནང་ངོམ་ངོམ་གི་ཡོད་རེད་བ། ཉི་མ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་གནང་ཡོད་རེད། ད་ག་ནང་བཞིན། མཁས་དབང་ཟླ་བ་ནོར་བུ་གིས་བཀའ་གནང་། ཁོ་རང་ཕྱི་རྒྱལ་གྱི་རིག་གནས་ཐོག་ལ་མཁས་པ་རེད་དེ་ར། རྒྱབ་ལོགས་བལྟས་པའི་སྐབས་སུ་ལ་སྐབས་དེ་དུས་བོད་པའི་གི་ཡི་གེའི་རིག་གནས་ཀྱི་ཐོག་ལ་ལི་ཊེ་ར་རི་ཐོག་ལ་བྱས་རྗེས་འདི་དཔེ་ངོ་མཚར་ཆེ་བ་རེད་ཤག་དཔེར་ན་དེབ་བཟོ་སྟངས་ཡིན་ནའི་རེད། བཟོ་ལྟ་བཀོད་སྟངས་རེད། ད་དེ་དུས་འཕང་ཐང་དམག་ཟིང་ཡང་འདྲ་བོ་དེ་འདྲ་དང་། རེད་བ། དཀར་ཆག་མང་པོ་ཅིག་དེ་དུས་བཟོས་ཡོད་རེད། ཨ་ནི་རྒྱ་རིམ་པ་བདུན་ཟེར་གྱི་ཡི་གེ་བཟོས་དེ་གི་དེ་དུས་གཏན་འབེབས་བྱུང་ཡོད་རེད། ད་ཞེ་པོ་བྱུང་ཡོད། ད་ཐ་སྙད་མང་པོ་ཞེ་པོ་ཅིག་གཏན་འབེབས་བྱུང་ཡོད་རེད། ད་གང་ལྟར་དུས་ཚོད་རིང་པོ་ཅིག་ནང་འགྲོ་གི་ཡོད་རེད། དེ་ཁྲི་སྲོང་ལྡེ་བཙན་དབུ་ཁྲིད་པའི་ཐོག་ནས་མར་བྱས་བྱས་ཁ་ཅིག་ཟེར་ན་ཁྲི་རལ་པ་ཅན་བར་དུ་འགྲོ་གི་རེད་ཟེར་བ་རེད། ད་དེ་ནས་བཀས་བཅད་གསུམ་པ་དེ་ག་དུས་ལབ་ཡིན་ན། ད་བཀས་བཅད་དང་པོ་དང་གཉིས་པ་དེ་བསྟན་པ་སྔ་དར་གྱི་སྐབས་རེད་དེ། ད་བཀས་བཅད་གསུམ་པ་དེ་བསྟན་པ་ཕྱི་དར་གྱི་སྐབས་རེད་དེ། ད་དེ་དུས་བོད་སྤྱི་ལ་དབང་བའི་རྒྱལ་པོ་ཡོད་མ་རེད་བ། འུ་དུམ་བཙན་པོ་འདི་བཀྲོངས་ཚར་བ་རེད། དེ་ཡིན་པ་སོང་ཙང་མངའ་རིས་ཀྱི་ཆོས་རྒྱལ་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་ཡང་བཀའ་ཡི་གོ་འོག་ལ་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་རེད། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་རེད། རྔོག་ལེགས་པའི་ཤེས་རབ་རེད། ཁོང་རྣམ་པ་ཚོས་ཀྱིས་ད་ཡི་གེ་ཐོག་ལ་ཨ་ནི་ཡང་ཕྱག་ལས་མང་པོ་ཞིག་གནང་ཡོད་རེད། འགྱུར་གྱི་ཐོག་ལ་ཕྱག་ལས་མང་པོ་ཞིག་གནང་ཡོད་རེད་བ། འོ་འདི་ལ་ཨ་ནི་བཀས་བཅད་གསུམ་པ་ཟེར་གི་རེད། ད་འདི་འཕེལ་རིམ་འདི་ད་ལོ་1300 1200ཆགས་ཀྱི་འདི་ང་ཚོ་ཉམས་ཞིབ་བྱས་པ་ཡིན་ན་ཉི་མ་གཅིག་ཏན་ཏན་གོ་རིམ་སྒྲིག་ཡས་ཀྱི་ཡོང་སྲིད་པ་རེད་བ། ད་འདི་གི་ད་ཉམས་ཞིབ་སུས་བྱེད་ཀྱི་རེད། ད་ཧ་གོ་མེད་རེད་བ། འདི་རེད་ཤག་འོ་ད་འདི་ག་རེ་ཟེར་ན་བཀས་བཅད་གསུམ་གྱི་ཨ་ནི་ངོས་འཛིན་རོབ་རོབ་ཅིག་བྱས་པ་ཡིན་ན། དེ་འདྲ་ཁ་ཤས་གསུང་ཡས་བྱས་པ་ཡིན་ན། བཀས་བཅད་དང་པོ་གཉིས་པ་གསུམ་པ་ལབ་ན་འགྲིག་གི་རེད། ཡིན་ནའི་སྐད་གསར་བཅད་དེ་ཐེངས་གཅིག་མ་གཏོགས་བྱས་ཡོད་མ་རེད། འདི་ག་རེ་ཟེར་ན་བཀས་བཅད་གསུམ་པའི་སྐབས་ལ་བྱས་རེད། དང་པོ་དང་གཉིས་པའི་སྐབས་ལ་བཀས་བཅད་གས་བྱས་ཡོད་མ་རེད། གཙོ་བོ་འགྱུར་གྱི་རྣམ་གཞག་ཐོག་ལ་དང་ཐ་སྙད་གསར་བ་མང་པོ་གཏན་འབེབས་འདི་འདྲ་བྱུང་ཡོད་རེད། ལྷག་པར་དུ་རྙིང་མའི་གི་ཆོས་གཞུང་མང་པོ་ཅིག་ལ་ཨ་ནི། ལོ་མང་མང་ག་ཚོད་རེད། བང་རིམ་བང་རིམ་ཕྱིན་པ་ག་ཚོད་ལོ་ཙཱ་བ་འགྱུར་བ་མང་པོ་ཞིག་ཐེབས་ཡོད་རེད། འགྱུར་ལེགས་སྦྱར་དང་མཐུན་མ་མཐུན་དང་དེ་འདྲས་ཀྱི་ཐོག་ནས་དེ་འདྲས་སྐད་བཤད་ཀྱི་འདུག་འོ་དེ་འདྲས་ཟེར་བཤད་བཞག་ད་ག་རེ་བཤད་དགོས་རེད། བཀས་བཅད་དང་པོ་གཉིས་པ་གསུམ་པ་རེད་དེ་རེད་བ། འོ་ད་དེ་ནས། བྱས་ཙང་བཀས་བཅད་གཉིས་པའི་སྐབས་ལ་གཙོ་བོ་དེ་རེད་དེ་རེད། དཔེར་ན་མ་ལ་ཡ་བཏགས་བྲིས་ཡས་འདྲ་བོ་དེ་རེད་དང་། མ་ཡ་བཏགས་མྱ་འགྲེང་བུ་མྱེ་ད་མྱེད། མ་ཡ་བཏགས་མྱ་གི་གུ་མྱི། མ་ཡ་བཏགས་དེ་གི་ཚང་མ་ལོ་དེ་ལ་སོགས་པ་མང་པོ་ཅིག་དཔེར་ན་གི་གུ་ལོག་སྦྱོར་ལ་སོགས་པ་དང་། ཨ་ནི་ད་དྲག་བསྡུ་ཡས་འདྲ་བོ་དེ་འདྲ་དང་། ཨ་ནི་མཐའ་མེད་ལ་འ་བྲིས་དང་མ་བྲིས་ཡས་དང་དེ་གི་ཚང་མ་ལོ་ཤུགས་ཆེ་འདྲ་བོ་དེ་བཀས་བཅད་བར་པའི་སྐབས་ལ་བྱུང་བ་རེད་ཟེར། བཀས་བཅད་བར་པ་དེ་ད་མཛད་འཕྲིན་ཆེ་ཤོས་ཆགས་འདུག་དེ་ནས་ཅི་ག་རེ་གསུང་དགོས་ལབ་ཡིན་ན་བཀས་བཅད་བར་པའི་སྐབས་ལ་ཨ་ནི་བཀས་བཅད་དང་པོ་དང་བར་པའི་སྐབས་ལ་ཡིག་གཟུགས་ལ་ཞེ་དྲག་འགྱུར་བ་ཕྱིན་ཡོད་མ་རེད། ཡི་གེ་འབྲི་སྟངས་ཀྱི་ཐོག་ལ་ཡིན་ནའི་འགྱུར་དང་ཐ་སྙད་ལ་འགྱུར་བ་ཕྱིན་ཡོད་རེད་མ་གཏོགས་ཡིག་གཟུགས་ལ་འགྱུར་བ་ཕྱིན་ཡོད་མ་རེད། ད་དེའི་རྒྱུ་མཚན་དཔེ་ཡག་པོ་འདུག་གང་ཡིན་ཟེར་ན་བསྟན་པ་སྔ་དར་སྐབས་ཡིན་པ་སོང་ཙང་ཨ་ནི་རྡོ་རིང་ཡིག་ཆ་དང་དེ་ཚང་མ་ལོ་ལ་རང་འཇགས་དེ་བསྡད་རེད་བ། དུས་རབས་བརྒྱད་པ་དང་དགུ་པའི་གི་ཡིག་ཆ་དེ་ཚོ་ནང་ལས་འབྲི་སྲོལ་སྔོན་མ་རང་འཇགས་དེ་རེད། ད་བསྟན་པ་ཕྱི་དར་གྱི་སྐབས་ལ་ནི་ཡིག་གཟུགས་ལ་འགྱུར་བ་ཞེ་པོ་ཅིག་ཐེབས་པ་རེད། འདི་གསུངས་འདུག་འདི་རེད་ཤག་འོ་ད་འདི་ག་རེ་ཟེར་ན་བསྟན་པ་སྔ་དར་དང་ཕྱི་དར་ཁ་ས་བཀས་བཅད་དང་པོ་དང་གཉིས་པ་དང་གསུམ་པ་གི་ངོ་སྤྲོད་མདོར་བསྡུས་ཤིང་། ད་འདིའི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་ད་གོང་དུ་ཞུས་པ་ནང་བཞིན་རེད། ཐོན་མིས་ཀྱིས་མཛད་འདུག་ཟེར་ཡས་ཀྱི་ངོས་འཛིན་ཁུངས་སྐྱེལ་དགོས་བྱུང་སོང་ན། བཀས་བཅད་དེ་གི་ད་སློབ་སྦྱོང་མང་པོ་བྱེད་དགོས་འདུག་དེ་གི་དེ་བྱུང་པ་ཡིན་ན་ཨ་ནི་ང་ཚོ་འདུག་བྱས་བྱས་ཏན་ཏན་ར་སྤྲོད་ཡོང་ས་རེད། དེ་མིན་དུས་རབས་བདུན་པའི་ནང་གི་ཡིག་ཆ་མེད་པ་སོང་ཙང་ཨ་ནི་བཤད་ཁག་པོ་ཞེ་པོ་ཅིག་འདུག་ཟེར། འོ་དེ་ཅིག་ཞུ་ན་དྲན་སོང་ར། ཨ་ནི་བཀས་བཅད་གསུམ་འདི་བྱས། ད་དེ་འདྲ་བྱིན་ས་རེད། ད་ཕལ་ཆེར་སྐར་མ་45 50ཚར་ཤག་ར། ཨ་ནི་ཆུ་ཚོད་1གི་གཏམ་བཤད་ཡིན་པ་སོང་ཙང་ཨ་ནི་འདི་ལ་ཕེབས་མཁན་གྱི་རྣམ་པ་ཚོས་ང་ལ་དྲི་བ་ཡོད་ན་ཨ་ནི་དྲི་བ་གནང་རོགས་གྱིས། འདི་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། ཁྱེད་རྣམ་པ་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་རིང་རྒན་ལགས་ཀྱིས་ད་ལྟ་སྐད་གསར་བཅད་འམ་ཡང་མིན་ན་བཀས་བཅད་དེའི་སྐོར་ལ་ཡ་ཏོག་ཙམ་གསུངས་གནང་སོང་། དེ་བཞིན་ང་རང་ལ་གསར་པ་ཞིག་རེད་ཤག་དེའི་སྐོར་ལ་ཡ་རྒན་ལགས་ཀྱིས་གསུངས་པའི་ནང་ལོགས་ལ་ཡ་སྐད་གསར་བཅད་ཟེར་ནའི་རེད། བཀས་བཅད་ཟེར་ནའི་རེད། ཁོ་ཡང་གཅིག་ མཁས་པ་ཁ་ཤས་ཀྱི་འདོད་ཚུལ་ནང་ལོགས་ལ་ཡ་དོན་གཅིག་ལ་གོ་མཁན་དང་། ཁ་ཤས་ཀྱིས་དེ་ཡང་ཐ་དད་ལ་ཡ་གོ་དགོས་རེད་ཟེར་དེ་འདྲས་ཅིག་བཀའ་མོལ་གསུངས་སོང་། འོ་དེ་ནང་ལ་ཡ་ཐ་དད་རེད་གསུང་ཡ་དེ་ལ་ཡ་ག་འདྲས་བྱས་ནས་ཐ་དད་ཡིན་མིན་སྒྲུབ་བྱེད་ཅིག་ག་ལ་ཡོད་ན་ང་འོ་དེ་ཤེས་ད་ཤོག་སོང་། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་དྲི་བ་དེ་ལ་ཡ་ད་ད་ལྟ་བར་དུ་བོད་ནང་བོད་ཀྱི་ང་རང་ཚོའི་བོད་རབས་ཀྱི་ལོ་རྒྱུས་ནང་ལ་ཕར་བལྟས་པ་ཡིན་ན། མར་རིགས་རྒྱུད་དེ་བཙན་པོའི་དུས་རབས་ནས་བྱས་ད་བར་བསྟན་པ་ཕྱི་དར་རེད་སྔ་དར་རེད། དེ་རྗེས་ལ་མར་ཡོང་བའི་སྐབས་སུ་ལ་ཡ་སྐད་གསར་བཅད་ད་ལྟ་བར་དུ་ཨ་འདི་གསུམ་བྱུང་ཡོད་རེད། ད་ལྟ་རྒན་ལགས་ཞུས་ནང་བཞིན་བྱས། འདིའི་རྗེས་ཀྱི་ཨ་ནི་བསྟན་པ་ཕྱི་དར་གྱི་རྗེས་ལ་ཡ་ལོ་ཙཱ་བ་རིན་ཆེན་བཟང་པོ་གི་རྗེས་ནས་ཨ་ནི་ང་རང་ཚོའི་སྐད་ནང་ལོགས་ལ་ཡ་ད་ལྟ་དཔེར་ན་བྱས་ད་ལྟ་བར་དུ་ད་ད་ལྟའི་ང་རང་ཚོ་དཔེ་དུས་རབས་དེ་ནས་མ་ནས་སྐད་ལ་འགྱུར་བ་ཞེ་པོ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་རྒན་ལགས་ཀྱི་དགོངས་ཚུལ་ལ་ཡ་ད་ང་ཚོའི་སྐད་གསར་བཅད་འདི་གཅིག་ཨ་ནི་བྱུང་བ་ཡིན་ན་ཨ་ནི་འདིའི་ཐོག་ནས་ཡང་དགེ་མཚན་ག་རེ་ཡོད་རེད། ཡང་འདི་འདྲའི་ཐོག་ནས་ཡ་གཅིག་རྒན་ལགས་ཀྱི་དགོངས་ཚུལ་ག་རེ་ཡོད། ད་སྐད་གསར་བཅད་ཅིག་བྱུང་ཡ་ལ་དེ་བ། དེ་རྗེས་ལ་ཡ་སྐད་གསར་བཅད་ཅིག་བྱུང་བ་ཡིན་ན་ཡང་ཅིག་དགེ་མཚན་ལ་ཅིག་ག་རེ་ཐུགས་གཟིགས་ཡོད་ན་འོ་ཅིག་གསུང་རོགས་གནང་ཞུ། ཐུགས་རྗེ་ཆེ། ལགས་སོ་ཟླ་བ་ལགས། ཨ་ནི་དྲི་བ་དང་པོ་དེ་ག་རེ་ཟེར་ན། ཨ་ནི་སྐད་གསར་བཅད་དང་ཨ་ནི་བཀས་བཅད་གཉིས་ལ་ཁྱད་པར་ཡོད་པ་ཡིན་ན་ཁྱད་པར་དེ་ག་འདྲས་སེ་ཡོད་རེད་ཟེར་ཁྱད་པར་ཅིག་གསུངས་པ་རེད་བ། ད་འདི་གཅིག་པ་རེད་ཟེར་མཁན་ཚོ་ནི་གཅིག་པ་རེད་ལབ་རེད། ཁོ་ཁྱད་པར་གྱི་ཡོད་མ་རེད་བ། ད་ཁྱད་པར་ཡོད་རེད་གསུང་མཁན་དེ་ཚོ་གིས་ཁོ་རང་ཚོ་གསུངས་པ་ཟེར་ནས་མི་འདུག་ང་ཚོ་བསམ་བཏང་པ་སྐབས་སུ་ལ་དེ་ཡིན་ས་རེད། བཀས་བཅད་ལབ་པའི་སྐབས་སུ་ཨ་ནི་སྐད་གསར་བཅད་ལས་ཞེ་དྲག་ཁྱབ་ཆེ་བ་ཅིག་གང་ཡིན་ཟེར་ན། བཀས་བཅད་ལབ་པའི་སྐབས་སུ་རྒྱལ་པོས་ཀྱི་བཀས་བཅད་ཟེར་དགོས་རེད་བ། རྒྱལ་པོས་བཀས་བཅད་པའི་སྐབས་སུ་ཨ་ནི་བཀའ་བཏང་ནས་ཐག་གཅོད་བྱེད་པའི་སྐབས་སུ་ཡི་གེ་རིག་གནས་གཅིག་པོ་བཀས་བཅད་སྐད་མ་རེད་བ། དེ་འཛིན་སྐྱོང་གི་ཐོག་ལ་བཀས་བཅད་ཡོང་གི་རེད། དམག་གི་ཐོག་ལ་བཀས་བཅད་ཡོང་གི་རེད། ཁྲལ་གྱི་ཐོག་ལ་བཀས་བཅད་ཡོང་གི་རེད། ད་ག་ནང་བཞིན་དཔལ་འབྱོར་གྱི་ཐོག་ལ་བཀས་བཅད་ཡོང་གི་རེད། དགོན་པ་བཞེངས་མ་བཞེངས་ཀྱི་ཐོག་ལ་བཀས་བཅད་ཡོང་གི་རེད། བྱས་ཙང་བཀས་བཅད་ཡིན་ན་ཁ་ས་སྐད་གསར་བཅད་ཡིན་ན་བཀས་བཅད་ཡིན་ན་ཨ་ནི་ཡི་གེ་རིག་གནས་ཀྱི་ཐོག་ལ་ཡིན་གཅིག་མིན་གཅིག་ཡིན་དགོས་མི་འདུག་ད་འདི་འདྲས་ཅིག་ལབ་པ་ཡིན་ན་ཕལ་ཆེར་འགྲིག་མཁན་བཟོ་འདྲ་ཅིག་རེད། ཡིན་ནའི་སྐད་གསར་བཅད་ལབ་པ་ཡིན་ན་བཀས་བཅད་ཡིན་པ་གང་ཞིག་ལ་གཙོ་བོ་འདྲ་པོ་དེ་ཡི་གེ་དང་འགྱུར་དང་སྐད་ཡིག་གི་ཐོག་ལ་བབས་པའི་སྐབས་སུ་ལ་ཨ་ནི་སྐད་གསར་བཅད་ཟེར་མཁན་ཐ་སྙད་ཏག་ཏག་ཐོགས་འདུག་བྱས་ཙང་ད་བཀས་བཅད་དང་པོ་དེ་སྐད་གསར་བཅད་མ་རེད་གསུང་མཁན་དེ་ཚོ་ག་རེ་གསུང་གི་རེད་ལབ་པ་ཡིན་ན། རྒྱལ་པོས་ཀྱི་བཀའ་དང་བཅད་ཡོད་རེད། འཐུས་མི་གིས་གཏན་འབེབས་བྱས་བྱས་དེ་ལ་རྒྱལ་པོས་ཀྱི་ཨེན་ཌོར་སི་མེན་ཊི་བརྒྱབ་ཡོད་རེད། དེ་ཡིན་པ་བཀས་བཅད་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་དུས་ད་གསར་རྙིང་བཀས་བཅད་དེ་ཡོད་མ་རེད། འོ་ད་ལྟེ་བ་འདིར་བྱ། དེ་དུས་ད་གསར་རྙིང་བཀས་བཅད་སྐད་ཡོད་མ་རེད། ལྷག་པར་དུ་བཀས་བཅད་གཉིས་པའི་སྐབས་ལ་བསམ་བཏང་མཁན་ཡིན་ན། རིགས་གཅིག་གིས་འདི་ཡང་སྐད་གསར་བཅད་མ་རེད་གསུང་གི་ཡོད་རེད། སྐད་གསར་བཅད་མ་རེད་གསུང་གི་འདུག་ག་རེ་གསུང་གི་རེད་ལབ་པ་ཡིན་ན། ཨ་ནི་དེ་དུས་གཙོ་བོ་འདྲ་པོ་དེ་འགྱུར་གྱི་ཐོག་ལ་ཨ་ནི་རྦད་དེ་ཡར་རྒྱས་བཏང་ཡས་དང་གཅིག་མཚུངས་དང་། དེང་སང་ཡིན་ན་ཀོན་སིས་ཊེན་སི་ཟེར་གི་དེ་འདྲའི་ཐོག་ལ་ཤུགས་བརྒྱབ་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་སྐད་རང་གི་ཐོག་ལ་འགྱུར་བ་ཞེ་པོ་བཏང་ཡོད་མ་རེད། མ་བཏང་བའི་རྒྱུ་མཚན་ག་རེ་དྲན་དགོས་རེད་ཟེར་ན། སྐབས་དེ་དུས་ཀྱི་བཀས་བཅད་གཉིས་པའི་ཡིན་ཟེར་མཁན་གྱི་ཡིག་ཆ་དེ་ཚོའི་ནང་ལ་ཨ་ནི་བལྟས་པ་ཡིན་ན། ཨ་ནི་རྡོ་རིང་གི་ཡིག་གཟུགས་དང་། ཏུན་ཧོང་གི་བྲིས་པའི་ཡིག་ཚང་མ་ལོ་ཐ་སྙད་མང་པོ་གཅིག་པ་གཅིག་ཆགས་ཡོད་རེད། ད་བསྟན་པ་ཕྱི་དར་སྐབས་ལ་ཏན་ཏན་འགྱུར་བ་ཞེ་པོ་ཞིག་ཕྱིན་ཡོད་རེད། འོ་གསུང་ཡ་རེད་བ། དེ་འདྲ་རེད། བྱས་ཙང་བཀས་བཅད་དང་པོ་དེ་སྐད་གསར་བཅད་རེད་དང་མ་རེད་ཟེར་སྐད་ཆ་གཅིག་རེད་ཤག་ད་སྐད་གསར་བཅད་མ་རེད་གསུང་མཁན་དེ་ཚོ་གི་བསམ་བློའི་རྒྱབ་ལྗོངས་ག་རེ་རེད། སྐད་གསར་བཅད་རེད་ཟེར་མཁན་དེ་བསམ་བློའི་རྒྱབ་ལྗོངས་ག་རེ་ལབ་ཡོད་ན། ཐུག་ས་དེ་ད་ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན་འདིའི་སྔོན་ལ་ཡི་གེ་ཡོད་དང་མེད་ཟེར་མཁན་སྐད་ཆ་དེ་ལ་ཐུག་གི་མེད་འགྲོ་དྲན་གྱི་འདུག་འདིའི་སྔོན་ལ་ཡི་གེ་ཡོད་གསུང་མཁན་དེ་ཚོ་གིས་འདི་ད་སྐད་གསར་བཅད་ཆགས་ཀྱི་ཡོད་རེད། འདིའི་སྔོན་ལ་ཡི་གེ་མེད་གསུང་མཁན་དེ་ཚོ་གིས་སྐད་གསར་བཅད་གང་ཡང་མ་རེད། གསར་བ་ཞིག་བཟོས་རེད་མ་གཏོགས་གསར་པ་བཅད་རྒྱུ་དེ་འདྲ་གང་ཡང་མ་རེད་ཟེར་གྱི་ཡོད་རེད། དེ་དང་མཉམ་དུ་ང་ཚོ་ལོ་རྒྱུས་གོ་བ་ལེན་པའི་སྐབས་སུ་ལ་ག་འདི་གོང་དུ་ཞུས་པ་ནང་བཞིན་དུ་བཀས་བཅད་ལབ་པའི་སྐབས་དུས་ཚོད་ཐུང་ཐུང་ཞིག་བསམ་བཏང་གི་ཡོད་མ་རེད། དཔེར་ན་ཆ་བཞག་ན་བཀས་བཅད་གསུམ་པ་ལབ་པའི་སྐབས་སུ་ཡང་མིན་ན་སྐད་གསར་བཅད་གསུམ་པ་ལབ་པའི་སྐབས་སུ་ལྷ་བླ་མ་ཡེ་ཤེས་འོད་ཀྱི་དུས་ཚོད་རེད་དེ་ར། ལོ་ཙཱ་བ་རིན་ཆེན་བཟང་པོ་དེ་ནས་བརྩིས་ན་ལོ་600བར་དུ་མནར་ཡོད་གསུང་གི་འདུག་འཕེལ་རིམ་མང་པོ་ཞེ་པོ་ཕྱིན་བྱས། དེ་འདྲའི་བསམ་བཏང་པ་ཡིན་ན་བསམ་བློ་ཏོག་ཙམ་རྒྱ་ཆེ་བ་བྱས་གནས་ཚུལ་མཁོ་སྒྲུབ་བྱེད་ལ་ཐུབ་པའི་བཟོ་རེད་འདུག་ད་དྲི་བ་གཉིས་པ་དེ་ཁོང་གིས་ག་རེ་གསུང་དགོས་རེད་ལབ་པ་ཡིན་ན། སྐད་གསར་བཅད་འདི་ད་རེས་སང་ཉིན་ང་ཚོ་ལ་ཨ་ནི་གོ་གི་ཡོད་རེད་ཡོད་མ་རེད་ཟེར་ཞིག་འདུག་ལས་ཀ་ག་རེ་ཡིན་ནའི་ད་ག་རང་རེད། གོ་གི་ཡོད་མེད་ལ་རག་ལས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ལྟ་ང་ཚོའི་སྐད་ལ་ དམིགས་བསལ་གྱི་སྐད་གསར་བཅད་ཀྱི་དེ་འདྲའི་དགོས་མཁོ་དེ་འདྲའི་གང་ཡོད་མ་རེད། ཐ་སྙད་ཀྱི་དབང་དུ་བྱས་པ་ནི་དགོས་མཁོ་ཡོད་པ་རེད། དེ་ཡང་འགྱུར་གྱི་རྣམ་གཞག་གི་དོན་དེ་རིང་སང་ཉིན་ཐ་སྙད་གསར་པ་བཟོ་གི་ཡོད་པ་རེད་བ། དེ་གི་དེ་གཏན་འབེབས་བྱེད་ཡས་དོན་དག་ལ་ཨ་ནི་ལས་ཁུངས་ཁོ་རང་བཙུགས་ཡོད་རེད། ཨ་ནི་ང་རང་ཚོ་ཉན་མ་ཉན་ནས་མང་ཚོགས་ལ་རག་ལས་ཀྱི་ཡོད་རེད་བ། སྤྱིར་བཏང་གཞུང་གི་སྒྲིག་འཛུགས་གཅིག་གིས་ཨ་ནི་དེ་འདྲས་ཞིག་བཀོད་ཁྱབ་བཏང་པ་ཡིན་ནའི་ཕན་ཐོགས་ནི་ཞེ་པོ་ཞིག་ཡོད་ས་རེད། མཉམ་དུ་ལ་ཡང་གནོད་པ་ཡང་ཏན་ཏན་ཡོད་ས་རེད། དེ་ང་ཚོ་གཅིག་པོ་མ་རེད། རིག་གནས་ཚང་མ་ལ་ཡིན་ས་རེད། དཔེར་ན་རྒྱ་གར་ནང་བསམ་བཏང་མཁན་ཡིན་ན། ཡང་མིན་ན་འཛམ་བུ་གླིང་ནང་བསམ་བཏང་མཁན་ཡིན་ན། ནང་ཆོས་དེ་དབྱིན་ཇི་སྐད་ལ་བསྒྱུར་བའི་སྐབས་སུ་ལོ་ཙཱ་བ་དེ་ཚོ་ལ་དྲག་གནོན་བྱུང་བ་དེ་འདྲ་གོ་མྱོང་ང་། ཐ་སྙད་གཏན་འབེབས་དགོས་ཀྱི་འདུག་ཟེར་མཁན་འདྲ་ཡོད་དང་ཁ་ཤས་དགོས་ཀྱི་མི་འདུག་ཟེར་འདྲ་བོ། ཐ་སྙད་དགོས་ཀྱི་མི་འདུག་གསུང་གི་འདུག་ཟེར་ག་རེ་གསུང་གི་རེད་ལབ་པ་ཡིན་ན། ལོ་ཙཱ་བ་རེ་རེ་གི་རྣམ་དཔྱོད་སྟོན་པའི་སྐབས་སུ་རྣམ་དཔྱོད་འདི་ལ་ནི་དཀའ་ངལ་འདྲ་བོ་ཆགས་ཀྱི་འདུག་གཅིག་མཚུངས་ཀྱི་བཟོས་པ་ཡིན་ན་རྒྱུག་པ་ལེབ་རྡུང་ཟེར། དེ་ལ་མི་དེ་རྣམ་དཔྱོད་ག་རེ་ཡིན་ན་ཁོ་རང་སྟོན་བཅུག་དེ་ལ་འདི་ལབ་ཆོག་གི་མ་རེད་ལབ་ཡ་དེ་འདྲ་གང་ཡོད་མ་རེད། ཉི་མ་གཅིག་རང་བཞིན་གྱིས་གཏན་འབེབས་ཆགས་ཀྱི་རེད། དེ་གཏན་འབེབས་ག་འདྲ་ཆགས་ཀྱི་རེད་ལབ་པ་ཡིན་ན། ཐ་སྙད་དེ་འགྲོ་དོན་ཆེན་པོ་ཡོད་པ་ཡིན་ན་རང་བཞིན་གྱིས་རྒྱུག་ཆེན་པོ་ཆགས། དེ་དུས་གཏན་འབེབས་ཆགས་འགྲོ། དེ་འདྲ་གསུང་མཁན་ཞིག་ཡོད་རེད། ཡིན་ནའི་བོད་ལ་དེ་འདྲ་གནང་ཡོད་མ་རེད། གནང་མེད་པ་དེ་དགེ་མཚན་ཆེན་པོ་ཞིག་བྱུང་བ་རེད། དེ་ཡིན་པ་སོང་ད་རེས་སང་ཉིན་བོད་པ་ཚང་མས་ཀྱི་སྡུག་བསྔལ་བདེན་པ་ལབ་རོགས། སྡུག་བསྔལ་ལས་དོན་ཆེན་མིང་གི་རྣམ་གྲངས་མང་པོ་ཡོད་རེད་བ། གཏན་འབེབས་མེད་པ་ཡིན་ན་འདྲ་མ་འདྲ་ཡོང་སྲིད་ཀྱི་རེད་བ། མནར་གཅོད་ཀྱི་སྡུག་བསྔལ་བདེན་པ་ལབ་པ་ནི་མནར་གཅོད་སྡུག་བསྔལ་ཟེར་བ་སེམས་ཁྲལ་ད་གང་ཡང་ཡོང་ཆོག་གི་རེད་བ། དོན་ཆེན་མིང་གི་རྣམ་གྲངས་མང་པོ་ཡོད་རེད་བ། དེ་ཡིན་པ་སོང་དགེ་མཚན་འདུག་ཡིན་ན་ཡང་ཚང་མ་ལ་དགེ་མཚན་ཡོད་པའི་ངེས་པ་མི་འདུག་བ། དཔེར་ན་ཆ་བཞག་ན། བཀས་བཅད་གསུམ་པའི་ནང་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཨ་ནི། བཀས་བཅད་བར་པའི་ནང་ལ་གཏན་འབེབས་བྱས་ཚར་རེད་ད། ཨ་ནི། 20་ལབ་ཀྱི་མེད། 20་ལབ་ཀྱི་ཡིན། 30། ག་སྔོན་འཇུག་ཡོད་པ་དེ་འགྲིག་གི་མེད། ག་སྔོན་འཇུག་མེད་པ་དེ་འགྲིག་གི་ཡིན་ཟེར་རེད། དེ་བཀས་བཅད་བར་པའི་ནང་གཏན་འབེབས་བྱུང་ཚར་རེད། ཡིན་ནའི་བཀས་བཅད་གསུམ་པའི་ནང་ལ་ལས་གཞིའི་དགོས་མཁོ་གཞིར་བཟུང་བྱས་པ་ཡིན་ན། ཨ་ནི་ཡང་བསྐྱར་གའོ་ས་གསུམ་མ་གསུམ་བྲིས་རེད། 30། 20་ལ་ཡང་བསྐྱར་གའོ་ཉ་གི་གུ་ཉི་ཤ་བའོ་ཅ་ཅོ་བྲིས་རེད། ཡིན་ན་ཡང་མང་ཚོགས་ཟེར་ནས་མི་འདུག་ཡི་གེ་རིག་གནས་ངོས་ལེན་བྱུང་ཡོད་མ་རེད། བཀས་བཅད་བར་པ་ཞིག་བྱས་ཐ་སྙད་མང་པོ་ཅིག་བཀས་བཅད་གསུམ་པའི་སྐབས་ལ་བྱུང་བའི་ཐ་སྙད་མང་པོ་ཅིག་ཨ་ནི་བེད་སྤྱོད་མེད་པ་ཆགས་རེད། རྒྱལ་པོའི་བཀའ་བཅད་ཡོད་རེད་དེ། ཨ་ནི་འདི་ལས་ཡག་དེ་བཀས་བཅད་བར་པའི་ནང་ཕྱིན་ཚར་བ་ཡིན་པ་སོང་ཙང་མང་ཚོགས་ཀྱིས་བཀས་བཅད་བར་པ་དེ་ཁས་ལེན་དགོས་རེད་མ་གཏོགས་ཅིག་གསུམ་པ་དེ་ཁས་ལེན་དགོས་མ་རེད། དེ་ཡིན་པ་སོང་ཙང་ང་ཚོ་སོ་སོ་ལ་དམིགས་བསལ་གྱི་རྒྱུ་མཚན་ཡོད་ན་མ་གཏོགས། ཨ་ནི་གཏན་འབེབས་དེ་ཚོ་ཁས་ལེན་བྱས་དེ་གལ་ཆེན་པོ་ཡིན་ས་རེད། དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། དེ་ལྟར་མ་བྱས་པ་ཡིན་ན་མཛད་དཀའ་ཡོད་ས་རེད་ལ་ཕན་ཐོགས་ཟེར་གྱི་ཡོད་ས་མ་རེད། ཡིན་ན་ཡང་ཁ་ཤས་ཁ་ཤས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དམིགས་བསལ་དེ་འདྲ་ཡོང་གི་ཡོད་ས་རེད། དེ་ཡིན་པ་སོང་ཙང་ད་དེ་ག་འདྲ་བྱེད་དགོས་དོ་ང་ཚོ་ལྟ་རྒྱུ་རེད་དེ་ར། ད་ཇ་པན་དུ་ཟུག་གི་འདི་འདྲ་བྱེད་དགོས་སྙིང་མ་གོ་མྱོང་བ། ཁོ་ཚོའི་ཐ་སྙད་གཏན་འབེབས་ཟེར་ཡི་ད་རེས་སང་ཉིན་ཚང་མ་ལ་དཀའ་ངལ་རེད་དེ་ར། ང་ཚོ་བོད་པ་གཅིག་པོ་མ་རེད་བ། ཁོ་ཚོ་ག་འདྲ་བྱེད་དགོས་ཟེར་ན་ཐ་སྙད་འདི་བཟོས་ཚར་བའི་རྗེས་སུ་ད་དེང་སང་མཐུན་རྐྱེན་ཡོད་པ་སོང་ཙང་དྲ་རྒྱར་བཀྲམ་བཞག་གི་ཡོད་རེད། དེ་ནས་མི་ག་ཚོད་ཀྱིས་ལན་ཡག་པོ་རྒྱག་གི་འདུག་དེའི་གི་བརྒྱ་ཆ་ལ་བཀོད་བྱས་ནས་མང་ཤོས་དེ་གཏན་འབེབས་བྱེད་ཀྱི་རེད། དེ་འདྲའི་གི་སྐད་ཆ་དེ་འདྲ་འདུག་ཨ། དེ་ནས་ཅི་ང་ཚོ་ལ་ཡང་ཨ་ནི་ཐ་སྙད་གཏན་འབེབས་དེ་དགོས་མཁོ་ཡོད་པ་རེད། ཡིན་ན་ཡང་སྤྱིར་བཏང་གི་སྐད་ཀྱི་ཡི་གེ་འདི་ང་རང་ཚོ་མ་བསམ་པ་ཡིན་ནའི་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་རེད། མ་བསམ་པ་ཡིན་ནའི་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་རེད། 59་གོང་གི་དག་ཆ་ལ་ད་ཞེ་པོ་འགྱུར་བ་ཕྱིན་ཡོད་མ་རེད། དེ་ནི་འབྲི་སྟངས་ཀྱི་ཐོག་ནས་ཞེ་པོ་འགྱུར་བ་ཕྱིན་འདུག་འགྱུར་བ་ཕྱིན་གིན་ཕྱིན་གིན་ཕྱིན་གིན་ཕྱིན་ལ་ཡག་པོ་ཡོད་པ་ཡིན་ན་ཁོ་མི་ཞིག་བཀའ་བཏང་ནའི་རེད་མ་བཏང་ནའི་རེད། འགྱུར་བ་དེ་རང་བཞིན་གྱི་སྤྱི་ཚོགས་ལ་ཁྱབ་བསྡད་ཀྱི་རེད་བ། ད་ཡིན་ན་ཡང་མཚམས་མཚམས་ཨ་ནི་མཐུན་རྐྱེན་ཁག་པོ་ཡོད་པའི་སྐབས་སུ་ལ་ཨ་ནི་འདི་འདྲའི་གི་ཁྲིམས་ལུགས་མེད་པ་ཡིན་ན་ཁག་པོ་ཆགས་ཀྱི་རེད། ད་རེས་སང་ཉིན་འདི་དཀའ་ངལ་གང་ཡོད་མ་རེད། སྔ་མོ་ཡིན་ན་གཏན་འབེབས་བྱས་པ་ཡིན་ན་ད་དུང་ག་ཚོད་ཁྱབ་ཀྱི་རེད། ད་རེས་སང་ཉིན་གཏན་འབེབས་མ་བྱས་པ་ཡིན་ན་འདི་ལས་མང་ཁྱབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དོན་དག་རྡོག་རྡོག་འདྲ་པོ་འདི་ཐ་སྙད་འདི་ཨ་ནི་རྦད་དེ་མི་ལ་འཇུག་པ་བདེ་པོ་ཅིག་དང་འདི་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་དེ་ནས་ཞོར་ལ་འདུག་སེ་བྱས་ཁ་སྣོན་རེ་བྱས་པ་ཡིན་ན། ཨ་ནི་བཀས་བཅད་གལ་སྲིད་མ་འོངས་པ་ལ་ཁྱེད་རང་སློབ་སྦྱོང་བྱེད་མཁན་ཡིན་ན། ཨ་ནི་སྒྲ་སྦྱོར་བམ་པོ་གཉིས་པ་ཟེར་ཡས་དང་གསུམ་པ་ཟེར་ཡས་དང་བྱེ་བྲག་རྟོགས་བྱེད་ཆེན་པོ་ཟེར། འོ་དེ་ཚོ་འདི་གི་དཔེ་གལ་ཆེན་པོ་ཡིན་ས། དེ་གི་དེ་སློབ་སྦྱོང་བྱས་པ་ཡིན་ན་ཡག་པོ་ཅིག་བསྔོགས་པ་ཡིན་ན་ཡིན་རྒྱུ་དེ་ཚོ་ཚང་མ་ལོ་ཚིག་མཛོད་རེད་དེ། ཡིན་ནའི་ཚིག་མཛོད་དེ་བོད་སྐད་ནང་བྲིས་ཡོད་པ་སོང་ཙང་ཐ་སྙད་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡོད་རེད་བ། དེའི་སྐབས་ཀྱི་ཐ་སྙད་དང་དེང་སང་ག་རེ་བེད་སྤྱོད་བཏང་གི་འདུག་དེ་ཚོའི་རྐྱེན་བྱས་བྱས་ཨ་ནི་ཏན་ཏན་ཡང་སྐད་གསར་བཅད་ཀྱི་ཐོག་ལ་གོ་བ་མི་འདྲ་བ་དེ་རེད་ཏན་ཏན་རག་ཡག་གི་རེ་བ་ཡོད་རེད་དྲན་གྱི་འདུག་ལགས་སོ། ཨོ་ཀེ་ལགས། ང་དྲི་བ་ཁ་ཤས་ཤིག་འདུག་ར། ད་ངས་བཀའ་སློབ་ཉན་ཚར་བའི་གནས་སྐབས། ད་བོད་སྐད་ཡིག་བཤད་པའི་གནས་སྐབས་ལ་དེང་སང་ང་ཚོ་སྐད་ཡིག་གི་དེ་ལ་ཏོག་ཙམ་རྙོག་དྲ་འདུག་བོད་ཀྱི་སྐད་ཡིག་ཁ་ཤས་ཀྱི་ཡང་ག་རེ་དེ་ལ་བོད་བྲིས་འདྲ་བོ་དང་དེ་འདྲ་ལབ་ཡོད་ནས་ཀྱི་ལབ་སྟངས་ཅིག་འདུག་ བོད་ཀྱི་སྐད་ཡིག་ལ་ཞིག་ད་བོད་སྐད་ཡིག་ལ་ཡང་ཐ་སྙད་བཏགས་སྟངས་མ་འདྲ་བ་ཁ་ཤས་རེད་བསམ་འདུག་དེང་སང་། ད་ལྟ་རྒན་གྱིས་བོད་སྐད་ཡིག་དེ་བེད་སྤྱོད་བཏང་བའི་གི་ཁྱབ་ཁོངས་བཤད་པའི་གནས་སྐབས་ལ་ས་ཡ་12་ཙམ་ཡོད་རེད་ནས་ད་ལྟ་ང་ཚོ་དེ་བོད་པ་གཅིག་པུ་མ་ཡིན་པ་ད་དེ་ང་ཚོ་ཧི་མ་ལ་ཡ། ཨོ་རེད་རེད། དེ་ཡིན་ཙང་འདི་ཚོ་བོད་པའི་སྐད་ཡིག་ནང་ལོགས་ལ་ད་བོད་པའི་སྐད་ཡིག་ཅིག་མ་ལུས་པ་ཅིག་ལ་འགོ་ཁྲིད་ལབ་ཡ་གི་ཐ་སྙད་ཅིག་འགོ་འཛུགས་ཡ་ཅིག་བྱུང་ཙང་ན་དེ་ཡིན་ཡང་རྒན་ད་ལྟ་འདི་ལས་བྱ་དང་ཚང་མ་མཁྱེན་གྱི་ཡོད་པ་སོང་ཙང་འདི་ལ་དགོངས་ཚུལ་ག་རེ་ཡོད་ཚུལ་ཅིག་བྱེད་ར། དྲི་བ་གཉིས་པ་དེ། ད་དང་པོ་དྲི་བ་དང་པོ་དེ་ཡིན་ད་ཞུ་ཨ། འོ་ཁོང་གི་དྲི་བ་དང་པོ་དེ་འདི་རེད་ཤག་ད་ང་ཚོ་ལན་རྒྱབ་པ་ག་ཚོད་ངས་དྲི་བ་ཡག་པོ་གོ་སོང་ར། དྲི་བ་ཡག་པོ་གོ་མ་སོང་ལན་རྒྱབ་ར། ད་དེ་བོད་ཀྱི་སྐད་ཡིག་འདི་ལ་ཨ་ནི་བོ་ཊ་ཟེར་མཁན་གྱི་ཐ་སྙད་ཅིག་བཏགས་ཀྱི་འདུག་ད་འདི་ཏག་ཏག་བསྡད་ཀྱི་ཡོད་རེད་མ་རེད་ཟེར་དེ་སྐོར་རེད་ཟེར་བ། དེ་དྲི་བ་འདི་ད་རེས་སང་ཉིན་དྲང་པོ་བཤད་པ་ཡིན་ན། ཚང་མས་ཀྱི་ལབ་བསྡད་ཅིག་རེད་དེ་རེད་བ། གལ་ཆེན་པོ་ཞེ་པོ་ཅིག་རེད་དེ་རེད། སྐབས་རེ་སྐབས་རེ་དེ་ལ་ཨ་ནི་འདོད་པ་ཁེངས་དང་མ་ཁེངས་རྩོད་པ་མང་པོ་ཡོང་གི་ཡོད་རེད་བ། ཡིན་ནའི་དེ་ངའི་བསམ་ཚུལ་བཤད་པ་ཡིན་ན་དཀའ་ངལ་ཡོད་ངེས་ཅིག་རེད་དྲན་གྱི་མེད། དེ་ག་རེ་ཟེར་ན། ང་ཚོའི་བཤད་ཡས་ཀྱི་སྐད་ཆ་གཞུང་བསྐུར་བ་དེ་བོད་སྐད་ནང་ལ་བཤད་ཀྱི་ཡིན། ཨིན་ཇིའི་ནང་བཤད་ཀྱི་ཡིན། ཨ་ནི་ཧིན་དིའི་ནང་བཤད་ཀྱི་ཡིན། ལེགས་སྦྱར་ནང་བཤད་ཀྱི་ཡིན། འདི་ལ་རག་ལས་དགོས་རེད། གལ་སྲིད་ང་ཚོས་ལེགས་སྦྱར་ནང་འབྲི་གི་ཡིན་ན། ཧིན་དིའི་ནང་འབྲི་གི་ཡིན་ན། བོད་ལབ་དགོས་མ་རེད་བ། བོ་ཊ་རང་ལབ་ཡ་རེད། ཐུ་མི་སམ་བྷོ་ཊའི་མིང་ལ་སམ་བྷོ་ཊ་ཟེར་བ། འདིའི་སྐད་ཡིག་དེ་བྷོ་ཊི་བྷ་ཤ་ལབ་ཡ་རེད། ཡིན་ནའི་བོད་སྐད་ལབ་ཀྱི་ཡིན་ན། བོད་སྐད་རང་ལབ་ན་འགྲིག་ས་རེད་བ། བྲིས་ཆ་ཚང་བོད་ཡིག་བྲིས། རྒྱབ་ཡ་དེ་བོད་འདིའི་དཀྱིལ་དེ་ལ་ཡང་ཨིན་ཇི་མིན་ཇི་རྩོད་པ་ཡོད་ཡིན་གྱི་ཐ་སྙད་ཅིག་སྦྱར་ནས་སྐད་ཆ་ཡོད་མ་རེད་བ། མཁྱེན་སོང་། ངས་ལབ་ཡ་དེ། སྤྱིར་བཏང་བྷོ་ཊ་དང་ཊི་བེཊ་དང་བོད་འདི་དོན་གཅིག་མིང་གི་རྣམ་གྲངས་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་རེད། ཕལ་ཆེར་འདི་འཛམ་བུ་གླིང་གི་གཏན་འབེབས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། བྷོ་ཊ་ཟེར་མཁན་དེ་ང་ཚོ་ཁ་བྲལ་ཐབས་ཡོད་མ་རེད། ཐུ་མི་སམ་བྷོ་ཊའི་མིང་ཁོ་རང་ང་ཚོ་རྐང་བཙུགས་ནས་ཨ་ནི་རྦད་དེ་བུ་ཡག་པོ་ཞེ་པོ་ཞེ་པོ་སོང་ཙང་སམ་བྷོ་ཊ་ཡང་དག་པ་བོད་རེད་ཟེར་བསྟོད་ར་བཏང་རོགས། ཡིན་ནའི་སྐད་དེ་བོད་སྐད་རེད་ཟེར་ལབ་ཀྱི་མེད་པ་ང་ཚོས། སམ་ལབ་པ་ཡིན་ན་ལེགས་སྦྱར་གྱི་ཉེར་བསྒྱུར་རེད། ཡང་དག་པ་ལ་གོ་གི་ཡོད་རེད་བ། ཨ་ནི་བྷོ་ཊ་ཟེར་མཁན་དེ་ཡང་རྦད་དེ་བུ་ཡག་པོ་ཟེར་དགོས་རེད་བ། ཡང་དག་བོད་ཟེར་དགོས་རེད། དེ་ཡིན་པ་སོང་ཙང་དོན་ལ་ཁྱད་པར་གང་ཡོད་མ་རེད། ད་ཡིན་ནའི་ཆབ་སྲིད་ཀྱི་ཐ་སྙད་ཅིག་ཆགས་འགྲོ་བའི་སྐབས་སུ་ལ་ཨ་ནི་མིའི་གི་འགྲེལ་བཤད་ག་རེ་རྒྱབ་མ་རྒྱབ་ཀྱི་ཐོག་ནས་ལབ་ཁག་པོ་འདུག་བ། མ་གཏོགས་གཞན། བོད་པ་ལ་བྷོ་ཊ་སྔ་མོ་ནས་ལབ་ཀྱི་ཡོད་རེད། ཕྱིས་སུ་མ་རེད། བོད་ཡོད་དུས་ནས་ལབ་ཀྱི་ཡོད་རེད། ཡིན་ན་ཡང་རྒྱ་གར་ནང་ལ་ཡང་བོད་རིགས་ཡིན་མཁན་རིགས་གཅིག་ལ་ཡང་ན་ནེ་པ་ལི་ཡིན་ནའི་རེད། རྒྱ་གར་ཡིན་ནའི་ཡང་བྷོ་ཊི་ཟེར་གྱི་རིགས་ཤིག་འདུག་བ། འདི་ཡང་ཁོ་རིགས་བྱེ་བྲག་སྒྲ་དེ་གཅིག་པ་རེད་མ་གཏོགས་ཀྱི་དོན་དག་གཅིག་པ་མ་རེད་བ། ད་ལྟ་ང་ཚོ་བྷོ་ཊ་ཟེར་དེ་བྷོ་ཊའི་རིགས་དེ་ཟེར་གྱི་ཡོད་མ་རེད། བོད་རང་ལ་ཨ་ནི་བྷོ་ཊ་ཟེར་སྔ་མོ་ནས་ལབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བོད་ཀྱི་སྐད་ལ་བྷོ་ཊི་བྷ་ཤ་ལབ་ན་འགྲིག་གི་ཡོད་རེད། ཨ་ནི་བྷོ་ཊི་བྷ་ཤ་ག་དུས་ལབ་རེད་ལབ་ཡོད་ན་ཁྱེད་རང་ཧིན་དི་རྒྱབ་པའི་སྐབས་སུ་བྷོ་ཊི་སྐད་ཟེར། ད་ཁྱེད་རང་བོད་སྐད་རྒྱབ་པའི་སྐབས་སུ་ལ་བྷོ་ཊི་བཅུག་པ་ཡིན་ན་དཀའ་ངལ་ཅིག་ཡོད་རེད། དེ་ང་ཚང་མ་བོད་སྐད་ལབ་གིན་ལབ་གིན་ཡང་འདི་གྱིས་ད་ང་བྷོ་ཊ་སྐད་ཆ་བཤད་ཀྱི་ཡིན་ལབ་ཡིན་ན་བདེ་པོ་ཅིག་མི་འདུག་བ། ཐ་སྙད་ཟེར་ན་དཔེ་དེ་གོ་བ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་ལ་ཨ་ནི་འཇུག་པ་བདེ་པོ་ཅིག་ཞེ་པོ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཞིག་ལབ་ན་དྲན་སོང་གྲོགས་པོ། རྒན་ལགས་ཀྱིས་ད་ལྟ་སྐད་བརྡ་རིག་པ་དེ་ལིང་གུ་སི་ཊིག་གི་ལབ་ཡ་དེ་བོད་ལ་སྒྲ་རིག་པ་ལ་རྒན་བསྒྱུར་གྱི་འདུག་བ། དེ་གང་འདྲ་སེ་རྒན་གྱིས་ཡང་སྐད་ཡིག་ངོ་བོ་ཁྱད་པར་ཡོད་ར། དེ་མ་སོང་ཙང་ལིང་གུ་སི་ཊིག་གི་ལབ་ཡ་དེ་ང་ད་དེ་ཤེས་ཀྱི་མེད། ད་ཡིན་ལི་སྐོར་ལ་དེ་ཅིག་མཐོང་མྱོང་ར་བས་དེ་མཐོང་མྱོང་ཡོད། དེ་ཡིན་དུས་ལིང་གུ་སི་ཊིག་གི་སྐད་དེ་བཤད་ཡ་དེ་སྐད་སྒྲ་གཅིག་པ་རེད་འོང་ད། ང་ཚོ་འདི་ལ་ད་སྐད་བརྡ་དང་འབྲེལ་ནས་ཀླད་ཁམས་ཀྱི་ཀླད་པ་དང་སེམས་ཁམས་སྐོར་མང་པོ་སྐོར་བཤད་ཡོད་ད། དེ་མིན་ཙང་དེ་སྒྲ་རིག་པ་ལ་ད་ཁ་ཐུག་སྒྲ་རིག་པ་ལ་ལིང་གུ་སི་ཊིག་གི་སྒྲ་རིག་པ་ལ་བསྒྱུར་བ་ཡིན་ན་ག་འདྲ་ཟེར་ཡོད་ན། རྒན་གྱིས་དེ་གོ་བ་བཞེས་སྟངས་བརྗོད་ར་ཤེས་ཐུབ་ཅིག་གནད་དོན་གཉིས་པ་དེ་རྒན་གྱིས་ཐུ་མི་སམ་བྷོ་ཊ་གི་ད་ནི་སུམ་རྟགས་རྩ་འཛིན་མི་སྐོར་ལ་དེ་ཏུན་ཧོང་ཡིག་ཆ་སྐོར་གྱི་གསུངས་ཟ་གི་ན། ཨ་ནི་དེ་ངའི་རྣ་བ་ང་དེ་མཐོང་ཚུལ་ནང་བྱས་པ་ཡིན་ན་དེ་ད་ན་གི་སྤྱོད་པའི་ཚུལ་འདི་བུ་ཚོ་དང་པོ་འདྲ་བ་ཅིག་ཡིན་ན། དེ་སྐྱེ་ཚོགས་ཕྲེང་གི་དེ་ནང་ལ་དེ་གལ་སྲིད་དེ་ཐུ་མི་སམ་བྷོ་ཊ་གི་དེ་སུམ་རྟགས་རྩ་དེ་ཉིད་མཛད་ཡོད་པ་ཡིན་ན་ཨ་ནི་དུས་རབས་ད་12་སྔོན་ལ་ཡ། ད་ན་དེ་ལྡེའུ་ཆོས་འབྱུང་དང་དེ་ནས་ཨ་ཚོ་ཆོས་འབྱུང་མང་པོ་དང་། དེ་ཚོའི་ནང་ལོགས་ལ་ཡ་ལོ་རྒྱུས་དེ་དག་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡ་ཐུ་མི་སམ་བྷོ་ཊ་དེ་ནས་མཛད་ཡོད་པ་མ་བཀོད་པའི། ད་རྒན་གྱིས་ད་ལྟ་གསུང་སྟངས་བྱས་པ་ཡིན་ན་ད་མཛད་པ་འདྲ་བོ་ཅིག་གསུང་གི་འདུག་དེ་མ་བཀོད་པའི་རྒྱུ་མཚན་དང་ནི་དེ་གི་གཡས་གཡོན་གྱི་དུས་རབས་10པ་11་གཡས་གཡོན་གྱི་མཁས་པ་དེ་རྣམ་ཐར་ནང་ལོགས་ལ་མཁས་པ་འདི་སུམ་ཅུ་པ་དེ་རྩ་བ་བཞེངས་རེད། ད་སུམ་རྟགས་རིག་བཞེངས་རེད་ལབ་ཀྱི་དེ་ཕྱི་ནས་མཇལ་མེད་ད་རེད་ཟེར་དེ། ཕལ་ཆེར་དྲི་བ་གཉིས་འདུག་དྲན་སོང་ར། དྲི་བ་དང་པོ་དེ། ལིང་གུ་སི་ཊིག་ལ་སྒྲ་རིག་པ་ལབ་ན་འགྲིག་གི་ཡོད་རེད་མ་རེད་ཟེར་དེ་རེད་བ། ད་དེ་ཕལ་ཆེར་ཏག་ཏག་འགྲིག་གི་ཡོད་ས་རེད། ནི་ཀུ་ལ་རབ་བརྟན་ཡོད་པ། ད་ལྟ་ཧྥ་རན་སི་གི་ད་ལིང་གུ་སི་ཊིག་མཁས་པ་ནི་ཀོ་ལ། ཨོ་ཁོང་གིས་ཕལ་ཆེར་དེབ་འདིའི་ནང་ལ་ལིང་གུ་སི་ཊིག་ལ་སྒྲ་རིག་པ་ཟེར་བསྒྱུར་བཞག་ད་སྤྱིར་བཏང་ཁྱད་པར་གང་ཡོད་མ་རེད། གང་ཡིན་ཟེར་ན། སྒྲ་རིག་པ་ལབ་པའི་སྐབས་སུ་ལ་ཨ་ནི་ཤབ་ད་བྷྱ་ཀ་རན་སྒྲ་རིག་པ་ལབ་ཀྱི་ཡོད་རེད་བ། ད་ཡིན་ནའི་ང་ཚོ་ནང་བཞིན་གྱི་ང་ཚོའི་གི་སྐད་ཡིག་ནང་ལ་ལིང་གུ་སི་ཊིག་འདི་ཤུགས་ཆེན་པོ་དར་མེད་པ་སོང་ཙང་བསམ་བློའི་ནང་ལ་གྷ་ར་མར་གཅིག་པོ་འཁོར་བསྡད་ཀྱི་ཡོད་རེད་བ། དེ་ནས་མ་གཏོགས་ཅིག་ཡིན་རྒྱུ་སྒྲ་རིག་པ་འདི་ནང་ལ་ལིང་གུ་སི་ཊིག་དེ་ཡིན་པ་ཅིག་ད་དུང་ཁྱབ་ཆེ་ཡོད་ས་རེད། དེའི་ནང་ལོགས་ལ་ནི་སྒྲ་དང་སྙན་ངག་དང་ད་ཡི་གེ་རིག་གནས་ཆ་ཚང་འགྲོ་གི་ཡོད་ས་རེད། དེ་ཐ་སྙད་ད་སྐྱོན་ཡོད་ས་མ་རེད། ཡིན་ན་ཡང་ད་ལྟ་བར་དུ་ང་ཚོ་སྒྲ་རིག་པའི་སྐབས་སུ་དཔེར་ན་ང་རེ་བཞིན་པ་ཡིན་ན་བོད་ཀྱི་སྒྲ་རིག་པ་དེ་སུམ་རྟགས་རེད། ལེགས་སྦྱར་གྱི་སྒྲ་རིག་པ་དེ་ལེགས་སྦྱར་གྱི་བརྡ་སྤྲོད་པ་རེད་ལབ་པའི་སྐབས་སུ་ལ་དེ་ཡོངས་གྲགས་ཆགས་ཚར་བ། ད་དེ་ནས་ཡང་ཚན་པ་གསར་པ་ཅིག་ལིང་གུ་སི་ཊིག་སི་གི་གོ་བའི་སྐབས་སུ་ལ་ག་བར་ཐ་སྙད་གསར་བ་ཅིག་མ་བཏང་ན་འགྲིག་གི་མི་འདུག་བསམ་བསམ་འདྲ་བོ་དེ་རང་བཞིན་གྱིས་སྐྱེ་གི་རེད་བ། དོན་དག་ཨ་ནི་ད་ག་རང་འགྲོ་གི་ཡོད་ས་རེད། ང་ཚོའི་གྷ་ར་མར་ཚང་མ་ལོ་སྒྲ་རིག་པའི་འོག་ལ་འགྲོ་གི་ཡོད་ས་རེད། དེ་ཁྱབ་ཆེ་ཆུང་ཁྱད་པར་ཅིག་ཡིན་ས་རེད། དེ་གཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་འདི་རེད་ད། ད་དྲི་བ་དེ་འདི་རེད་ད། ཐོན་མི་སམ་བྷོ་ཊས་ཨ་ནི་མཛད་ཡོད་ན་ཨ་ནི་ལྡེའུ་ཆོས་འབྱུང་དང་དེ་ཚོ་ནང་ལ་མི་འདུག་ཟེར་ཞིག་འདུག་ད་འདི་ད་ཡང་ལྡེའུ་ཆོས་འབྱུང་ལྟ་བར་བ། ད་འདི་འདི་འདྲ་ཡིན་ས་རེད་གྲོགས་པོ། ད་འདི་སྐད་ཆ་འདི་བར་ལམ་ཅིག་ནས་མང་པོ་ཅིག་ལབ་ཚར་བ། ངས་ཀྱིས་ད་ལྟ་འདི་སྐོར་ཚིག་གཉིས་བྲིས་ཡོད། ད་ལྟ་ང་ཚོ་ག་རེ་ལབ་ཐུབ་ཀྱི་ཡོད་མ་རེད་ལབ་ཡོད་ན་ཐོན་མི་སམ་བྷོ་ཊས་བརྩམས་རེད་ཟེར་སྒྲུབ་བྱེད་བཀོད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་འདིའི་སྔོན་ལ་ཐོན་མིས་བརྩམས་རེད་ཟེར་གྱི་རྒྱ་གྲགས་བོད་གྲགས་ཆགས་ཚར་བ། འདི་ལ་དགག་པ་བརྒྱབ་པ་ལ་ཏན་ཏན་གྱི་སྒྲུབ་བྱེད་ཅིག་རག་གི་འདུག་རག་གི་མི་འདུག་བལྟ་དགོས་རེད་བ། འདི་རག་གི་མི་འདུག་འདི་རག་གི་མི་འདུག་བསམ་པ་ལ་ཡི་གེ་དེ་མི་གཅིག་གིས་བཟོས་ནི་བཟོས་ཡོད་རེད་ད། ཁོ་ལ་ལོ་རྒྱུས་གཅིག་གི་ནང་ལ་ད་ག་རོ་རྙིང་པ་རེད་ད། ཐོན་མི་སམ་བྷོ་ཊ་རེད། ད་ག་རང་བཞག་བཞག་པ་ཡིན་ན་གནོད་པ་མེད་ན་རང་འཇགས་བཞག་དགོས་ཡ་དེ་དཔེ་གལ་ཆེ་བ་རེད་བ་གཅིག་ཁོ་ལ་ཨ་ནི་དཔེ་གནོད་པ་ཡོད་མཁན་གྱི་རྒྱུ་མཚན་ཅིག་རག་པའི་ཉིན་དེ་ཨ་ནི་ཡང་འགྱུར་བ་བཏང་ཆོག་གི་རེད་བ་གཅིག་དེ་བྱས། ད་ད་ལྟ་ཁྱེད་རང་གི་དེ་ལན་ག་རེ་ཡིན་ལབ་ཡིན་ན། ང་ཚོ་ཁ་ཅིག་ག་རེ་གསུང་གི་ཡོད་རེད་ལབ་ཡིན་ན་ས་པཎ་གྱིས་མཛད་རེད་ཟེར་སྐད་ཆ་དེ་འདྲ་ཡོད་བ། ཕྱག་དཔེ་ཚེ་བརྟན་ཕུན་ཚོགས་ཀྱིས་གསུང་གི་ཡོད་རེད། ཁོ་རང་ད་དུས་རབས་20གི་མི་རེད་དེ། ཁོ་རང་ལ་ད་གོང་དུ་ཞུས་པ་ནང་བཞིན་རྣམ་རྟོག་དེ་གི་ད་ཤར་ཏེ་བྲིས་རེད་མ་གཏོགས་ཀྱི་བདེན་པ་དེ་ག་ཡིན་ས་མ་རེད། ཨ་ནི་ས་པཎ་གྱིས་བྲིས་པ་རེད་ཟེར་མིན་པ་ད་ང་ཚོ་ཁུངས་སྐྱེལ་རག་ཚར་བ་རེད་ད། ད་ས་པཎ་གྱིས་བྲིས་རེད་ཟེར་ཏེ་ཁུངས་སྐྱེལ་རག་ཚར་བའི་སྐབས་སུ་ལ་ཕལ་ཆེར་དུས་རབས་12བར་དུ་གཏན་འཁེལ་ཚར་བ། དེ་ག་འདྲ་སེ་རག་རེད་ལབ་ཡིན་ན། བཀའ་གདམས་པ་བདེ་གཤེགས། བཀའ་གདམས་པ་བདེ་གཤེགས་ཀྱི་ཉི་མ་གཅིག་རྣམ་ཐར་ཅིག་ཡོད་རེད། རྣམ་ཐར་དེ་ཁོ་རང་དངོས་སློབ་ཀྱིས་བྲིས་པ་རེད། བྱས་ཙང་དངོས་སློབ་ཀྱིས་བྲིས་ཡིན་པ་སོང་ཙང་ཁོ་རང་དང་དུས་ཚོད་གཅིག་པ་ཆགས་ཀྱི་རེད་བ། བྱས་ཙང་ཁོང་ག་རེ་གསུང་གི་རེད་ལབ་ན་དངོས་སློབ་དེ་རྣམ་ཐར་དེའི་ནང་བཀའ་གདམས་པ་བདེ་གཤེགས་ག་རེ་གསུང་གི་རེད་ཟེར་ན། ངས་ཨ་ནི་ཐོན་མི་སམ་བྷོ་ཊས་མཛད་པའི་སུམ་རྟགས་དང་དམག་དང་གཞན་ཡང་སྨྲ་སྒོ་མཚོན་ཆ་དང་དེ་གི་སྦྱངས་ཡིན་ཚིག་དེ་ཡོད་རེད་ད། ད་ཚིག་དེ་ག་རེ་བསྟན་གྱི་འདུག་ལབ་ཡོད་ན་བཀའ་གདམས་པ་བདེ་གཤེགས་སྐབས་ལ་ཨ་ནི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་འདུག་གལ་སྲིད་དེ་དུས་ཡོད་ན་ཁོང་ག་དུས་བྱོན་པ་རེད་ལབ་པ་སྐབས་སུ་རྩིས་བརྒྱབ་པ་སྐབས་སུ་ལ་ས་པཎ་གྱི་སྔོན་ལོ་60སྔོན་ལ་ཁོང་ཕེབས་ཚར། དེ་བར་དུ་ད་དེ་དུས་ཡིན་ནའི་དེ་དུས་ཡིན་ནའི་ཡི་གེ་འདི་ནང་འཁོད་ཚར་བ་རེད་ད། ལྡེའུ་ཆོས་འབྱུང་དེ་ཚོ་འདི་སྔོན་རེད་མཇུག་རེད། ཕལ་ཆེར་འདི་མཇུག་ལ་ཡིན་ས་ཡོད། དེ་ཡིན་དུས་ཙམ་པ་ལྡེའུ་ཆོས་འབྱུང་ད་ཕེལ་ཆགས་ཚར་ད། ད་ད་དུང་མ་འོངས་པ་འདིའི་སྔོན་གྱི་ཡིག་ཆ་རག་ན་ད་དུང་ཡར་ཉེ་རུ་ཉེ་རུ་འགྲོ་གི་རེད་བ། འོ་དེ་འདྲ་ཞིག་རེད་ཤག་ད་གང་ལྟར་འདི་གི་ཚང་མ་གི་ཐོག་ནས་མ་རེད་ཡིན་ཟེར་ཁུངས་སྐྱེལ་ཁྱོན་ནས་རག་གི་མི་འདུག་རེད་ཟེར་གི་ཡང་ཁུངས་སྐྱེལ་འདི་ནང་ད་ཡོད་རེད། ད་འདི་ཡས་ནི་ཁས་ལེན་བྱེད་ཀྱི་མ་རེད་བ། ཡང་དེ་དུས་ཀྱི་སྐད་ཆ་རེད། དེ་དུས་རབས་11གི་སྐད་ཆ་རེད། ཁྱེད་རང་དུས་རབས་7པ་ག་ཅིག་ཡིག་ཆ་ཁྱེར་ཤོག་ལབ་རེད། མེད་ན་ག་རེ་བྱེད་དགོས་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ལྟ་ང་ཚོ་བོད་སྐད་ཡིག་ལབ་ནས་ཚིག་བདམས་སྟངས་དེ་དུས་ལ་དེ་སྐད་དང་ཡི་གེ་གཉིས་ལོགས་སུ་མེད་པ་ཙམ་ཞིག་འདུག་སྐད་ཡིག་ཟེར་དུས་ད་ང་ཚོ་སྐད་ཆ་བཤད་དེ་ད་ག་རང་སྐད་ཡིག་དེ་དེ་ཡི་གེ་དེ་ཡང་དེ་ཡིན་པ་སོང་ཟེར་རོ། དེ་ནི་ད་བོད་ལ་བོད་པའི་འགྲོ་བ་ཆགས་ནས་བཟུང་སྟེ་ཕན་ཚུན་ཁ་བརྡ་བྱེད་ཡ་སྐད་ཆ་བཤད་ཡ་སྒྲ་དེ་ཁོ་ད་ག་རང་ཡོད་བསྡད་ཅིག་རོ། དེ་དེ་ཐོན་མི་གི་བཟོས་དགོས་ཡ་ད་བཟོ་དགོས་ཡ་དེ་ག་ཡོད་མ་རེད་ཁོ། བཟོས་འཇོག་སྲིད་གི་མ་རེད། ད་གིན་རྒན་གསུངས་པ་ནང་བཞིན་སྐད་དེ་རྒྱ་གར་ནས་མར་ཁྱེར་ཡོང་རྒྱུ་ག་མ་རེད་ཟེར་ད་ག་རང་རེད་བ། ད་ཡིན་ན་སྐད་ཆ་བཤད་སྟངས་གཅིག་ལ་ནི། ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་སུ་ནི་ཐོན་མི་སམ་བྷོ་ཊ་གིས་ རྒྱ་གར་ལ་ཕེབས་བྱས་ནས་སློབ་སྦྱོང་མཛད་བྱས་ནས་ཨ་ནི་ཁོས་ཀྱི་ཡི་གེ་དེ་བཟོས་རེད་ཟེར་ཡ་གི་སྒྲ་ཚིག་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་འདྲ་བཤད་དུས་ཡི་གེ་ཟེར་ཡ་དེ་སྐད་ལ་ལོགས་སུ་ཅིག་དེ་ཅིག་ཡོད་རོགས་ཙམ་ཅིག་རེད་འདུག་ཁྱེད་རང་ལྟ་ན། ད་ཡི་གེ་ཟེར་ཡ་དེ་སྐད་ཀྱི་ཚབ་བྱེད་ཡ་ལོ་དེ་རོགས་ད་གོ། དེ་སྐབས་སུ་ཡི་གེ་ཟེར་ཡ་དེ་ཡིག་གཟུགས་མ་བྲི་བསྡད་ཡ་དེ་གོ་དགོས་རོགས་ད་གོ་ཡ་དེ། ཡིན་ན་ནམ་རྒྱུན་སྐད་ཡིག་སྐད་ཡིག་ཟེར་ན་ནི། མཉམ་དུ་མཉམ་དུ་བཤད་རུ་དེ་ད་སོང་མི་དེ་ཚོ་ལ་ཡང་གཞན་སྐད་དེ་ཚོ་ལ་ཅིག་སྐད་ཡིག་ཟེར་ན། ཡི་གེ་ཟེར་ཡ་དེ་སྒྲ་གཅིག་ལ་གོ་དགོས་རེད་པས། ཡང་ན་གཟུགས་དེ་ལ་གོ་དགོས་རེད་ཟེར་དབྱེ་བ་ཕྱེ་མ་ཐུབ་པ་ཞིག་གོ། འོན་ཀྱང་ང་ཚོ་དཔེ་ཆ་ལྟ་དུས་བསྡུས་གྲྭ་དེ་ཚོ་ནང་ཡི་གེ་ནི་མཚན་ཉིད་བཞག་གི་མིང་གཟུགས་གཉིས་ཀྱི་རྩོམ་གཞི་སྤྱོད་པར་སྐད་ཀྱི་གདངས་ཟེར་ནས་བཀྲལ་བཞག་འདུག་དང་། ཡི་གེ་ཟེར་དུས། ད་རྒན་ཡང་ཡིན་ད་འདི་བཤད་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཚོ་བོད་ཀྱི་ཡི་གེ་ཐོན་མི་སམ་བྷོ་ཊས་བཟོས་རེད་ཟེར་ཡི་གེ་དེ། ཡིག་གཟུགས་དེ་ལ་གོ་བ་ལེན་ཡག་གི་འདུག་ཨེ་སྒྲ་གཅིག་ལ་བསམ་བློ་གཏོང་ཡག་གི་འདུག་ཟེར་དེ་ག་སོ། ལགས་སོ། ཐོན་མི་སམ་བྷོ་ཊ་གིས་མཛད་རེད་ཟེར་དེ་ད་ཡིག་གཟུགས་ད་ཡིན་པ་རེད་བ། དེ་ད་དོགས་པ་གང་ཡང་ཡོད་མ་རེད། དེ་སྔོན་ལ་ཐོན་མི་སམ་བྷོ་ཊ་ཁོ་རང་རྒྱ་གར་མང་པོའི་སྒོ་ནས་ཆོས་རྒྱལ་མཉམ་དུ་ལ་བཀའ་མོལ་གནང་ཡོད་ཀྱི་རེད་བ། དེ་ད་སྐད་ད་ཡོད་ཡོད་པ་རེད་བ། ཡིན་ན་ཡང་ང་ཚོ་ག་རེ་གོ་བ་ལེན་དགོས་རེད་ལབ་པ་ཡིན་ན། སྤྱི་ཚོགས་ནང་ལ་ཐ་སྙད་དེ་སླེབས་ཚར་བའི་ཆོས་འདིའི་གི་གོ་བ་ག་རེ་རེད། ཡིན་ནའི་འདིའི་གི་ཚིག་དོན་ག་རེ་རེད། འདི་གཉིས་ཡིན་གཅིག་མིན་གཅིག་གཅིག་པ་ཡིན་དགོས་མི་འདུག་ཨ། ང་ཚོ་སྐད་ཡིག་ལབ་པའི་སྐབས་སུ་སྐད་དང་ཡི་གེ་ལབ་གི་ཡོད་དོན་དག་ད་language ཟེར་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་གཙོ་བོ་འདྲ་པོ་དེ་ད་སྐད་རྒྱབ་ཡས་ད་ག་རང་ལ་དགོས་རེད། བརྡ་སྤྲོད་སྐད་རྒྱབ་ཡས་ད་ག་རང་ལ་ཡོད་རེད། གོ་ཡས་སྐད་རྒྱབ་ཡས་ད་ག་རང་རེད། ཡིན་ནའི་འདིའི་གི་པར་དེ་ལ་ང་ཚོ་གཟུགས་ཅིག་ཡོད་དེ་རེད་བ། དེ་རེད་མ་གཏོགས་ཅིག་ཐོན་མི་སམ་བྷོ་ཊ་གིས་མཛད་རེད་ཟེར་དེ་སུམ་རྟགས་མཛད་རེད་ཟེར་དེ་ད། ཡིག་གཟུགས་སྒང་ལ་ད་ཡི་གེའི་འགྲོ་སྟངས་དེ། གང་ཡིན་ཟེར་ན་འདི་སྔོན་ལ་ད་ཡིག་གཟུགས་མེད་པའི་དབང་ཙམ་བཏང་པ་ཡིན་ན། ཨ་ནི་འགྲོ་སྟངས་ད་ཡོད་ར་མིའི་ངག་ལ། ཨ་ནི་འགྲོ་སྟངས་འདི་ཨ་ནི་གཏན་འབེབས་ཀྱི་ཡི་གེ་ཅིག་ཁྱོན་ཡོད་མ་རེད་བ། དེ་ཐོན་མི་སམ་བྷོ་ཊ་གིས་བཟོས་རེད་ལབ་པ་ཡིན་ན་ད་ལྟ་འགྲིག་ཡོད་རེད་དྲན་གི་འདུག་ང་ཚོ་ཙམ་མ་རེད། འཛམ་བུ་གླིང་སྐད་ཡིག་ག་འདྲས་ཞིག་མིན་ན་གལ་སྲིད་ལོ་རྒྱུས་ཡོད་པ་ཡིན་ན། ཁོ་རང་གཏན་འབེབས་འགྲོ་མཁན་གྱི་གང་ཟག་ཅིག་ཏན་ཏན་ཡོད་དགོས་ཀྱི་ཅིག་རེད་བ། དང་པོ་ནས་ཡོང་ཤེས་ཀྱི་མ་རེད་བ། ད་གཏན་འབེབས་འགྲོ་སྟངས་དེ་ཨ་ནི་བཟོ་མཁན་དེ་ད་རྣམ་དཔྱོད་དངོས་གནས་ཕུལ་དུ་བྱུང་བ་ཞིག་དགོས་ཀྱི་ཡོད་རེད་བ། ང་ཚོ་བསམ་བཏང་མཁན་ཡིན་ན་ཞི་ཁྲོ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཡིན་གསུང་དགོས་རེད་བ། ད་གང་ལྟར་ཕུལ་དུ་བྱུང་བ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། ད་དེ་ལས་ཨ་ནི་རྦད་དེ་དངོས་ཡོད་གནས་ཚུལ་བསམ་བཏང་མཁན་ཡིན་ན། སྐད་ཀྱི་གཤིས་ཀ་ལ་ཉམས་ཞིབ་བྱེད་ཡས་ཀྱི་རྩལ་དེ་ཞེ་པོ་ཅིག་དགོས་ཀྱི་ཡོད་ས་རེད་བ། དེ་ཉམས་ཞིབ་བྱེད་པའི་རྩལ་ཡོད་པ་འདི་གོ་རིམ་སྒྲིག་པའི་སྐབས་སུ་རང་བྱུང་ཁམས་གཅིག་ཡོད་ས་རེད་དེ། ང་ཚོ་ཉམས་ཞིབ་བྱེད་མ་ཐུབ་པའི་སྐབས་སུ་རང་བྱུང་ཁམས་ཀྱི་ཨ་ནི་རིག་པ་དེ་མ་རྙེད་པ་སོང་ཙང་ལྷག་བསྡད་ཀྱི་རེད་མ་གཏོགས་ཅིག་རྙེད་པ་ཡིན་ན་ཚང་མ་ལྷུག་ཏུ་མ་གཏོགས་འགྲིག་གི་ཡོང་བ་བྱུང་དགོས་ཟེར་བ། དེ་འདྲའི་བྱེད་ཐུབ་མཁན་གང་ཟག་དེ་ཨ་ནི་དཔེ་ཆ་དཀོན་པོ་འདྲ་ཞིག་ལབ་པ་ཡིན་ན་འགྲིག་གི་ཡོད་ས་རེད། སྤྱིར་བཏང་སྐད་ཡིག་མང་པོ་ཡོད་པ་ཚོ་ཚང་མ་ལ་དེ་འདྲ་ཞིག་ཡོད་ཀྱི་རེད་བ། ཅི་སྟེ་རང་བྱུང་ཁམས་ལ་ཡོད་ཀྱི། དཔེར་ན་ང་ཚོ་བོད་སྐད་ཡིག་བསམ་བཏང་པ་ཡིན་ན་ད་སྐད་ཆ་དང་དེའི་གཏན་འབེབས་དང་དེ་ཚོ་གི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། མཚམས་མཚམས་རང་བྱུང་ཁམས་ལ་གཏོར་བཤིག་མང་པོ་ཐེབས་ཡོད་རེད་དྲན་གྱི་འདུག་གང་ཡིན་ཟེར་ན། ད་ད་ལྟ་ང་རང་གི་ཤེས་ཚོད་བྱས་པ་ཡིན་ན། དགེ་འདུན་ཆོས་འཕེལ་གསུངས་པ་དང་ཡང་ངས་ལྡོག་ཕྱོགས་རེད་ད་ཡང་། དགེ་འདུན་ཆོས་འཕེལ་ག་རེ་གསུང་དགོས་ལབ་པ་ཡིན་ན། ལེགས་སྦྱར་སྐད་དེ་ལ་ཨ་ནི་རྦད་དེ་བྲམ་ཟེ་དེ་ཚོས་ཀྱི་རྦད་དེ་ཨ་ནི་ཁོ་རང་ཚོའི་ཁྲིམས་ཞིབ་པོ་བཟོས་རྗེས་གཞན་གྱིས་ཧ་མ་གོ་དོན་དག་བཟོས་རེད་དེ་འདྲའི་ཟུར་ཟ་གནང་གི་ཡོད་པ། ཕལ་ཆེར་དེ་ཡིན་ས་མ་རེད་དྲན་གྱི་འདུག་དེ་ལེགས་སྦྱར་གྱི་དེ་འགྲོ་སྟངས་དེ་ག་རེ་ཟེར་ན་སྐད་ཀྱི་གཤིས་ཀ་ལ་ཉམས་ཞིབ་བྱེད་ཀྱི་ཟེར་ནས་མི་འདུག་སྐད་ཀྱི་གཤིས་ཀ་ལ་བལྟས་ཀྱི་སྒྲིག་བྱ་རྒྱུ་ཡིན་ས་རེད། དེ་ཡིན་པ་སོང་ཙང་ཁོང་ཚོའི་གི་ཚིག་ཁོ་རང་ཡི་གེ་གཅིག་ཡིན་པ་ཡིན་ནའི་རོགས་པ་སླེབས་པ་ཁོ་ཐག་འགྱུར་འགྲོ་གི་འདུག་ད་དེ་ཚིག་ཁོ་རང་ཨ་ནི་ཡི་གེ་གཞན་པ་ཞིག་ཡིན་པ་ཡིན་ནའི་རོགས་པ་སླེབས་པ་ཁོ་ཐག་འགྱུར་འགྲོ་བ་དེ་རང་བྱུང་རེད་དེ་རེད་བ། རང་བྱུང་འདི་ཁོ་ཚོ་ཡི་གེ་ནང་ཕབ་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་བཤད་པ་ནང་བཞིན་གྱི་མཐུན་གྱི་ཡོད་རེད་ཟེར་དེ་རེད། ད་ང་ཚོ་བོད་སྐད་ལ་འདི་ཡོད་མ་རེད། སྔ་མོ་དཔེ་ཡག་པོ་ཡོད་ས་རེད་འདུག་ཨ། སྐྲ་མ་ལབ་ཅིག་ས་ཀ་ར་ལབ་ཀྱི་ཡོད་རེད་ཟེར་ཚུལ་ཏན་ཏན་100%ལུང་ཡང་འདུག་ལ། ད་རེས་སང་ཉིན་དཔེ་མཚོན་ཡང་རག་གི་བདེན་པ་ཡིན་ས་རེད། ཡིན་ན་ཡང་འདིའི་རང་བྱུང་གི་ཁམས་དེ་གཏོར་བྱས་ཨ་ནི་གཅིག་མཚུངས་དང་གོ་བདེ་བོ་ཡིན་བཟོས་བྱས་ད་དང་ས་ཞེ་དྲག་ཐུག་ས་ཡོད་མ་རེད། ཁྱིམ་བཟོས་ཟ་རྒྱུ་དང་མ་འགྲིག་ན་ཨ་ནི་ད་དཀའ་ངལ་ཆགས་བསྡད་ཡོད་རེད། དཔེ་མཚོན་གཅིག་བཞག་གི་ཡིན་ན། ད་བོད་པ་ཕྱི་སོ་ཕྱོགས་ཀྱི་སྐྱབས་མགོན་རིན་པོ་ཆེ་ལབ་ཀྱི་རེད་བ། སྐྱབས་བླ་མ་དཀོན་མཆོག་ལབ་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་ལབ་རེད། ཁྱད་པར་གོ་སོང་ངས་ག་རེ་ལབ་ཀྱི་ཡོད་མེད། སྐྱབས་བསླུ་མེད་དྲིན་ཅན་ལབ་པའི་སྐབས་སུ་ལ། ཡི་གེ་ལས་བ་འབྲི་གི་རེད། སྒྲ་ལས་བ་རང་སྟོན་གྱི་འདུག་སྐྱབས་བླ་མེད་དཀོན་མཆོག་སྐྱབས་བསླུ་མེད་རེད། ཡིན་ནའི་འདིའི་མཉམ་དུ་ལ་དགོན་སྦྱར་བའི་སྐབས་སུ་ལ་འོག་གི་མ་གི་ནུས་པ་གི་ཡིན་མིན་མི་ཤེས། ཕལ་ཆེར་ཡིན་གྱི་རེད། ཨ་ནི་བ་མ་ལབ་པ་བྱས་མ་ལབ་དགོས་དང་སྐྱབས་མགོན་ཟེར་གི་འདུག་ད་དེ་ངག་ལ་ཡོད་རེད། མི་ལབ་ས་ཡོད་མ་རེད། མི་90%གི་བོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལབ་གི་མ་རེད། ད་དེ་རྒྱུས་མེད་མཁན་ཚོས་གི་སྐྱབས་མགོན་ཟེར་ཨུ་ཚུགས་རྒྱབ་གི་རེད། ཨུ་ཚུགས་རྒྱབ་དུས་ཙམ་པ་ཁོང་ཚོ་ག་རེ་ལབ་དགོས་རེད་ལབ་ཡོད་ན་ཡི་གེ་ལ་བལྟས་ནས་ཀློག་གི་ཡོད་རེད། དག་པ་ཅིག་འདིར་ཆེད་ལས་ཀྱི་རེད། ཁོ་སྐྱབས་མགོན་ལབ་གི་བ་ལས་མ་ལབ་གི་འདུག་ངོ་མ་ག་རེ་ལབ་ཡོད་ན་སྐད་ཀྱི་རང་བཞིན་ནང་ལ། འདིའི་གི་སྔོན་འཇུག་རྗེས་འཇུག་བ་དེ་དང་འོག་གི་མགོ་ཅན་མ་དེ་སྡེ་ཚན་གཅིག་པ་ཡིན་པ་སོང་ཙང་རང་བཞིན་གྱི་ད་ཅིག་རྒྱུ་མཚན་ཤེས་རྒྱུ་མེད་པ་དང་འདི་བ་དེ་མ་འགྱུར་འགྲོ་དགོས་ས་རེད། སྐྱབས་མགོན་ཐོན་འགྲོ་གི་རེད་བ། དེ་འདྲའི་དེ་ང་ཚོ་ངག་ལ་ཡོད་རེད། ད་ལྟ་ཡོད་རེད། ད་སང་ཉིན་གནངས་ཉིན་དེ་མིན་མི་ཤེས། ད་ལྟ་ཡོད་རེད། ཡིན་ནའི་ཡི་གེ་རིག་གནས་ནང་ལ་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོའི་ཀློག་སྟངས་དང་བྲིས་སྟངས་གཉིས་མི་མཐུན་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་རང་བྱུང་གི་སྐད་ཀྱི་འགྲོ་སྟངས་དེ་ལ་གནོད་པ་ཞེ་པོ་སྐྱེལ་ཚར་བ་རེད་ད། ད་ཐབས་ཤེས་གང་ཡང་ཡོད་མ་རེད་ད། ལམ་ཁ་གསར་པ་ཅིག་འགྲོ་རྒྱུ་རེད་ད། སྦྱང་ཡས་མ་གཏོགས་ལྷག་ཡོད་མ་རེད། ལེགས་སྦྱར་ལ་དེ་འདྲ་རེད་མི་འདུག་ཨ། ཁོ་འདུག་སླེབས་པའི་སྐབས་དུ་ཡི་གེར་བསྒྱུར་བའི་ད་ང་ཚོ་ད་དེ་ལྷུན་གྲུབ་ལ་མཁྱེན་གྱི་རེད། ཡིག་ཆ་མང་པོའི་ནང་ལ་ད་བ་ལ་མ་བྲིས་རྒྱུ། ཆ་ལ་ཆ་བྲིས་རྒྱུ་དེ་ཚོ་ཁོ་རང་བྱུང་ཡིན་ས་རེད་དོ། ག་རེ་བྱས་ནས་ང་ཚོ་གཅིག་མཚུངས་ཡིན་ལ་རྒྱུག་པ་ལེབ་དུམ་བཟོས་ཟེར་བ། ད་ཡང་གཅིག་ཞུས་ཚར་བའི་སྐབས་དུ་ཡང་ལམ་ཁ་གསར་པ་མ་ཟེར་རང་འདྲ་རེད། དེ་དེ་འདྲ་ཡིན་ས་རེད། ད་ངས་ག་རེ་ལབ་དགོས་ནི་མི་ཤེས་ར། རྒན་སུ་ཤོད་ནས་ཤེས་རེད། དེ་མི་བསམ་པོ་དེ་ཡི་གེ་རང་རེད། མ་གཏོགས་ཅིག་གི་སྐད་གསར་པ་བཟོ་ཡ་གང་ཡང་ཡོད་མ་རེད། ལགས་སོ། ཐུགས་རྗེ་གནང་། རྒན་ལགས། སྐད་ཆ་དང་མཚམས་འདི་སྔོན་དུ་སོང་བའི་ཐོག་ནས་ང་རང་འདི་དྲི་བ་འགྲོ་དེ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོའི་ཐོག་མ་སམ་བྷོ་ཊ་གི་ཨ་ནི་གསུང་ཆེ་བ་དང་རྟགས་འཇུག་གཉིས་ཨ་ནི་མཛད་ཡོད་རེད་ཡོད་རེད་ཟེར་གཉིས་བཤད་ཡོད་ས་རེད་བ། སྤྱིར་བཏང་ཚེ་ཏན་ཞབས་དྲུང་དང་དེ་མཁས་པ་མང་པོ་ཅིག་གིས། དེ་ནི་མ་ཚད་པའི་སྒྲ་ཡིག་བསྟན་བཅོས་བརྒྱད་བརྩམས་ཡོད་རེད། ག་རེ་ཟེར་ན། འུ་ཅག་སུམ་ཅུ་པ་ཕུབ་དེ་ལ་ཀུན་ཏུ་བཟང་པོ་བེ་ཀ་ར་གི་རྒྱལ་པོའི་སྐབས་དེ་གནང་བ་ཟེར་ཞིག་གསུངས་འདུག་བ། ད་ནི་ད་ལྟ་རྗེས་མའི་ཨ་རི་ག་རེ་ཟེར་ད་པ་འཇུག་ཚར་རེད་ཟེར། ངོ་མ་ངོ་ད་མ་དུ་ག་ལ་འཇུག་ཚར་རེད། ད་ལྟ་གཉིས་མ་ད་ལྷག་ཡོད་མ་རེད། དེ་ག་རེ་ཟེར་ན་གཅིག་དེ་ག་རེ་གསུངས་འདུག་ཟེར་ན་ཨ་ནི། ད་ང་ཚོ་ཡང་གཅིག་དེ་ག་དཀའ་ངལ་རེད་ཟེར། སུམ་ཅུ་པ་དང་རྟགས་འཇུག་ནང་ལ་མི་འདུག་བ། ཡང་གཅིག་བཀོད་དེ་མི་འདུག་བ། འོ་དེ་གཅིག་དཀའ་ངལ་དེ་བཤད་གི་འདུག་ད་ཁ་ཤས་ག་རེ་ཟེར་ན་དེ། སྒྲ་ཡིག་བསྟན་བཅོས་བརྒྱད་རྒྱ་གར་ལ་ཡོད་རེད་མ་གཏོགས་བོད་ལ་ཡོད་དགོས་ཡ་ཡོད་མ་རེད། རྒྱ་གར་ལ་གང་ཡོད་པ་དེ་བོད་ལ་ཡོད་དགོས་ཡ་ཡོད་མ་རེད། དེ་བྱས་ནས་ནི་དཔེར་ན་སྒྲ་ཡིག་བསྟན་བཅོས་བརྒྱད་ཚེ། སུམ་ཅུ་པ་དང་རྟགས་འཇུག་གཉིས་མ་གཏོགས་ལྷག་མེད། དེ་ཡང་རྒྱལ་པོའི་སྐབས་ཀྱི་སྔ་བ་སུ་མ་གཏོགས་ལེའུ་གཅིག་སུ་མ་གཏོགས་ལྷག་མེད་པ་ཡིན་ན། ད་ལྟ་ང་ཚོ་ཁུངས་འཁྱོལ་ཡ་པོ་ཡོད་མ་རེད། ག་རེ་ཟེར་ན། རྒྱལ་ཆེན་བོད་ཀྱི་འཇུག་ཚར་བ། དེ་ཡིན་ཙང་སྒྲ་ཡིག་བསྟན་བཅོས་བརྒྱད་མཛད་ཡོད་མ་རེད་ཟེར་གི་འདུག་ཨོ་དེ་དེ་ཚོ་འདྲ་བོ་འདྲ་ཞིག་འདུག་ར། ད་ཡིན་ནའང་དཀའ་ངལ་དེ་ག་རེ་ཟེར་ན། ཡང་གཅིག་གི་སྐོར་དེ་ཨ་ནི་སུམ་ཅུ་པ་དང་རྟགས་འཇུག་ནང་ལ་མེད་པ་བྱས། ད་ལྟ་ང་ཚོས་བོད་ཡིག་ག་རེ་ཡིན་ན་ད་ཡང་གཅིག་མེད་པ་ཡིན་ན་ད་ང་ཚོ་དག་ཆ་ངོ་ནོར་འགྲོ་ར། དེ་སྔོན་མ་གི་རྡོ་རིང་དེ་ཚོ་སྟེང་ལ་ཡང་གཅིག་ཡོད་རེད་ཡོད་མ་རེད། ཨ་ནི་སྐད་གསར་བཅད་གསུམ་དེ་ག་དུས་སྐབས་སུ་དེ་བྱུང་ཡོད་རེད། ཡང་གཅིག་དེ་ག་དུས་སུས་བཟོས་རེད་ཟེར་དེ་ཅི། ལགས་སོ་རྒན་ལགས། ད་དེ་དྲི་བ་དེ་ལན་ག་འདྲ་རྒྱག་དགོས་རེད། སྤྱིར་བཏང་དྲི་བ་དེ་ག་དུས་ཡིན་ནའི་ཕལ་ཆེར་རེད་དེ་རེད་བ། ཁ་ཤས་ཀྱིས་གསུང་ཡ་ད་ག་རང་རེད། རྒྱ་གར་ལ་ཨ་ནི་སྒྲ་ཡིག་བསྟན་བཅོས་ཆེན་པོ་བརྒྱད་ཡོད་རེད། དེའི་གི་ཟླས་དྲངས་པའི་བོད་ལ་མ་གཏོགས་བོད་ལ་ཡོད་མ་རེད་ཟེར་སྐད་ཆ་ཞིག་ཡོད་རེད་བ། གཅིག་དེ་ཡོད་རེད། ད་ཡིན་ནའི་སྐད་ཆ་གཅིག་གི་མདོར་བསྡུས་རེ་བཤད་པ་ཡིན་ན། ཐོན་མི་སམ་བྷོ་ཊས་མཛད་རེད་མ་རེད་ཟེར་དེ་ཞེ་པོ་ཅིག་ཁག་པོ་རེད་བ། གང་ཡིན་ཟེར་ན། དུས་རབས་བདུན་པའི་སྐབས་ཀྱི་ཡིག་ཆ་གཅིག་ཡང་རག་གི་མེད་པ་ང་ཚོ་ལ། དེ་ཡིན་པ་སོང་ཙང་གཞན་པ་ཕར་བཞག་ཡང་ད་ཡོད་པ་དེ་རེད་མ་རེད་ཀྱི་རྩོད་པ་སྐྱེ་དགོས་རེད་བ། མེད་པ་ཅིག་བསམ་རེད་ལབ་པ་ཡིན་ན་ད། ད་ད་ཅིག་བསམ་བློའི་ཐོག་ལབ་ཆོག་གི་རེད་མ་གཏོགས་ཅིག་གི་ཕན་ཐོགས་ཡ་ཟེར་མཁན་ཡོད་མ་རེད་བ། གཅིག་དེ་རེད་དེ། ཡང་ཕྱོགས་གཞན་པ་བསམ་བཏང་མཁན་ཡིན་ན་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། ང་ཚོའི་ཡི་གེ་ཚང་མ་ལ་དངོས་གནས་ཁུངས་འཁྱོལ་ཐག་ཆོད་འདུག་བ། ཁུངས་འཁྱོལ་ལྟ་བུ་ཡོད་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། རྣམ་རྟོག་ཕྲ་ཞིང་ཕྲ་བ་ཚང་མ་ལ་ཡི་གེ་འདི་ནང་འབབ་ཐུབ་ཀྱི་ཡོད་གསུང་གི་ཡོད་རེད། ད་ང་རང་ཚོ་རང་བསམ་བཏང་མཁན་ཡིན་ན་རྣམ་པ་ཐམས་ཅད་མཁྱེན་པའི་གི་གོ་འཕང་བརྙེས་ཀྱི་ཨ་ནི་རྦད་དེ་རྗོད་བྱེད་ཀྱི་ངག་ཚང་མ་ལ་འདི་ན་ཡོད་ལབ་པ་སྐབས་སུ་ལ་ད་རྩལ་ཕྲ་ཤོས་འདི་འདི་ན་བྲིས་ཐུབ་ཀྱི་ཡོད་རེད་བ། ད་བརྗོད་བྱ་ལ་བསམ་བཏང་པ་ཡིན་ན་བོངས་ཚད་ཧ་ལས་པ་རེད་བ། རྦད་དེ་དངོས་གནས་དྲང་གནས་ཡིན། དཔེར་ན། བོད་ནང་གི་ད་ག་སུ་རེད་གཏམ་དཔེ་འདུག་བ། ས་སྐྱའི་ལྷ་ཁང་ཆེན་པོ་ཡིན་ན་རྦད་དེ། ག་རེ་ཟ། ཨ་ནི་རྦད་དེ། ཁང་པ་ལུས་པ་ཡིན་ནའི་ད་དུང་རྦད་དེ་དཔེ་ཆ་ཉམས་གི་མ་རེད། འདི་གམ་ཚེ་ཕོན་ཆེན་པོ་ཡོད་རེད་བ། དེ་ཚང་མ་ནང་ལ་ཡི་གེ་འབུམ་ཕྲག་མང་པོ་ཐེར་འབུམ་མང་པོ་བྲིས་བཞག་ཡོད་རེད་བ། དེ་ཡིན་ཙང་བརྗོད་བྱ་བསམ་བཏང་པ་ཡིན་ན་ཞེ་པོ་རྒྱ་ཆེན་པོ། ཕྲ་ཞིང་ཕྲ་བའི་རྣམ་བསམ་བཏང་པ་ཡིན་ན་བསམ་བློའི་གི་རིན་ཐང་མཐར་ཕྱིན་པ་དེ་ཁྲིད་ཐུབ་ཀྱི་ཡོད་པ་སོང་ཙང་། ང་ཚོའི་སྐད་ཡིག་དེ་ཡང་ནི་རྦད་དེ་ཁུངས་ཐུབ་ཡིན་པ་ད་ག་རང་ཧ་གོ་གི་འདུག་ཨ། ད་འགྲོ་སྟངས་དེ་ཨ་ནི་རྦད་དེ་མེད་པ་ཡིན་ན་ཁུངས་འཁྱོལ་གི་མ་རེད་ཟེར་སྐད་ཆ་དེ་ཏག་ཏག་ཁྱོན་བསྡད་ཀྱི་ཡོད་མ་རེད་དྲན་གྱི་འདུག་གང་ཡིན་ཟེར་ན། བརྡ་སྤྲོད་ནང་ལ་ག་རེ་བཤད་དགོས་རེད་ལབ་པ་ཡིན་ན། ཨ་ནི། ང་ཚོ་མ་སོང་ནས་དཔེ་ཆ་གཅིག་གི་དཀར་ཆག་ནང་བཞིན་དཀར་ཆག་ཟེར་དགོས་རེད་བ། ས་བཅད་ནང་བཞིན་ཅིག་འགྲོ་སྟངས་ཀྱི་བསྟན་བཞག་ཡོད་རེད་མ་གཏོགས་ཅིག་ཚང་མ་བསྟན་ཐུབ་ཡ་ཡོད་མ་རེད། བསྟན་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འགྲེལ་བཤད་རྒྱབ་པའི་སྐབས་སུ་ལ་བརྡ་སྤྲོད་སྐད་ཆ་དེ་ང་ཧ་གོ་མེད་ལབ་ཀྱི་རེད། དེ་ལབ་མཁན་ད་ག་རང་དོན་དག་ཆ་ཚང་རྟོགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཚང་མ་བརྡ་སྤྲོད་ནང་སླེབས་དགོས་ཀྱི་ཡོད་ས་མ་རེད། སླེབས་ཐུབ་ཡ་ཅིག་ཡོད་ས་མ་རེད། ད་དེ་སྐད་ཡིག་ཚང་མ་ལ་ཡིན་ས་རེད། ངས་སྔོན་མ་གོ་མྱོང་། ཨིན་ཇི་ཁ་ཤས་ལབ་མྱོང་། ཁྱེད་རང་ཚོ་འདི་འདྲ་འདི་འདྲ་ལབ་ཀྱི་འདུག་ཨ། བོད་པ་ཚོ་བརྡ་སྤྲོད་དེ་སྦྱང་གི་རེད་བ། གང་ཡིན་ཟེར་ན་སྐད་ཡིག་གསར་པ་སྦྱང་བའི་སྐབས་སུ་ལ་བརྡ་སྤྲོད་དེ་ཤེས་ཀྱི་ཡོད་ཙང་། ཁོང་ཚོས་བརྡ་སྤྲོད་ཧ་གོ་མེད། This is not the way how we say. ང་ཚོའི་ལབ་སྟངས་མ་རེད་ཟེར་གྱི་རེད། ཁོ་སྤྱི་ཚོགས་ཀྱི་འཕེལ་རིམ་ནང་ལ་ཁོ་བརྡ་སྤྲོད་ཡོད་ས་རེད་བ། inherent རང་བཞིན་གྱི། འདི་ང་ཚོ་ཉམས་མེད་པ་ཡིན་ན་ཟུར་དུ་ཨ་ནི་རྦད་དེ་ཡིན་གཅིག་མིན་གཅིག་ཚང་མ་ལ་མཛུབ་གུ་བཙུགས་ས་མེད་པ་ཡིན་ནའི་དེ་ཞིབ་ཞིབ་ཁྱད་པར་སྐྱེ་ཡོད་ས་མ་རེད། དེ་འདྲ་རེད་ཤག་དེ་ཡིན་པ་སོང་ཙང་ཨ་ནི་ཐོན་མི་སམ་བྷོ་ཊ་གི་འདི་སྔོན་ལ་ང་ནི་འདི་འདྲ་ཡོད་རེད་དྲན་གྱི་མི་འདུག་ར། དང་པོ་དེ་ལ། གཉིས་པ་དེ་ལ་ཨ་ནི་ང་ཚོའི་སྐད་ཀྱི་གཤིས་ཀ་ལ་ཡོད་པ་ཚང་མ་ལ་བརྡ་སྤྲོད་ནང་སླེབས་དགོས་ཀྱི་རེད་དྲན་གྱི་མི་འདུག་སླེབས་ཡས་ཡོད་མ་རེད་ར། སུམ་ཅུ་པ་ལབ་ན་ནི་ཤོ་ལོ་ཀ་30ཡོད་རེད། རྟགས་འཇུག་ལབ་ན་ཤོ་ལོ་ཀ་ག་ཚོད་ཡོད་རེད། དེ་ལ་ཏོག་ཙམ་མང་བ་རེད། 40 50ཞུ་རྒྱུ་རེད། ཨ་ནི་ང་ཚོའི་ཡིག་ཆ་ལ་ནི་རྦད་དེ་དངོས་གནས་དྲང་གནས་བསམ་ཡུལ་འདས་པ་ཡོད་རེད། དེ་གི་འགྲོ་སྟངས་རེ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 ་ནས་བརྡ་སྤྲོད་ནང་ཁུངས་སྐྱེལ་ཐུབ་ན་སྐྱེལ་དགོས་ཡ་ཡོད་མ་རེད། སྐྱེལ་ཐུབ་ཡ་ཡོད་མ་རེད། དེ་འདྲ་ཞུས་ན་འགྲིག་སོང་། ལགས་སོ། ཐོག་མར་འཚམས་འདྲི་ཞུ་ཡ་ན། ངའི་དྲི་བ་དེ་ཐོན་མི་སམ་བྷོ་ཊའི་སྐོར་ནས་ཡིན། ད་ལྟ་ཐོན་མི་བྱུང་ཡོད་པའི་ཡོད་རེད་ལ། དེ་ད་ལྟ་དེ་ལ་ཡི་དུས་རབས་བདུན་པ་གི་ཡིག་ཆ་ཏུན་ཧོང་ན་མེད་པ་ཅིག་བཤད་ས་རེད་ལ། དེ་ད་དུས་རབས་བདུན་པ་རང་ལ་བྲིས་ཡོད་ཏུན་ཧོང་ཡིག་ཆ་ད་མེད་མེད་ཁག་པོ་ཡིན་ས། དེ་ཡིན་ནའི་སྤྱི་ནང་གི་ཅིག་མི་ཡི་ད་གནས་ཚུལ་འགྲོ་སྟངས་ཤིག་ན་ལོ་100ལོ་150དེ་འདྲའི་གི་གནས་ཚུལ་དེ་ཚོ་གཅིག་ནས་གཅིག་བཤད་གཅིག་ནས་གཅིག་བཤད་རེད། དཔེར་ན་བཤད་ན་ཐོན་མི་སམ་བྷོ་ཊ་གི་གནས་ཚུལ་དེ་ད་ཇེ་ཆེན་པོ་ཞུ་གི་རེད། ཁོ་རང་གི་གནས་ཚུལ་འདི་ད་དུས་རབས་བརྒྱད་པ་བྱས་དགུ་པ་དེ་བ་ལ་ད་མཐུད་ནས་གཅིག་མཐུད་ནས་རྡོ་བཅག་ཟམ་ཟམ་འགྲོ་ཞིག་མང་པོ་ཞིག་དེ་འདྲ་ཤེས་འདུག་ར། དེ་འདྲ་བྱུང་བ་ཡིན་ན་ཏན་ཏན་ཏུན་ཧོང་ཡིག་ཆ་ནང་ར། ཨ་ནི་ཁོའི་སྐོར་ལ་ད་ཏན་ཏན་ཕན་ཡོད་ཀྱི་རེད། ཁ་ཤས་དེ་འདྲ་རེད། ད་གང་ལྟར་ཡོད་མ་ར། དེ་མེད་ཙང་ཅིག་དོགས་པ་ཅིག་དེ་ལས་ཡོད་དེ་ན། ཏུན་ཧོང་ཡིག་ཆ་ནང་མེད་པ་ཞིག་ཡོད་ར་ཡོད་ར། དུས་རབས་བདུན་པའི་ཡིག་ཆ་མེད་པ་ཞིག་ཡོད་ར། དེ་གཅིག་བྱས། གཉིས་པ་དེ་དེ་རེད་ཟེར་གྱི་ཡོད་ར། ད་ལྟ་ཐོན་མི་བྱུང་ཐོན་མི་གི་དེ་སུམ་རྟགས་བརྩམས་ཡོད་མེད་ཅེས་ཡོད་ལ། ཏུན་ཧོང་ནང་ལོགས་ལ་ཐོན་མི་གི་སུམ་རྟགས་བརྩམས་ཡོད་མེད་དེ་ཕར་བཞག་ཐོན་མི་ཐ་སྙད་འོ་ར་ར་འོ་མ་ར་གི་ལ། འོ་དེ་ཡི་མང་དེ་ཉིད་ལ་མང་པོ་ཞིག་ད་མཁས་པ་མང་པོ་ཞིག་དེ་འདྲ་བྲིས་འདུག་ཐོན་མི་གི་ཡི་གེ་བརྩམས་ཡོད་མེད་དེ་ད་དཔྱད་པ་བཏང་ཡ་རེད་མ། ཐོན་མི་གི་སུམ་རྟགས་བརྩམས་ཡོད་མེད་དེ་ད་དཔྱད་པ་བཏང་བ་རེད། རྒྱུ་མཚན་ག་རེ་ན་ད་སུམ་རྟགས་རེད་དེ་ཚིག་དེ་རྦད་དུས་རབས་དེ་བྱུང་ཡིན་འཇོག་སོང་དེ་བར་བྱས་ནས་བྱུང་ཤག་སུམ་ཅུ་པ་རྟགས་འཇུག་པ་རེད། དེའི་གོང་ལ་སུམ་ཅུ་པ་རྟགས་འཇུག་པ་བྱུང་བའི་རྒྱུ་མཚན་ཞིག་ག་རེ་ན། ད་རྡོ་རིང་ཡིན་ན་བྲིས་བཞག་ཡོད་ཅེས་ར་ད་ཡི། དེ་ཚོ་ལ་ཡང་སུམ་རྟགས་དགོས་ཀྱི་མི་འདུག་ཟེར་ནས། ཁོ་ན་ན་མ་སོ་ན་གེ་ལ་ཐང་གི། ས་ག་ད་ག་ར་ད་སྒྲ་ལོ་ལོ་ལང་ཞོ་ར་གེ་ལ་གཅིག་པོ་ཅི་ཡང་སྔོན་འཇུག་དང་མི་ཤེས་ཨ་ནི་དེ་ཡང་འཇུག་དང་དེ་རྗེས་འཇུག་ཆ་ཚང་ཀློག་སྟངས་ཇི་ལྟར་ཡོད་ལ། དེའི་ཀློག་སྟངས་ཡོད་ལ་ནི་སྒྲིག་གཞི་དེ་དགོས་མི་སླེབས་ནས་ཡོད་ཁ་ཤས་ཀྱི་ཤི་ནང་དེ་འདྲ་ཞིག་ལྟ་ཡ། དེ་ག་འདྲ་ཡིན་ན་བསམ་སོང་ར་གི་རྡོག་རྡོག་བཤད་ན། ཐོན་མི་གི་ཡི་གེ་བརྩམས་ཡོད་མེད་ལ་དོགས་པ་བཞེས་མ་གཏོགས་ཡོད། ཐོན་མི་གི་སུམ་རྟགས་བརྩམས་ཡོད་མེད་ལ་ད་དོགས་པ་དེ་བརྩམས་མི་འདུག་ར་ཞེས་ཁ་ཤས་ཐག་བཅད་ནས་ཤེས་དེ་ཡང་ཁྱེད་དད་པ་ར་མཐོང་སྐྱེ་ལ་བསམ་དུས་ག་རེ་ན་ཤེས། ཨ་ནི་གཉིས་པ་དེ་རྒྱ་ལ་ཡིག་གཟུགས་འགྱུར་བ་འགྲོ་སྟངས་སྐོར་ཅིག་ཤེས་ས་ཡོད། ད་ལྟ་བསྟན་པ་ཞིག་སྟེར་རོགས། དེ་ཡི་གེ་གསལ་བོ་འགྲོ་ཤོང་སྐད་དེ་བོ་ལ་དོགས་ཞུ། ད་ངས་ཀྱི་འདུག་བྱས་རྗེས་ད་ཀྱི་འདུག་བྱས་སྐད་ཆ་ཁ་ཤས་བཤད་རོགས། དེ་ན་ག་རེ་བཤད་རེད་ལབ་ཡིན་ན། ཨ་ནི་ཐོན་མི་གི་སུམ་རྟགས་མཛད་ཡོད་རེད་མ་རེད་འདུག་ལ་ཨ་ནི་དོགས་པ་བྱེད་ཀྱི་ཡོད་རེད་ཟེར་བྱས། ཨ་ནི་ཏུན་ཧོང་ཡིག་ཆ་ནང་ལ་ཐོན་མི་མི་འདུག་ཟེར་དེ་ནི་ཀོ་ལ་གིས་གསུངས་ཤར་བ་ཁོ་རང་གཟིགས་རྒྱ་ཆེན་པོ་རེད། ཏན་ཏན་ཡིན་གྱི་རེད་དྲན་གྱི་འདུག་དེ་ནང་བཞིན་མཁས་པ་མང་པོ་ཅིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཨ་ནི་ཏུན་ཧོང་ཡིག་ཆ་ནང་ལ་ཨ་ནི་འགྲོ་སྟངས་དེ་ངས་སྔོན་མ་ནས་ཞུས་སོ། བྱས་ཙང་དེ་ཚོ་གཉིས་ཀ་ལ་བདེན་པ་རེད། ཨ་ནི་དེ་ཚོ་གཉིས་ཀ་བདེན་པ་རེད་དེ་འདིས་ཐོན་མིས་མ་བརྩམས་པའི་རྒྱུ་མཚན་ལ་འགྲོ་གི་མི་འདུག་རྒྱུ་མཚན་གྱིས་མི་འགྲོ་བ་ཤེས་དོན་དག་ལ་ག་རེ་བྱེད་དགོས་ལབ་ཡིན་ན། བཀས་བཅད་འདི་གི་འདི་ང་ཚོ་སློབ་སྦྱོང་བྱེད་ཀྱི་འདུག་ཨོ་ད་འདི་ལ་དགོས་རེད། དེ་ཡིན་པ་སོང་ཙང་ཐོན་མི་སམ་བྷོ་ཊ་གིས་བརྩམས་པ་འདི་དུས་རབས་11ནང་ལ་ང་ཚོ་ཧ་གོ་གི་ཡོད་རེད། ད་ཅི་ངས་ལུང་དྲངས་སོང་། བཀའ་གདམས་པ་བདེ་གཤེགས། བཀའ་གདམས་པ་བདེ་གཤེགས་གསུང་མཁན་དེ་ས་པཎ་གྱི་ལོ་60སྔོན་ལ་བྱོན་པའི་གི་བོད་ཀྱི་བླ་མ་སྐྱེས་ཆེན་དམ་པ་ཞིག་རེད། དེ་རེད། དེའི་ནང་ལ་གསལ་པོ་ཡོད་རེད། དེའི་སྔོན་ལ་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་མ་ཐུབ་པ་ག་རེ་ཟེར་ན་ཡིག་ཆ་མེད་རེད་བ། ཡིན་ནའི་མ་རེད་ཟེར་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད། དོགས་པ་ཙམ་རེད། དེ་རེད། ད་དེ་ནས་འདིར་བསྟན་པ་ཕྱི་དར་གྱི་སྐབས་ལ། འོ་ད་བསྟན་པ་ཕྱི་དར་སྐབས་ལ་བཀས་བཅད་གསུམ་པ་བྱུང་བ་རེད། བཀས་བཅད་གསུམ་པ་སྐབས་ལ་ཡིག་གཟུགས་འགྱུར་བ་རེ་ཕྱིན་ཟེར་ག་རེ་ཟེར་ན། འདིར་བསྟན་པ་སྔ་དར་སྐབས་ལ་བཀས་བཅད་དང་པོ་དང་གཉིས་པའི་སྐབས་ལ་གི་གུ་ལོག་སྦྱོར་དེ་ཚོ་གི་གུ་ལོག་སྦྱོར་རང་འཇགས་འབྲི་གི་ཡོད་རེད། མ་ཡ་དང་ཉ་དེ་ཚོ་རང་འཇགས་འབྲི་གི་ཡོད་རེད། ཨ་ནི་ཡང་འཇུག་ད་དེ་ཚོ་རང་འཇགས་འབྲི་གི་ཡོད་རེད། ཨ་ནི་མཐའ་མེད་ལ་ཡ་དེ་ཚོ་ལ་འ་ཡིན་གཅིག་མིན་གཅིག་འབྲི་གི་ཡོད་རེད། དཔེ་མཚོན། ད་ལོ་ཙཱ་བ་རིན་ཆེན་བཟང་པོའི་སྐབས་ལ་བཀས་བཅད་གསུམ་པ་བྱུང་བ་རེད། དེའི་སྐབས་ལ་ད་དྲག་ཁྱོན་ནས་འབྲི་གི་ཡོད་མ་རེད། འ་མཐའ་རྟེན་མཐའ་མེད་ལ་འ་ཁྱོན་འབྲི་གི་ཡོད་མ་རེད། གི་གུ་ལོག་སྦྱོར་ཁྱོན་འབྲི་གི་ཡོད་མ་རེད། མ་ཡ་དང་ཉ་ཁྱོན་འབྲི་གི་ཡོད་མ་རེད། དེ་ཡིན་པ་སོང་ཙང་ཡིག་གཟུགས་འགྱུར་བ་ཟེར་དཔེ་མཚོན་ཕལ་ཆེར་འདི་འདྲ་རེད་དྲན་གྱི་འདུག་ལྷག་པར་དུ་ཨ་ནི་ཏག་ཏག་རེད། འོ་དེ་ཡི་གེ་འགྱུར་བ་རང་རེད་དོ། དག་ཆ་ལ་འགྱུར་བ་ཟེར་ནས་རང་བཞིན་གྱི་ཆགས་ཀྱི་རེད་མ། གཙོ་བོ་ཡི་གེ་འགྱུར་བ་རེད་དོ། འོ་དེ་ཚོ་ཞུ་གི་ཡོད། རྒན་ལགས་ལ་འཚམས་འདྲི་ཞུ། ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་ནི་ད་ཐོན་མི་མ་བྱུང་བའི་སྔོན་ལ་ད་བོད་ལ་ནི་སྐད་དེ་ཡོད་པ་རེད་བ། ད་ཡིན་ན་ཡང་ཐོན་མི་བྱུང་ཚར་བའི་རྗེས་ལ་ནི་ཐོན་མི་རྒྱ་གར་ལ་སློབ་སྦྱོང་བྱེད་ཚུར་ཕེབས་བྱས། ད་དེ་ལྟར་ང་ཚོ་གི་ནི་ལོངས་སུ་སྤྱོད་ཡོད་པའི་གི་ནི་ཡི་གེ་གི་གཟུགས་དེ་ནི་ཐོན་མིས་བཟོས་རེད། ད་ཐོན་མིས་བཟོས་རེད་ལབ་ད་ལྟ་སྐད་ཆ་འགྲོ་བསྡད་ཡོད་རེད་བ། ཡིན་ན་ད་དེ་འདྲ་རྒན་ལགས་ཀྱི་དེ་སྔོན་གཏམ་བཤད་ནང་ལོགས་ལ་ད་ཡི་གེ་དེ་རིགས་གཅིག་རྒན་ལགས་ཀྱིས་བྱས་ད་མང་པོ་ཅིག་ད་ཡོངས་གྲགས་སུ་ག་རེ་ཆགས་བསྡད་ཡོད་ལབ་ན། ཡི་གེ་དེ་གི་གཟུགས་ཀྱི་དཔེ་བཞག་ས་དེ་ད་དེ་འདྲ་ང་ཚོ་རྒྱ་གར་གྱི་བྲ་མི་རེད་བ། བྲ་མི་གི་ཡི་གེ་གི་ད་དེའི་དུས་ཀྱི་བྲ་མི་ཡི་གེ་གི་གཟུགས་དེ་ནི་དཔེ་བླངས་ནས་ནི་དེ་བྱེད་རྒྱུ་རེད་ཟེར། ཡང་མཁས་དབང་རིགས་གཅིག་གིས་ནི་ཡང་ད་དེ་མིན་པ་ད་དང་པོ་ནི་ཡང་ཡི་གེ་ད་ཕལ་ཆེར་དེ་འདྲ་ངས་གོ་ནོར་ཐེབས་མེད་པ་ཡིན་ན། དེ་འདྲ་ཞང་ཞུང་ཡི་གེ་ཡོད་རེད་བ། མ་རིག་ད་དེ་ཚོ་ལ་དཔེ་བལྟས་ནས་དེ་བཟོས་རེད་ལབ་ན་ཅིག་འགྲོ་སྟངས་ཤིག་འདུག་བྱས་ཙང་ད་དེ་རྒྱ་གར་ནས་མིན་པ་ཅིག་ད་བོད་རང་ནས་ནི་ཡི་གེ་དེ་འདྲའི་གི་ནི་གཟུགས་སུ་དཔེ་བླངས་ནས་ནི་བཟོ་རྒྱུ་རེད་ལབ་ཡ་དེ་ཐོག་ལ་ནི་ད་དེ་འདྲའི་ལབ་མཁན་གྱི་མཁས་དབང་རིགས་གཅིག་འདུག་བ། དེ་ཚོ་གི་ནི་བསམ་ཚུལ་དེ་ཐོག་ལ་ནི་རྒན་ལགས་ཀྱིས་ནི་ཏོག་ཙམ་རྒྱས་བཤད་གནང་རོགས་བྱེད་ད་ནི། ལགས་སོ། ད་དཔེ་ཆ་འདི་ཡིན་ས་རོ། ཐོན་མི་གི་གོང་ལ་ཡི་གེ་ཡོད་རེད་གསུང་གི་དང་ཡོད་མ་རེད་གསུང་གི་སྐད་ཆ་གཉིས་ཡོད་པ་བྱས། ཨ་ནི་མེད་དབང་དུ་བྱས་པ་ཡིན་ན་ད་ད་ལྟ་དེ་སྐད་ཆ་ད་རང་རེད་བ། ད་ཡོད་དབང་དུ་བྱས་པ་ཡིན་ན་ཨ་ནི་ཐོན་མི་སམ་བྷོ་ཊ་ག་རེ་བཟོ་གི་ཡོད་རེད་ཟེར་སྐད་ཆ་བྱས་རེད་བ། ད་ཕལ་ཆེར་ངས་འདུག་བསམ་བཏང་པའི་སྐབས་སུ་ཨ་ནི་ད་ལྟ་ཞང་ཞུང་གི་ཡི་གེ་ཟེར་དེ་དང་པོ་ངས་ཧ་གོ་མེད་རེད་བ། དེ་སྔོན་ལ་བྱུང་རེད་དང་བྱུང་མ་རེད་ཧ་གོ་མེད། ཡིན་ནའི་རྗེས་མ་ང་ཚོ་མཐོང་ཡས་ནས་ཡོད་རེད་བ། རྗེས་མ་ང་ཚོ་དེ་མཐོང་ཡས་ཡོད་པ་ཙམ་དུ་མ་ཟད་ཡིག་གསར་མང་པོ་ཞིག་མཐོང་ཡས་ཡོད་བ། བློ་ལྡན་ཡིག་གསར་ལ་སོགས་པ། འདུག་བསམ་བཏང་པའི་སྐབས་སུ་དེ་རེད་ཤག་ད་ལྟ་དེ་ཊི་བེཊ་ཧའུ་སི་ནས་ཟ་མ་ཏོག་པར་རྒྱག་གི་ཡོད་བ། ཟ་མ་ཏོག་ལ་ཁོང་ཚོས་ལེའུ་རེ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 ་ཐོག་ལ་ཡིག་གཟུགས་མི་འདྲ་བ་རེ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 ་བྲིས་ཀྱི་རེད། དཔེར་ན་དེ་བྲིས་ཡོད་ན་ལོ་རྒྱུས་བྲིས་ཡོད་ན། ལོ་རྒྱུས་ལབ་ཡ་དེ་ལ་ལན་ཚྭ་བྲིས་ཡོད་ན། འོ་དེར་སྐད་ཡིག་ལབ་ཡོད་ན་ཞང་ཞུང་བྲིས། གཞན་པ་ཅིག་ལ་བྲིས་པ་ཡོད་ན་བློ་ལྡན་ཡིག་གསར་བྲིས་ཡོད་རེད། ད་དེ་ཚང་མ་ཀློག་པ་སྐབས་སུ་ང་ཚོ་དབུ་ཅན་ནང་བཞིན་ཀློག་ཡས་རེད། ལན་ཚྭ་དེ་ཡིན་ནའི་དབུ་ཅན་ནང་བཞིན་ཀློག་ཡས་རེད། བློ་ལྡན་ཡིག་གསར་ཡིན་ནའི་དབུ་ཅན་ནང་བཞིན་ཀློག་ཡས་རེད། ཞང་ཞུང་གི་ཡི་གེ་དེ་ཡིན་ནའི་དབུ་ཅན་ནང་བཞིན་ཀློག་ཡས་རེད། ཞང་ཞུང་སྨར་ཡིག་ཡིན་ནའི་དབུ་ཅན་ནང་བཞིན་ཀློག་ཡས་རེད། དེ་ནས་ག་རེ་ཧ་གོ་གི་འདུག་ལབ་པ་ཡིན་ན། ཡིག་གཟུགས་མི་འདྲ་བ་མ་གཏོགས་གཅིག་གི་གཞན་པ་གཅིག་པ་རེད་ཤག་དེ་ཡིན་པ་སོང་ཙང་ཨ་ནི་གལ་སྲིད་དེའི་སྔོན་ལ་བོད་པ་ཚོས་སྐད་ཆ་བཤད་པ་ནང་བཞིན་ཞང་ཞུང་གི་ཡི་གེ་ཡོད་པའི་དབང་དུ་བཏང་པ་ཡིན་ན། ཨ་ནི་ཀློག་སྟངས་དེ་ཞང་ཞུང་གི་ཀློག་སྟངས་ནང་བཞིན་གྱི་ཡི་གེ་དེ་འདྲ་རག་གི་ཡོད་ན། ཨ་ནི་ཡང་ད་རྒྱུ་མཚན་ཆེན་པོ་ཞིག་རེད། དེ་མེད་ན་དེ་རྗེས་ལ་བཟོས་པའི་གི་དོགས་པ་ཆེན་པོ་ཞེ་དྲག་ཡོད་རེད། དེ་གསལ་པོ་ཅིག་ད་ལབ་ཐུབ་ཀྱི་མ་རེད་བ། ང་རང་དུས་དུ་དོགས་པ་སྐྱེས་སོང་བ། དཔེར་ན་ཆ་བཞག་ན་དུས་དེབ་ཅིག་ནང་ལ་དུམ་བུ་ལྔ་དྲུག་ཡོད་པ་ཅིག་གཅིག་ནང་ལ་དབྱིན་ཇིའི་ནང་བྲིས་ཡོད་རེད་ད། རིག་གནས་བྲིས་ཡོད་རེད། ག་རེ་བྲིས་ཡོད་རེད་ལབ་པ་ཡིན་ན། RIGGNAS བྲིས་ཡོད་རེད། བོད་ཡིག་གི་དག་ཆ་བྲིས་ཡོད་རེད། ཡིག་གཟུགས་དེ་ཨིན་ཇི་རེད། གཅིག་གི་ནང་ལ་ཧིན་དི་བྲིས་ཡོད་རེད། བོད་ཡིག་གི་དག་ཆ་བྲིས་ཡོད་རེད། ཡིན་ནའི་ཡིག་གཟུགས་དེ་ཧིན་དི་བྲིས་ཡོད་རེད། ད་དབུ་ཅན་དབུ་མེད་ཞང་ཞུང་ག་རེ་བྲིས་པ་ཡིན་ནའི་སྐད་གཅིག་རང་མ་གཏོགས་ལོགས་ཀ་ཆགས་མ་སོང་ཨ། ད་འདི་གོ་སྐབས་གཅིག་དེ་ཡོད་རེད་དྲན་གྱི་འདུག་ཡང་ན་འདི་སྔོན་ལ་ཡོད་པའི་ང་ཚོ་དཔེ་ཆ་མཐོང་ཡག་དགོས་རེད། དཔེ་ཆ་མཐོང་ཡག་ཡོད་ན་མངོན་སུམ་ཚད་གྲུབ་རེད་དེ་རེད། མང་པོ་དགོས་མ་རེད། ཡིན་ནའི་དཔེ་ཆ་གཅིག་ཚད་ལྡན་ཞིག་དགོས་རེད། དབུ་ཅན་མིན་པ་ཞིག་དབུ་ཅན་ཡིན་ན་ཕྱིས་སུ་གཏན་འབེབས་རེད་ཟེར་དགོས་རེད་བ། དབུ་ཅན་དབུ་མེད་ཁམས་བྲིས་འདི་ཚང་མ་ལ་ཞང་ཞུང་གི་ཐོག་ནས་ཨ་ནི་གོ་བརྡ་འཕྲོད་ངེས་ཀྱི་དཔེ་ཆ་ཆ་ཚང་ཞིག་ཡོད་པ་ཡིན་ན། སྤྱིར་བཏང་ཞང་ཞུང་གི་ཚིག་མཛོད་འདི་འདྲ་ཡོད་རེད། ཡིན་ནའི་འདི་ཚང་མ་ལ་ཚིག་རེད་དེ་རེད། ཚིག་ཡིན་དུས་ཙམ་པ་ལ་ཨ་ནི་ཐ་སྙད་སྐད་ཆ་རེད་དེ་རེད། དེ་གི་དེ་ཡང་སྐད་ཡིག་ལོགས་ཀ་ཡིན་པའི་གི་སྒྲུབ་བྱེད་ལ་ཕལ་ཆེར་འགྲོ་གི་མ་རེད། ཐ་སྙད་ཡོད་པ་དང་། ཡིག་གཟུགས་ཡོད་པ་དང་དེ་གི་དེ་སྐད་ཡིག་ལོགས་ཀ་གི་རྒྱུ་མཚན་ལ་རྩ་བ་ཉིད་ནས་འགྲོ་གི་མ་རེད། ཡིན་ན་ཡང་ཅིག་ཡོད་པ་ཅིག་ལ་ཧ་གོ་དགོས་རེད། ད་འདི་ཡོད་པ་ཧ་གོ་བའི་སྐབས་སུ་ལ་འདི་སྐད་ཡིག་ག་རེ་ན་ཡོད་པ་དེ་ཧ་གོ་དགོས་རེད། འདི་སྐད་ཡིག་འདི་ཐོན་མི་སམ་བྷོ་ཊ་གི་རྗེས་ཀྱི་སྐད་བཤད་དེ་ཡིན་པ་ཡིན་ན་འདི་སྔོན་ལ་འགྲོ་ཐུབ་ཀྱི་ཡོད་མ་རེད། འདི་སྐད་ཡིག་འདི་ཐོན་མི་སམ་བྷོ་ཊའི་སྐབས་ཀྱི་བཤད་མ་ཡིན་པ་ཅིག་བཤད་སྟངས་གཞན་པ་ཞིག་ཡོད་པ་ཡིན་ན་ད་གོ་སྐབས་ཞེ་དྲག་ཡོད་རེད། ད་འདི་འདྲ་ཅིག་ཞུ་ན་དྲན། གཞན་པ་གསལ་པོ་ཞུ་ཐུབ་ས་མ་རེད། ལགས་སོ། ད་ང་ཚོས་ཏུན་ཧོང་ཡིག་ཚང་ནང་ལོགས་ལ་ཁོང་ཚོས་བོད་ཀྱི་ཡི་གེ་བྱུང་མ་བྱུང་ཟེར་ཆོག་ལ། ད་ལྟ་སྲོང་བཙན་སྒམ་པོའི་སྐབས་ཀྱི་གནས་ཚུལ་བཤད་པའི་སྐབས་སུ། ད་ཡི་གེ་ད་ཨ་ཅེ་ཅིག་བཤད་ན་ཁྲི་སྲོང་ལྡེ་བཙན་ཡན་གྱིས་བྲིས་པ་ན་ག་ད་ད་ག་དུས་བྲིས་མ་བྲིས་ཤེས་ནས་ཏུན་ཧོང་ཡིག་ཚང་ནང་ལོགས་ལ་ཨ་ནི་བྲིས་ཡོད་པ། སྲོང་བཙན་སྒམ་པོའི་སྐབས་སུ་གནས་ཚུལ་བཤད་པའི་སྐབས་སུ་མཛད་ཆེན་བཤད་པའི་སྐབས་སུ། བོད་ལ་ཡི་གེ་ཡོད་པ་ཡང་རྒྱལ་པོ་དེའི་རིང་ལ་བྱུང་ངོ་ཟེར་གི་གསལ་པོ་གསལ་ཉག་ཅིག་དེ་འདྲ་ཅིག་འདུག་ཨ་ནི་ད་ལྟའི་སྲོང་བཙན་སྒམ་པོའི་སྐབས་སུ་ཅི་བྱས་ན་ཡི་གེ་གསར་དུ་བཟོས་པ་གི་ཁུངས་འདྲ་ཅིག་ཆགས་མ་འགྲོ་བ་བསམ་སོང་འགྲོ་ཅིག་ཟ་ན། བོད་ལ་ཡི་གེ་ཡོད་པ་ཡང་རྒྱལ་པོ་དེའི་རིང་ལ་བྱུང་ངོ་ཟེར་ཅིག་བྱོས་རོགས་ཅིག་དེ་རེད། ཨ་ནི་སྲོང་བཙན་གྱི་གཅུང་མོ་སད་མར་ཀར་ཞང་ཞུང་ལ་མནའ་མ་བཏང་རེད་བ། མནའ་མ་བཏང་བྱས་སོང་ད་ཡི་གེ་མནའ་མ་ཏག་ཏག་ལྷག་ཏག་མ་བྱུང་བ་བྱས། ཨ་ནི་སྲོང་བཙན་གྱིས་ཕོ་ཉ་བཏང་བྱས་ད་འདི་འདྲ་མ་བྱེད་ཅིག་ཡག་པོ་བྱེད་ཟེར་ཅིག་བསླབ་བྱ་སྤྲོད་བྱས་མི་དེ་མངགས་རེད་བ། ཨ་ནི་མར་ལན་གནང་དུས་གཡུ་ག་ཚོད་ཡོད་རྡོག་པོ་30་གྲངས་བྱས་དེ་འདྲ་ཅིག་བསྐུར། བློན་པོ་དེ་གིས་སྲོང་བཙན་ལ། ཨ་ནི་ཡི་གེ་ད་འདི་འདྲ་གས་བསྐུར་མ་སོང་གསུངས། ཨ་ནི་དེ་ནང་བྱུང་། དེ་ཡོང་དུས་ཙམ་པ། དེ་དུས་640་གྲངས་ཅིག་རེད། ཞང་ཞུང་དབང་དུ་བསྡུས་ཏེ་644། དེ་མ་ཡིན་ན་ད་644་གི་གོང་ལ་ཡིན་དགོས་རེད་བ། བཀའ་མ་དེ། མི་བསམ་པ། གང་ལྟར་སྲོང་བཙན་རང་གི་དུས་སྐབས་ལ་ཡི་གེ་ཅིག་གསར་དུ་བྱུང་བ། བཟོ་དགོས་ར། འདི་ཅིག་གི་དཔང་རྟགས་ཆགས་མི་རེད་བསམ་གྱི་འདུག་གཅིག་དེ་ཨ་ནི་དེ་ད། ཐོན་མི་ཡི། ད་སྤྱིར་བཏང་ཐོན་མི་སམ་བྷོ་ཊ་ཟེར་གྱི་ད། ང་ལས་སྦྱར་མ་སོང་ངས་དོ་སྣང་ཞུ་ཆེ། ད་ཡིན་ནའི། འབྲོང་སྣའི་མདེའུ་ཡིན་ན། སྟག་རི་གཉན་གཟིགས་ཡིན་ན་དེའི་སྐབས་སུ་ཐོན་མི་གི། ཐོན་མི་དྲུང་པོ་རྒྱ་ཚའི་མུ་ཟེར་གྱི་འདུག་དང་འདི་འདྲ་གི། བློན་པོ་གཉིས་ཤིག་ཚེ་ཐོན་སོང་བསམ་གྱི་འདུག་དེ་འདྲ་ཞིག་རེད། གང་ལྟར་དེ་འདྲ་ཞིག་འདུག་ཨ་ནི་གཅིག་ད་ལྟ་སུམ་རྟགས་ཀྱི། ད་ང་ཚོས་བ་ཞུ་བ་རེད། རྩ་བ་ཟེར་བ་རེད། ད་རྩ་བ་ཙམ་མ་ཙམ་ད་བཙན་པོའི་སྐབས་སུ་གསལ་བ་ཞིག་མ་རེད། ཡིན་ན་ཡང་ཏུན་ཧོང་ཡིག་རྙིང་ནང་ལོགས་ལ་དེ་ལྟར་རྣམ་དབྱེ་བརྒྱད་ཀྱི་དཔེར་བརྗོད་དེ། ལྗོན་ཤིང་ལ་སྦྱར་ནས་རྣམ་དབྱེ་བརྒྱད་ཀྱི་དཔེར་བརྗོད་ཅིག་ཏུན་ཧོང་ཡིག་རྙིང་ནང་ནས་ཚུར་ཐོན་ཡོང་གི་འདུག་དེ་བྱེད་དུས་ཙམ་པ་ཡང་རྣམ་དབྱེ་བརྒྱད་དང་འབྲེལ་གང་ལྟར་སུམ་ཅུ་པ་གི་གཞུང་ཅིག་བསམ་ཟེར་གི་རེད། དེ་འདྲས་ཀྱི་ཁུངས་ཤིག་དེ་ཆགས་ཡོད་མེད་འདྲ་བསམ་བཞིན། ཨ་ནི་ད་ལྟ་གཅིག་དེ་ནང་ངས་གོང་ལ་ཞུས་དེ་གཙོ་བོ་གཅིག་འདི་ཡིན་ད། རྒྱལ་པོ་འདི་རིང་ལ་བྱུང་ངོ་ཟེར་ཆོག་ར། དེ་འདྲའི་ཡི་གེ་འདི་ད་ལྟ་ང་ཚོས་ཨ་ནེ་བེད་སྤྱོད་བྱེད་པའི་ཡི་གེ་འདི་ཡིན་མིན་ག་བ་རྒན་ལགས་ཀྱིས་ཨ་ནི་དགོངས་ཚུལ་ག་འདྲ་ཡོད་ན། དེ་གཅིག་བྱས། ཨ་ནི་ད་ལྟ་དེ་ཚོ་ཚང་མ་རྒན་ལགས་ཚོ་དགོངས་ཚུལ་ད་ཅིག་ཞུ་ཡ་ཡིན། ང་ཚོ་གཅིག་རྣམ་དབྱེ་བརྒྱད་ཀྱི་དཔེར་བརྗོད་བྱས། དེ་སུམ་ཅུ་པ་གི་ཁ་སོགས་པ་དཔེར་བརྗོད་བསྟན་བཅོས་ཙམ་མ་ཙམ་གྱི་ཁུངས་འདྲ་ཆགས་ཡོད་མེད་ཅིག་འོ་ཅི་ནས་ཤེས་ཀྱང་ཆགས་ཀྱི་རེད་མ་རེད་ཤེས། ད་དེའི་སྐོར་ལ་ང་ལ་ཞེ་དྲག་ཞུ་ཡ་མེད་རེད་བ། སྤྱིར་བཏང་ཡ་མཚན་པོ་ཞེ་པོ་ཅིག་རེད་འདུག་མི་ཟེར་མཁན་འདི་དྲང་པོ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་ད་བཤད་མི་དགོས་པ་རེད་བ། ཡིན་ན་ཡང་ མི་རིགས་དང་ཨ་ནི་ཆབ་སྲིད་དང་ཆོས་ལུགས་སྒང་སླེབས་པའི་སྐབས་སུ་ཨ་ནི་མི་མང་པོ་ཅིག་སོ་སོའི་རང་ཚུགས་དེ་བརླག་འགྲོ་བ་དེ་ད་ལོ་རྒྱུས་འཕེལ་རིམ་ནང་ལ་ཏན་ཏན་དེ་འདྲ་ཆགས་ཀྱི་ཡོད་ས་རེད། བྱས་ཙང་ང་ཚོ་བོད་ལ་བསམ་བཏང་མཁན་ཡིན་ན་ཡང་ད་ལྟ་འདུག་སེ་བྱས་ཁོང་གིས་གསུངས་པ་ནང་བཞིན་རེད། ཨ་ནི་གསལ་པོ་ཅིག་ད་ཡོད་མ་རེད་དེ། ཡིན་ནའི་ཡིག་ཆ་ཁ་ཤས་ནང་ལ་ཐོན་མི་སམ་བྷོ་ཊའི་གོང་ལ་ཡི་གེ་ཡོད་པ་ཟེར་གི་རེད་བ། དེ་འདྲས་ཀྱི་ཟུར་ཟུར་ཐོན་གྱི་ཡོད་རེད། ཡིན་ནའི་གལ་སྲིད་དེ་བདེན་པ་ཡིན་ན་དེ་རྩལ་དུ་བཏོན་ནས་གསུང་དགོས་ཡས་ཀྱི་ལོ་རྒྱུས་གལ་ཆེན་པོ་ཞིག་རེད་མ་གཏོགས་ཅིག་གི་ཟུར་དུ་བཞག་དགོས་ཡས་ཀྱི་ལོ་རྒྱུས་ཅིག་མ་རེད་བ། དེ་གི་དེ་ག་པར་ཐུག་ཡོད་རེད་ཟེར་ན། གལ་སྲིད་བརྟག་པ་མཐའ་གསུམ་དབང་གིས་ཞུ་དགོས་བདེན་པ་ཡིན་ན། ད་ཆོས་ལུགས་ཀྱི་འཐེན་འཁྱེར་གྱི་ཐོག་ནས་ཏན་ཏན་ཡོང་ཡས་ཀྱི་ཉེན་ཁ་ཡོད་པ་རེད་བ། གང་ཡིན་ཟེར་ན། ང་ཚོ་སྔ་མོ་ནས་བོད་ཀྱི་གདོད་མའི་ཆོས་བརྒྱུད་འདི་བོན་རེད་དེ་རེད་བ། དུས་རབས་བདུན་པ་ནས་གཞི་ནས་སངས་རྒྱས་ཀྱི་ཆོས་ལུགས་ད་བོད་ལ་བྱུང་བ་རེད་ལབ་ན་འགྲིག་གི་ཡོད་རེད་བ། ད་གཏམ་རྒྱུད་རེ་བྱས་པ་ཡིན་ན་ལྷ་ཐོ་ཐོ་རི་གཉན་བཙན་སྐབས་ནས་བྱུང་བའི་གསུང་གི་ཡོད་རེད་མ་གཏོགས། ལོ་རྒྱུས་ཐོག་ལ་བསམ་བཏང་མཁན་ཡིན་ན་དུས་རབས་བདུན་པ་ནས་བྱུང་བསྡད་ཡོད་རེད་བ། དེ་ཚོའི་སྐབས་ནས་བཟུང་བྱས་ཨ་ནི་ད་ངོ་མ་ག་རེ་ཡིན་སུ་གཅིག་ཞུ་མི་ཐུབ་པའི་རེད་དེ་རེད་བ། དང་པོ་དེ་ལ་དྲང་པོ་བྱས་ཏེ་དཔེ་གལ་ཆེན་པོ་ཡིན་ས་རེད་བ། ཨ་ནི་ཡིན་ནའི་མང་པོ་ཅིག་དྲང་པོ་བྱེད་ཐུབ་ཀྱི་ཡོད་མ་རེད། མང་པོ་ཅིག་དྲང་པོ་གསུང་འདོད་པ་ཡིན་ནའི་ཡང་མཚམས་མཚམས་བཀག་རྒྱའི་དབང་གིས་གསུང་མ་ཐུབ་པ་དེ་འདྲས་ཡོང་གི་རེད་བ། དེ་ཚང་མ་ལོ་ང་ཚོ་ལྟ་བུ་ཡིན་ན་ལྐོག་གྱུར་འགྲོ་ཆ་རེད་བ། ནམ་རྒྱུན་བཤད་སྲོལ་བྱས་པ་ཡིན་ན། ད་ཐུན་མོང་གི་ལོ་རྒྱུས་ལབ་པའི་སྐབས་སུ་ལ་གྲགས་ཆེ་ཤོས་དེ་སྐད་བཤད་ཀྱི་ཡོད་རེད་བ། གྲགས་ཆེ་ཤོས་སྐད་བཤད་པའི་སྐབས་སུ་ཨ་ནི་ཡང་བཤད་སྟངས་གཞན་པ་ཅིག་བྱས་པ་ཡིན་ན། ཨ་ནི་སྲོང་བཙན་གྱིས་ཁྱིམ་མཚེས་རྒྱལ་ཁབ་ལ་ཨ་ནི་འབྲེལ་བ་བྱེད་པའི་སྐབས་སུ་ཚུར་ལ་ཡི་གེ་སྐབས་སུ་ཕར་ལ་ཡི་གེ་བྲིས་མེད་པ་སོང་ཙང་། ད་ང་ཚོ་རང་ལ་ཡི་གེ་དགོས་ཀྱི་འདུག་ཟེར་ཡང་སྐད་ཆ་དེ་འདྲས་བཤད་ཡོད་རེད་བ། དེ་ལས་དུས་ཙམ་པ་ནི་ཡང་ཡི་གེ་མེད་པ་བཟོ་ཞིག་རེད་དོ། ད་ཡང་ད་ལྟ་ཁོང་གསུངས་པ་ནང་བཞིན་གྱི་ཡིག་ཆ་ཁ་ཤས་དེ་བས་ནི་ཡི་གེ་ཡོད་པའི་ཁུངས་འདྲ་ཞིག་རེད་དོ། དེ་ཚང་མ་ལོ་དྲང་པོ་བཤད་པ་ཡིན་ན་ཤོད་ཐུབ་པའི་ཅིག་དེ་ཁག་པོ་རེད། གཏན་འཁེལ་བ་ཅིག་ད། ང་ལ་འདི་སྐོར་ལ་དམིགས་བསལ་གྱི་བསམ་ཚུལ་གང་མེད། གང་ཡིན་ཟེར་ན། ལོ་རྒྱུས་ཀྱི་འཕེལ་རིམ་ནང་ལ་ཨ་ནི་མཚམས་མཚམས་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཆོས་ལུགས་དང་ཨ་ནི་རིགས་ཞེན་དང་ཆབ་སྲིད་ཀྱི་སོང་བསམ་བཏང་གི་ཡིན་ན། རྒྱལ་ཁབ་ཀྱི་ཤ་ཞེན་གྱི་ཐོག་ནས་ལོ་རྒྱུས་ཐོག་ལ་ཨ་ནི་གྱོང་གུན་རག་པ་དེ་འདྲ་མང་པོ་ཡོང་གི་རེད་བ། དེ་འདྲ་རག་པའི་སྐབས་སུ་ལ་ཕལ་ཆེར་ཁ་ཐབས་གསབ་ཡ་མེད་པ་རེད། ཁ་གསབ་བྱེད་ཐུབ་ཡ་མེད་མཁན་གྱི་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཕངས་པོ་རེད་ལབ་ཡ་མ་གཏོགས་ཅིག་གི་སྒྲུབ་བྱེད་བཀོད་བྱས་ཨ་ནི་ཐག་གཅོད་བྱས་ཏེ་དཔེ་མ་སྲིད་ཁག་པོ་རེད་བ། དེ་འདྲ་ཞིག་མིན་འགྲོ། ལགས་སོ།